ཚོའི་འཛོམས་དང་མ་འཛོམས་ཀྱི་གནད་འགག་ཆགས་ཀྱི་ཡོད་མ་རེད། མི་གཅིག་གཉིས་མ་གཏོགས་མ་འཛོམས་ནས་ང་ཚོས་སྐད་ཆ་བཤད་དགོས་ཡ་དེ་ང་ཚོའི་ལས་འགན་རེད། དེ་འདྲ་ཡིན་དུས་འདི་ནང་མཉམ་ཞུགས་བྱས་དང་མ་བྱས་མི་མང་སོ་སོ་ལ་བསམ་བློ་བཏང་ཡ་རེད། ཐོག་མ་དེ་ཞུ་འདོད་བྱུང་། གང་ཡིན་ཟེར་ན་ང་ཚོ་སྤྱི་འཐུས་ཚོ་མི་མང་གི་སྐུ་ཚབ་ཡིན་ལབ་ཀྱི་ཡོད་རེད། མི་མང་སྐུ་ཚབ་ཕྱིན་ནས་ས་གནས་ལ་དངོས་སུ་བཅར་བ་ཡིན་དུས་རྣམ་པ་ཚོ་ངོས་ནས་ཨ་ནི་ཡ་ཚོགས་ཆེན་ཚོགས་ཀྱི་ཡིན་ལབ་དུས་ཨ་ནི་སྤྱི་འཐུས་ཚོ་ལ་ཨ་ནི་ཅིག་དྲི་བ་དྲིས་པ་ཡིན་ནའི་རེད། ནས་བསམ་ཚུལ་བཤད་ཡ་ཡིན་པ་ཡིན་ནའི་རེད། དོགས་པ་རྣམ་རྟོག་ཡོད་པ་ཡིན་ནའི་རེད། དངོས་སུ་སྤྱི་འཐུས་སླེབས་དུས་ཨ་ནི་ཁྱོད་རང་ཚོ་མི་མང་སུ་ཡིན་པ་ཡིན་ནའི་ཡོང་བྱས་ཨ་ནི་གདོང་དང་གདོང་ཐུག་ཅིག་སྐད་ཆ་བཤད་ཐུབ་པ་ཡིན་ན་ཨ་ནི་གསལ་པོ་ཆགས་ཐུབ་ཡ་གི་ལམ་ཁ་ཅིག་ཡོད་རེད། དེ་འདྲའི་ཐོག་ནས་ངོས་བྱས་ན་མི་མང་འཛོམས་བྱས་རེད་བ། དེ་སྔ་མང་པོ་བཤད་བསྡད་མཁན་དེ་ཚོ་ཡོད་པ་ཡིན་ན་ཡོང་བྱས་བཤད་ན་ཡག་པོ་ཡོད་རེད་བསམ་གྱི་ཡོད། ཡིན་ནའི་ད་སླེབས་ཀྱི་ཡོད་མ་རེད། མ་སླེབས་པ་ཡིན་ན་ཁོ་དེ་ང་ཚོ་ལ་འགན་གང་ཡང་ཡོད་མ་རེད། ང་ཚོ་ལ་བདེན་པ་གང་ཡང་ཡོད་མ་རེད། ཨ་ནི་མ་འོངས་པ་རྒྱབ་ལོགས་ལ་སྐད་ཆ་བཤད་པ་ཡིན་ན་འདི་བདེན་པ་མ་ཡིན་པ་ལ་རྣམ་པ་ཚོ་ལ་ངོས་འཛིན་བྱེད་དགོས་རེད། འདི་གཅིག་དང་པོ་ཞུ་འདོད་བྱུང་། སྐད་ཆ་མང་མང་བཤད་ནས་མགོ་མ་ཚོས་ནས། ད་ང་རང་ཚོ་ས་གནས་ས་ཐོག་ལ་སླེབས་པའི་ཐོག་ནས་རྣམ་པ་ཚོར་དམིགས་བསལ་བཀའ་སློབ་ལམ་སྟོན་དེ་འདྲ་གང་ཡང་ཞུ་ཡས་ཡོད་མ་རེད། གང་ཡིན་ཟེར་ན་ད་ལྟ་བར་དུ་སྤྱི་འཐུས་མང་པོ་ས་ཐོག་ལ་སླེབས་པའི་རྗེས་ལ་སྐད་ཆ་ཚང་མ་གཅིག་པ་འདྲ་བོ་མ་གཏོགས་གསར་པ་གང་ཡང་རྣམ་པ་ཚོ་ལ་ཞུ་ཡས་ཡོད་མ་རེད། རྣམ་པ་ཚོ་མ་ཤེས་བྱས་ཞེ་པོ་ཅིག་ག་ལབ་དགོས་རེད། བསམ་བློ་བཏང་བྱས་དེ་འདྲས་སེམས་ལ་བཞག་དགོས་ཡས་དེ་འདྲས་གང་ཡང་ཡོད་མ་རེད་དྲན་གྱི་ཡོད། གང་ཡིན་ཟེར་ན་སྤྱི་འཐུས་ཚང་མ་གི་ལམ་སྟོན་མ་བྱེད་ཡོང་ཡ་དང་སྤྱི་འཐུས་ལྷན་ཚོགས་ཀྱི་ཐག་གཅོད་མ་ཤེས་པ་ཞིག་ཚོ་ང་ཚོས་མར་འགྲོ་ནས་བཤད་ཀྱི་ཡོད་རེད། ཡིན་ནའི་ཨ་ནི་དེ་སྔ་ཨ་ནི་དྲ་རྒྱའི་གི་བརྒྱུད་ལམ་དང་དེ་འདྲ་གང་ཅིའི་ཐོག་ནས་ཡོང་དུས་ཙམ་པ་ལ་ཨ་ནི་གནས་ཚུལ་ཚང་མ་ཉིན་རེ་ཉིན་རེ་ནས་དུས་ཐོག་མཁྱེན་ཐུབ་ཡ་གི་དེ་འདྲ་ཆགས་ཀྱི་ཡོད་དུས་ཨ་ནི་ང་ཚོས་ཞིབ་མོ་བཤད་ཡ་གལ་ཡོད་མ་རེད། ད་ཡིན་ནའི་ཐོག་མ་དང་པོ་ཞུ་ཡ་ལ་ང་རང་ཚོ་ད་བཙན་བྱོལ་ལ་ཆགས་ནས་ད་ལོ་ངོ་67ལྷག་ཙམ་འགྲོ་གི་ཡོད་རེད། དེའི་རིང་ལ་ང་རང་ཚོ་གནས་སྟངས་59ནས་ད་ང་ཚོ་60ལ་རྒྱ་གར་ནང་ལ་འབྱོར་བ་རེད། དེའི་ཐོག་ནས་ད་ལྟ་བར་དུ་འགྱུར་བ་ག་རེ་ཕྱིན་འདུག་གནས་སྟངས་ག་རེ་ཆགས་འདུག་ང་ཚོ་ཚང་མས་རྣམ་པ་ཚོ་གི་རྒྱུས་ལོན་ཡོད་པའི་ཐོག་ནས་ཨ་ནི་དགོངས་པ་བཞེས་དགོས་ཡ་ཅིག་མཐོང་གི་འདུག་ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ད་སླེབས་པ་ནས་བཟུང་ནས་ད་ལྟ་བར་དུ་ཨ་ནི་ད་ཅིག་ང་རང་ཚོ་གི་གནས་སྟངས་ཐོག་ནས་ག་རེ་ཆགས་འདུག་ཨ་ནི་ང་རང་ཚོ་བཙན་བྱོལ་བོད་མིའི་དང་པོ་ང་རང་ཚོ་གཞུང་ཆགས་ཡོད། དེ་ནས་བཅའ་ཁྲིམས་དང་དེ་ཚོ་འགྱུར་བ་བཏང་བའི་ཐོག་ནས་སྒྲིག་འཛུགས་ནང་ངོས་འཛིན་བྱེད་ཀྱི་ཡོད་རེད། དེའི་ཐོག་ནས་ཕྱག་ལས་གནང་སྟངས་རེ་རབ་དང་རིམ་པ་ག་རེ་ག་རེ་བྱུང་འདུག་དེ་ཚོ་ཐོག་ནས་རྣམ་པ་ཚོ་ལ་དགོངས་པ་བཞེས་པའི་ཐོག་ནས་ཨ་ནི་ས་གནས་ས་ཐོག་ནས་ཕྱག་ལས་གནང་སྟངས་དང་དེ་ཚོ་ཐོག་ལ་དགོངས་པ་བཞེས་དགོས་རེད་ཟེར་དྲན་གྱི་འདུག་ཨ་ནི་ད་ད་ག་ནང་བཞིན་ད་བོད་ནང་ལ་ཛ་དྲག་གི་གནས་སྟངས་ད་ཆགས་འདུག་ད་ང་ཚོ་བཙན་བྱོལ་ལ་ཆགས་ལ་སོང་བོད་ལ་གནས་སྟངས་དེ་ཛ་དྲག་ཡིན་པ་རེད། ཛ་དྲག་ནང་ནས་ད་ཛ་དྲག་ཆེ་རུ་འགྲོ་བ། ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་བོད་རང་བཙན་དེ་མ་ཐོབ་བར་དུ་ལ། གང་ལྟར་ང་ཚོ་བོད་འདི་གནས་སྟངས་ཀྱི་ཛ་དྲག་རང་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་སེལ་ཐུབ་ཡ་གང་ཡང་ཡོད་མ་རེད། ད་ལྟ་བར་དུ་ད་རང་བཙན་མ་ཐོབ་བར་དུ་ལ། དེ་འདྲ་ཡིན་དུས་ཨ་ནི་ཁ་སང་ཉེ་ཆར་ང་རང་ཚོ་ད་རྣམ་པ་ཚོ་ཚང་མས་མཁྱེན་གྱི་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་ལ་ཨ་ནི་ང་རང་ཚོ་རང་བཙན་བློ་དགའ་ལགས། དཔའ་བོ་རང་བཙན་བློ་དགའ་ལགས་ཁོ་རང་གིས་ཨ་ནི་ལུས་སྲོག་ལོངས་སྤྱོད་དེ་ཨ་ནི་ད་ལྟ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་བློས་བཏང་། རང་ལུས་མེར་སྲེག་བཏང་བྱས་ཁོ་རང་གི་བློས་བཏང་གནང་བྱས་ཨ་ནི་བོད་སྙིང་སྟོབས་ཅན་གྱི་ད་མི་ཆགས་བསྡད་ཡོད་རེད། ཨ་ནི་ཐག་གཅོད་ཆེན་པོ་དེ་འདྲས་ཅིག་ཐོག་ནས་ཨ་ནི་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཐོག་ལ་རང་ལུས་མེར་སྲེག་བཏང་པ་ཡིན་དུས་འདི་ཚང་མ་ང་ཚོ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད་དྲན་གྱི་འདུག་ཚང་མས་བརྙན་མཐོང་ཡོད་རེད། ཨ་ནི་ཁོ་རང་གིས་ཨ་ནི་བརྙན་ནང་སྐར་མ་6གི་སྐད་ཆ་བཤད་རྒྱུ་དེ་རྣམ་པ་ཚོ་གིས་གསན་ཡོད་རེད། ཨ་ནི་ཁོ་རང་གིས་ད་རང་ལུས་མེར་སྲེག་བཏང་ག་འགྲོ་བའི་གི་ཨ་ནི་བརྙན་དེ་ང་ཚོས་ད་ཚང་མས་མཐོང་ཡོད། ད་སུ་གཅིག་གིས་མ་མཐོང་བ་ལྷག་ཡོད་མ་རེད་དྲན་གྱི་འདུག་དེ་འདྲའི་ཡིན་དུས་ང་ཚོ་དུས་ནམ་ཡང་བརྗེད་ཡ་ཡོད་མ་རེད། ཁོ་རང་གིས་སྐད་ཆ་ག་རེ་བཤད་འདུག་ང་རང་ཚོ་ག་རེ་ཆེད་དུ་ལ་ལས་ཀ་བྱེད་དགོས་ཀྱི་འདུག་དེ་ཚོ་རྣམ་པ་ཚོ་ཚང་མས་ཀྱང་ཨ་ནི་མཁྱེན་དགོས་རེད་དྲན་གྱི་འདུག་ཨ་ནི་ད་འདི་ནང་ནས་ནང་དོན་གཅིག་ཙམ་ཞུས་པ་ཡིན་ན། ཨ་ནི་ད་ལྟ་སྤྱི་ཟླ་7པའི་ཏ་རིག་1ལ་ཨ་ནི་རྒྱ་ནག་གཞུང་གིས་མི་རིགས་རྩ་མེད་བཟོ་ཡས་ཀྱི་ཁྲིམས་ཡིག་བཞག་པའི་རང་དབང་མི་འདུག་རྒྱལ་བ་རིན་པོ་ཆེ་སྐུ་པར་བཞག་ཆོག་གི་མི་འདུག་མི་རིགས་རྩ་མེད་བཟོ་གི་འདུག་སྨྲ་བརྗོད་རང་དབང་མི་འདུག་ལབ་ད་ཁོ་རང་གིས་དེ་ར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 ེ་བཞིན་དུ་དྲན་གྱི་མི་འདུག་དེ་གང་ལྟར་དེ་ཚོ་ཚང་མས་ཀྱི་འགྲམ་ནས་འདི་ག་རེ་བྱེད་ཀྱི་ཡོད་མ་རེད། འདི་ང་ཚོ་བོད་རང་བཙན་ཤོར་ནས་ཨ་ནི་ང་ཚོ་ཚང་མ་མེད་པ་ཆགས་འགྲོ་བ་དང་ང་ཚོ་རང་བཙན་ཐོབ་ན་ཚང་མ་འགྲིག་གི་ཡོད་རེད་ཟེར་ནས་ཁོ་རང་གིས་གསལ་པོ་གསུང་གི་འདུག་བ། དེ་འདྲ་ཡིན་དུས་འདི་ང་ཚོ་དུས་ནམ་ཡང་སེམས་ནས་བརྗེད་ཡོད་མ་རེད་དྲན་གྱི་འདུག་འདི་ང་ཚོ་སེམས་ལ་བཞག་པའི་ཐོག་ནས་ཨ་ནི་སོ་སོ་ས་གནས་ས་ཐོག་ཡིན་ནའི་རེད། ཨ་ནི་མི་རེ་ངོ་རེ་ཡིན་ནའི་རྣམ་པ་ཚོ་ཚང་མས་ཀྱིས་ང་རང་ཚོ་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ཕྱག་ལས་གནང་དགོས་དཔེ་མ་སྲིད་གལ་ཆེན་པོ་འདུག་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་བོད་རང་བཙན་ལ་ལས་ཀ་བྱེད་རོགས་གྱིས། བོད་རང་བཙན་ཆེད་དུ་ལས་འགུལ་སྤེལ་རོགས་གྱིས་ལབ་ནས་ཁོ་རང་གིས་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡིན་ཟེར་ནས་ཁོ་རང་གིས་འདི་གསལ་པོ་གསུང་གི་འདུག་བ། འདི་ལབ་པའི་རྗེས་ལ་ནི་ཁོ་རང་སྐར་མ་ཁ་ཤས་རྗེས་ལ་ནི་སྐུ་ལུས་མེར་སྲེག་བཏང་བ་དེ་ང་ཚོ་གི་བརྙན་ནང་མཐོང་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ང་ཚོས་ཀྱི་ད་ཞག་49གི་གི་རིང་ལ་ཨ་ནི་མཆོད་འབུལ་སྨོན་ལམ་བྱས་རེད། ཨ་ནི་ཚ་ཚ་འུར་འུར་བྱས་ནས་ལས་འགུལ་སྤེལ་རེད། དེ་ཚོ་གང་ཅིའི་ཐོག་ནས་ཕྱག་ལས་གནང་གི་ཡོད་རེད། ཡིན་ནའི་འདི་གཅིག་པུ་མ་ཡིན་པ། དེའི་རྗེས་ལ་ནས་ང་ཚོ་མ་བརྗེད་པའི་ཐོག་ནས་ཨ་ནི་ཕྱག་ལས་གནང་དགོས་དཔེ་མ་སྲིད་གལ་ཆེན་པོ་འདུག་ས་སྟེང་ད་ལྟ་ད་ང་ཚོ་གནས་སྐབས་ཀྱི་གནས་སྟངས་རེད། གནས་ཚུལ་རེད། ཛ་དྲག་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཁོ་རང་གིས་གསུངས་པ་ནང་བཞིན་ང་ཚོ་བོད་རང་བཙན་འཐབ་རྩོད་ཆེད་དུ་ལ་ལས་ཀ་མུ་མཐུད་ནས་བྱེད་དགོས་ཀྱི་ཡོད་པ་ཡིན། ཁོ་རང་གིས་ལབ་པ་ནང་བཞིན་ང་ཚོས་མུ་མཐུད་ནས་ལས་ཀ་བྱེད་ཐུབ་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་འདུག་ཟེར། ངས་གནད་དོན་གལ་ཆེ་ཆེ་དེ་འདྲའི་ཞུ་སྙིང་བྲོ་སོང་། ད་ག་ནང་བཞིན་ང་རང་ཚོའི་རྒྱལ་བ་རིན་པོ་ཆེ་ད་རྣམ་པ་ཚོ་མཁྱེན་གྱི་རེད། དགུང་ལོ་91ལ་ཕེབས་ཡོད་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཁོང་རང་གིས་ཨ་ནི་དགུང་ལོ་135བཞུགས་ཀྱི་ཡིན་ལ་ཞལ་བཞེས་བཟང་པོ་ཐོབ་ཡོད་རེད། དེ་ང་ཚོ་སྐལ་བ་བཟང་པོ་རེད་དྲན་སོང་། རྒྱལ་བ་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ང་ཚོར་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་སོ་སོ་ཡིན་ནའི་ཡིད་ཆེས་ཡོད། དེ་འདྲ་ཡིན་དུས་ང་ཚོ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་གཞིར་བཟུང་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་བརྟན་ཡག་ལ་ཆེད་དུ་ང་ཚོ་དུས་རྣམ་པ་ཀུན་ཏུ་ཨ་ནི་སྨོན་ལམ་རྒྱག་དགོས་དེ་དཔེ་མ་སྲིད་གལ་ཆེན་པོ་འདུག་ད་རྒྱལ་བ་རིན་པོ་ཆེ་གིས་དེ་སྔ་བཀའ་སློབ་ནང་ལ་གསུངས་ཡོད་རེད། ང་མེད་པ་ནང་བཞིན་བྱེད་གསུང་གི་ཡོད་རེད། དེ་ནང་བཞིན་སོ་སོ་མི་རེ་ངོ་རེ་གིས་འགན་འཁུར་བའི་ཐོག་ནས་ལས་ཀ་བྱེད་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་བཞུགས་ཡོད་བསམ་བྱས་ང་ཚོ་གིས་ལྷོད་ཡངས་བཏང་པ་ཡིན་ན་རྩ་བ་ཉིད་འགྲིག་གི་ཡོད་མ་རེད། ད་ང་རང་ཚོ་གཞིས་ཆགས་ནང་ལ་ཆ་བཞག་པ་ཡིན་ན་རེད། ཨ་ནི་ད་གཞིས་ཆགས་སྲ་བརྟན་ཡོང་ཡ་རེད། ང་ཚོ་གང་ཅིའི་ཐོག་ནས་ཨ་ནི་འཛིན་སྐྱོང་བཀའ་ཤག་ཡིན་ནའི་རེད། སྤྱི་འཐུས་ཚོ་ཡོང་པ་ཡིན་པ་ཡིན་ནའི་རེད། ཚང་མས་ཀྱིས་ད་གཞིས་ཆགས་སྲ་བརྟན་ཡོང་ཡ་དང་དེ་འདྲའི་ཐོག་ལ་བཀའ་མོལ་གསུང་གི་ཡོད་རེད། ཡིན་ནའི་སྐད་ཆ་མར་བཤད་ཡ་ད་ལས་སླ་པོ་རེད། དངོས་སུ་མར་ལག་ལེན་བསྟར་མཁན་གཞིས་ཆགས་ནང་ལ་ཡོད་མཁན་ཚོ་རྣམ་པ་ཚོ་ཡིན་དུས་ཙམ་པ་ལ་ཨ་ནི་སོ་སོ་མི་ཚང་སོ་སོ་ཡིན་ནའི་རེད། སོ་སོའི་ནང་མི་ཚོ་ཡིན་ནའི་རེད། ཚང་མས་ཀྱི་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ག་རེ་ག་རེ་ཕན་ཐོགས་ས་རེད། ག་རེ་བྱས་ན་དགའ་ས་རེད། དེ་ཚོ་རྣམ་པ་ཚོ་ཚང་མས་སོ་སོའི་འགན་བཞེས་པའི་ཐོག་ནས་ཨ་ནི་གཞིས་ཆགས་སྲ་བརྟན་ཡོང་ཡ་ལ་ཨ་ནི་མཐུན་འགྱུར་གནང་ཐུབ་ན་ཡག་པོ་ཡོད་རེད་དྲན་གྱི་འདུག་ད་ད་ལྟ་དེ་ང་ཚོ་ཡོང་བྱས་ཁྱེད་རང་ཚོ་ལ་འདི་བྱེད་དགོས་རེད། ཕ་གི་བྱེད་དགོས་རེད་ལབ་ནས་བཤད་པ་ཡིན་ན། ངས་ང་རང་འདྲ་བསམ་པ་བྱས་ན་ཏག་ཏག་བསྡད་ཀྱི་མ་རེད་དྲན་གྱི་འདུག་གང་ཡིན་ཟེར་ན་ང་འདྲ་བོ་ཅིག་གཞིས་ཆགས་ལ་བསྡད་ཡོང་གི་ཡོད་མ་རེད། གཞིས་ཆགས་ཀྱི་གནས་སྟངས་ཞེ་དྲག་རྒྱུས་ཡོད་ཡག་པོ་ཡོད་ཤེས་ཀྱི་ཡོད་མ་རེད། རྒྱུས་ལོན་ཞེ་དྲག་ཡོད་མ་རེད། དེ་འདྲ་ཡིན་དུས་ད་དེ་འདྲ་བྱས་ན་གཞིས་ཆགས་སྲ་བརྟན་ཡོང་ཐུབ་ཀྱི་རེད། ད་དེ་འདྲ་བྱས་ན་ཕན་འབྲས་ཡོང་ཐུབ་ཀྱི་རེད་ལབ་ནས་ལབ་དགོས་ན་སྟབས་བདེ་པོ་མི་འདུག་དེ་འདྲ་ཡིན་དུས་གཞིས་ཆགས་ལ་བསྡད་བསྡད་མཁན་སོ་སོ་གིས་ཧ་གོ་གི་རེད་བ། ད་གཞིས་ཆགས་ལ་གནས་ཐུབ་ཡ་ལ་ག་རེ་བྱས་ན་དགའ་ས་རེད། ཐབས་ལམ་ག་འདྲ་འདུག་དེ་འདྲའི་རྣམ་པ་ཚོས་ཐབས་ལམ་སྟོན་པའི་ཐོག་ནས་གཙོ་བོ་འཛིན་སྐྱོང་བཀའ་ཤག་གི་འགན་འཁུར་བའི་ཐོག་ནས་བཀའ་བློན་ཡིན་པ་ཡིན་ནའི་རེད། སྲིད་སྐྱོང་ཡིན་པ་ཡིན་ནའི་རེད། ས་གནས་ལ་སླེབས་དུས་རྣམ་པ་ཚོས་ཞུ་ཐུབ་པ་ཡིན་ན་ནི་ཡག་པོ་ཡོད། ཡིན་ནའི་དེ་འདྲའི་སྐབས་སུ་ཞུ་མ་ཐུབ་པ་དེ་འདྲ་ཡིན་པ་ཡིན་ན་ང་ཚོ་རྣམ་པ་ཚོ་གི་སྐུ་ཚབ་ཡོད་དུས་རྣམ་པ་ཚོ་གི་ཟམ་པ་ལྟ་བུ་ཡིན་དུས་ཁྱེད་རང་ཚོ་ངོས་ནས་ང་ཚོ་ལ་ང་ཚོ་དེ་འདྲ་བྱས་པ་ཡིན་ན་གཞིས་ཆགས་སྲ་བརྟན་གནས་ཐུབ་ས་རེད་བསམ་པའི་དེ་འདྲའི་བསམ་ཚུལ་དང་། དེ་འདྲ་ཡོད་པ་ཡིན་ན་ང་ཚོ་ལ་ཡར་བཤད་པ་ཡིན་ན་ང་ཚོ་གིས་ཐོ་རྒྱབ་བྱས་ཨ་ནི་ཡར་ལས་བསྡོམས་ཕུལ་ཡ་རེད། ལས་བསྡོམས་གཞི་བཟུང་ཕུལ་བ་གཅིག་པུ་མ་རེད། ཨ་ནི་ལྷན་ཁང་སོ་སོ་ལ་འབྲེལ་ཡོད་ག་པར་ཆགས་ཀྱི་ཡོད་ན་དེ་ཚོ་ལ་ཕར་སྤྲད་ཐུབ་ཡ་གི་འདི་ང་ཚོ་འགན་དེ་ང་ཚོ་ཆགས་ཀྱི་རེད། ང་ཚོ་ཐད་ཀར་རྣམ་པ་ཚོ་མི་མང་དང་འབྲེལ་བ་ཆགས་ཀྱི་ཡོད་དུས་དེ་འདྲའི་ཐོག་ནས་རྣམ་པ་ཚོ་ཚང་མས་དགོངས་པ་བཞེས་དགོས་ཀྱི་འདུག་ཟེར་ནས་ངས་གཙོ་བོ་དེ་འདྲ་གཅིག་ཞུ་འདོད་བྱུང་། ཡིན་ནའི་ད་སྐད་ཆ་མང་པོ་བཤད་ནས་རྣམ་པ་ཚོར་ཐུགས་ཕན་ག་ཚོད་ཤེས་ཀྱི་གསོས་ཀྱི་ཡོད་ཤེས་ཀྱི་མི་འདུག་སྟེ། ཡིན་ནའི་ད་ངས་ཀྱི་ང་ཚོ་གཉིས་ངོས་ནས་བསམ་བློ་ག་རེ་བཏང་གི་ཡོད་ཞུ་དགོས་ན་གལ་ཆེ་དེ་མི་མང་ཚོ་འཛོམས་བྱས་ཨ་ནི་ཁྱེད་རང་ཚོ་ངོས་ནས་དྲི་བ་དྲིས་ཡ་ཡོད་ནའི་རེད། ཨ་ནི་ཅིག་དོགས་པ་རྣམ་རྟོག་ཡོད་པ་ཡིན་ནའི་རེད། བསམ་ཚུལ་ཐོན་ཡ་དེ་ཚོ་གོ་སྐབས་མང་ཙམ་སྤྲད་ཐུབ་ཡ། དེ་འདྲའི་ཐོག་ནས་ཕར་ཚུར་བསམ་ཚུལ་བརྗེ་ལེན་བྱས། བསྡུར་རེས་བྱས། དེ་འདྲའི་ཐོག་ནས་གསལ་པོ་ག་ཚོད་བཟོ་ཐུབ་ན་བསམ་པའི་ཐོག་ནས་བསམ་བློ་དེ་འདྲ་ཅིག་འཁྱེར་བྱས་ང་ཚོ་དེ་སླེབས་པ་ཡིན། དེ་འདྲ་ཡིན་དུས་ད་རྣམ་པ་ཚོ་ནི་ད་ལྟ་ག་ཚོད་མི་མང་ག་ཚོད་ཕེབས་པ་ཡོད་པ་ཡིན་ནའི། ཨ་ནི་ཁྱེད་རང་ཚོ་ངོས་ནས་དྲི་བ་དང་ཨ་ནི་ཅིག་ག་རེ་ཡོད་པ་ཡིན་ནའི་ང་ཚོ་ལ་དྲིས་པ་ཡིན་ན་ང་ཚོ་གཉིས་འགན་ཡོད་པའི་ཐོག་ནས་གསལ་པོ་ག་ཚོད་བཟོ་ཐུབ་ཡས་ཀྱི་ཅིག་ཆགས་ཡ་ཐུབ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཡང་བསམ་ཚུལ་བཤད་པ་ཡིན་ན་བསམ་ཚུལ་ཨོ་ཡང་བསམ་ཚུལ་ལ་ལྟ་ལྟ་དེ་ང་ཚོ་མི་མང་འགྲེལ་བཤད་རྒྱག་དགོས་ཡ་དེ་འདྲ་ག་འདྲ་ཡོད་པ་ཡིན་ནའི་དེ་ཚོ་ང་ཚོ་གིས་ཨ་ནི་གང་ཐུབ་ཐུབ་འབད་བརྩོན་བྱེད་ཀྱི་ཡིན། རྣམ་པ་ཚོ་ཐོག་ནས་ག་ཚོད་གོ་སྐབས་ལེན་པ་ཡིན་ནའི་ད་རེས་ང་ཚོ་གོ་སྐབས་ཕུལ་གྱི་ཡིན་ཟེར་ནས་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཁོང་ལ་ཐུགས་རྗེ་གནང་། དེའི་རྗེས་ལ་ཡང་བོད་མི་མང་སྤྱི་འཐུས་སྐུ་ངོ་འབའ་ར་ཚེ་དབང་བཀྲ་ཤིས་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། ད་གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་བཅར་སྔོན་དུ་ཐོག་ནས་དེ་རིང་ལུགས་བསམ་མཉམ་འབྲེལ་ཚོགས་ཁང་དུ་ངའི་ཕྱག་སྦྲེལ་སྤྱི་འཐུས་དཀོན་མཆོག་ཆོས་སྒྲོན་ལགས། ས་གནས་བོད་རིགས་ཕྱོགས་ནང་དོན་ཚོགས་ཆུང་ཚོགས་གཙོ་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་སྡེ་ཁག་སྐུ་ཚབ་རྣམ་པ། གཞན་ཡང་མི་མང་རང་སྡེ་གི་ངོས་ནས་ད་ལྟ་ཁྱེད་ཀྱི་ངོས་ནས་སྤྱི་འཐུས་ཀྱི་ཚབ་ཞུས་པའི་འཚམས་འདྲི་ གྲོས་ཚོགས་ཚོགས་དུས་དང་པོ་ཚར་ཚར་བའི་རྗེས་ནས་ཚོགས་དུས་གཉིས་པ་མ་ཚོགས་སྔོན་ལ་བཅར་ཚར་བ་ཆགས་ཀྱི་ཡོད་རེད། ཨ་ནི་ས་གནས་འདི་ལུགས་བསམ་བྱས་སྦེང་ལོར་མེ་སོར་སྦེང་ལོར་དེ་རིགས་ཆགས་ཀྱི་ཡོད་ཞུ་ཡས་ཡིན། དེ་ནས་སྐབས་18ཀྱི་སྤྱི་འཐུས་ཀྱི་འཚམས་གཟིགས་སྐབས་སུ་གནད་དོན་མགྱོགས་ཕྱིན་ན་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་རེད། བོད་ནང་གི་ཛ་དྲག་གནས་སྟངས་སྐོར་རེད། བོད་དོན་དང་འབྲེལ་བའི་རྒྱལ་སྤྱིའི་གི་གནས་བབ་སྐོར་རེད། སྐབས་18ཀྱི་གྲོས་ཚོགས་ཚོགས་དུས་དང་པོ་གི་སྐོར་ལ་མི་མང་རྣམས་ལ་གོ་རྟོགས་སྤེལ་ཡ་དང་། དེ་རིང་འདི་ག་ཐེ་བ་གཅིག་དེ་རྒྱལ་སྤྱིའི་དཔའ་བོ་བློ་དཀར་གྱི་ད་ལྟ་རང་ལུས་མེ་མཆོད་ཕུལ་བའི་གི་སྐོར་ལ་མི་མང་ལ་གོ་རྟོགས་སྤེལ་ཡ་དང་། གསར་འགྱུར་ཁག་ལ་དང་བརྒྱུད་ལམ་ཁག་ལ་གོ་རྟོགས་སྤེལ་ཡ་གི་དེ་འདྲའི་དོན་ཚན་ལྔ་ཐོག་ལ་དེ་བཞིན་མ་སྐད་ཆ་བཤད་ཡས་ཀྱི་ལས་རིམ་ཅིག་ཕྱོགས་བསྡོམས་མང་དུ་ནས་བྱུང་འདུག་དེ་ཚོ་གནང་བ་རེད། དེ་ནང་ལ་ཕྱག་སྦྲེལ་སྤྱི་འཐུས་ཀྱིས་ཕལ་ཆེར་གསུངས་ཚར་ཡིན་འདུག་ད་ལྟ་ང་ཚོ་གི་སྐབས་18ཀྱི་ཚོགས་འདུ་དང་པོའི་སྐབས་སུ་ཚོགས་གཙོ་ཚོགས་གཞོན་འདེམས་ཡས་རེད། བཀའ་བློན་འདེམས་ཡས་རེད། དེ་ནས་འདི་ཆ་ལ་ང་ཚོ་གི་བོད་ནང་གི་ཛ་དྲག་གནས་སྟངས་སྐོར་ལ་ང་ཚོ་གི་གྲོས་ཆོད་དྲུག་གཏན་འབེབས་གནང་བ་རེད། སྤྱི་བཏང་གི་དོན་ཚན་དེ་ཚོ་ལ་ང་ཚོའི་བརྙན་འཕྲིན་བརྒྱུད་ནས་ཚང་མ་གཟིགས་ཡས་ཡོད་འདུག་ཚང་མ་གཟིགས་ཡས་རེ་བ་ཞུ་གི་ཡིན། དེ་དང་གཅིག་མཚུངས་ཀྱི་ད་ལྟ་ཕྱག་སྦྲེལ་སྤྱི་འཐུས་ཚང་མ་ཞུ་སོང་གི་ང་ཚོ་བོད་མི་ཚང་མ་ལ་ད་བཀའ་དྲིན་ཆེ་ཤོས་རུ་ཅིག་སོ་སོའི་ཕ་མ་ལ་བཀའ་དྲིན་ཆེ་བ་དེ་གོང་ས་མཆོག་ཆགས་ཀྱི་ཡོད་རེད། དེ་ཚང་མ་དེའི་ཐོག་ལ་བཅར་དགོས་ཡ་དང་ཚང་མ་གིས་མཁྱེན་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་བསམ་གྱི་འདུག་གོང་ས་མཆོག་དགུང་ལོ་ཆུང་དུས་ནས་བྱས་རྒྱལ་ཁབ་ཚུར་བཅད་པ་ནས་དགུང་ལོ་ཆུང་དུས་ནས་བྱས་ཆོས་སྲིད་གཉིས་ཀྱི་འགན་བཞེས་ནས་བྱས། དེ་ནས་རྒྱ་མི་དམར་པོའི་གི་བཙན་འོག་ནས་བྱས་ནས་བཙན་བྱོལ་དུ་འབྱོར་བྱས། བཙན་བྱོལ་འབྱོར་ནས་བྱས་ཀྱང་ང་ཚོ་གི་དམིགས་བསལ་གྱི་ཆོས་དང་རིག་གཞུང་སྐད་ཡིག་ཚང་མ་སྲུང་སྐྱོབ་གནང་ཡ་གཞིས་ཆགས་ཁག་དམིགས་སུ་ཁ་ཁ་བྱས་ནས་བཙུགས་ཡས་རེད། དགོན་སྡེ་ཁག་བཙུགས་ཡས་རེད། སློབ་གྲྭ་བཙུགས་ཡས་རེད། ཟློས་གར་རེད། བོད་མིའི་སྒྲིག་འཛུགས་གཙོས་པའི་དེ་འདྲའི་ཐུགས་འགན་ཆེ་བཞེས་བཞེས་ནས་བྱས་ད་ལྟ་ང་ཚོ་བོད་དང་བོད་ཀྱི་ངོ་བོ་ལྷག་བསྡད་ཡས་དེ་ཁོང་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་བྱུང་བསྡད་ཡ། ང་རང་གིས་ངོས་འཛིན་ཆོག་ཡོད་ན་ཁྱེད་རྣམ་པ་ཚང་མ་དེ་འདྲའི་ངོས་འཛིན་བྱས་ནས་བྱས་སེམས་ལ་བཅག་དགོས་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་བསམ་གྱི་འདུག་གཉིས་པ་དེ་ད་ང་ཚོ་གི་གལ་ཆེན་པོ་ནང་ནས་གལ་ཆེན་པོ་དེ་ད་ལྟ་རྒྱ་གར་གཞུང་མང་གཉིས་ཀྱིས་ད་འཛམ་གླིང་ཚང་མ་རྒྱལ་ཁབ་ཚང་མ་ནང་སྤྱི་བཏང་གི་ཡག་པོ་ཞིག་དང་ལམ་སྟོན་ག་རེ་ཡོད་ཤག་དེ་ནང་ལ་གོ་བ་ལེན་ག་རེ་འདུག་ང་ཚོ་ལག་བསྟར་བྱེད་དགོས་ག་རེ་འདུག་ང་ཚོ་འཆམ་མཐུན་གནང་དགོས་ག་རེ་འདུག་དེ་ང་ཚོ་བཤད་པ་ཙམ་གྱིས་ཁོང་གིས་གཞན་ནས་གསུང་བྱ་རྒྱུ་དེ་འདི་མ་ལྗང་མདོག་ཨང་ཆོག་ཞེས་ཞུ་ཡས་ཡིན། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ནས་བོད་དོན་ཞབས་རང་ལུས་མེར་སྲེག་གནང་བར་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསར་འགོད་གསལ་བསྒྲགས། ཕྱི་ལོ་2026ཟླ་བ་7པའི་ཚེས་2རེས་གཟའ་ཕུར་བུའི་ཉིན་གྱི་ཕྱི་དྲོའི་ཆུ་ཚོད་5པ་ཙམ་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཀྱི་མདུན་ཐང་དུ་རྒྱལ་གཅེས་དཔའ་བོ་རང་བཙན། རྒྱལ་གཅེས་དཔའ་བོ་བློ་བཟང་དཔལ་ལྡན་དང་རང་བཙན་བློ་དགའ་ལགས་ནས་བོད་ཀྱི་རྒྱལ་དར་འཁྱེར་ནས། རང་དོན་རྒྱལ་དར་དང་སྒྲེང་འཛུགས་གནང་སྟེ་རྒྱ་གཞུང་གིས་བོད་རྩ་མེད་བཟོ་རྒྱུའི་སྲིད་བྱུས་སྣ་ཚོགས་སྤེལ་བཞིན་ཡོད་པར་ངོ་རྒོལ་གྱིས་རང་ལུས་མེར་སྲེག་བཏང་འདུག་ཅེས་གསལ་བསྒྲགས་བཙུགས་ནས་མ་ཟད་ས་ལ་ཁྱེར་ཏེ་སྦེལ་ཇམ་སྤྱི་ཁྱབ་ཛ་དྲག་དངུལ་སྤྲོད་དུ་ཕྱག་ལས་བསྐུལ་གྱིན་དེ་རྗེས་ནིའུ་ཡོག་གི་བེལ་ཝིའུ་སྨན་ཁང་དུ་བསྐྱལ་ཡོད་ཀྱང་སྐུ་གཟུགས་ལ་མེ་སྲེག་ཧ་ཅང་ཤུགས་ཆེན་བྱུང་བའི་རྐྱེན་གྱིས་དགོང་དྲོ་ཆུ་ཚོད་7པ་ཡོལ་ཙམ་ལ་སྐུ་ཚེ་མ་ཟིན་པར་གྱུར་འདུག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་གནས་སྡོད་དམ་པ་ཁོང་ནི་ཕྱི་ལོ་1977ཟླ་བ་6པའི་ཚེས་1ཉིན་ཡབ་བསོད་ནམས་དར་རྒྱས་སོ་ཁ་དང་ཡུམ་རྡོ་རྗེ་ལྷ་མོ་གཉིས་ཀྱི་སྲས་སུ་བོད་མདོ་ཁམས་དཀར་མཛེས་སུ་སྐུ་འཁྲུངས། ཆུང་དུས་ནས་རང་ཡུལ་དགོན་པར་རབ་ཏུ་བྱུང་ཞིང་ལོ་རབས་90ཡི་ནང་བཙན་བྱོལ་དུ་ཕེབས་ནས་རྒྱ་གར་ལྷོ་ཕྱོགས་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆོས་ཞུགས་གནང་། དེ་རྗེས་ཨ་རིར་ཕེབས་ཤིང་བོད་རང་དབང་རང་བཙན་ཐོག་རྒྱུན་དུ་ལས་འགུལ་ཤུགས་ཆེ་སྤེལ་མཁན་ཞིག་ཡིན། རྒྱ་གཞུང་གིས་བོད་བཙན་བཟུང་བྱས་པ་ནས་ད་བར་བོད་ཀྱི་སྣོད་བཅུད་གཉིས་ཀ་རྡོག་རོལ་གཏོང་ཀྱང་། ལྷག་པར་དུ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་སོགས་རྩ་མེད་དུ་གཏོང་རྒྱུའི་སྲིད་བྱུས་མཁྲེགས་འཛིན་གྱིས་ཕྱི་ལོ་2026ཟླ་བ་7པའི་ཚེས་1ཉིན་རྒྱ་གཞུང་གིས་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དངོས་སུ་ལག་བསྟར་བྱས་པའི་ཉིན་གཉིས་པར་དམ་པ་ཁོང་གིས་རང་ལུས་མེར་སྲེག་གིས་ཞི་རྒོལ་བྱས་ཡོད། རང་ལུས་མེར་སྲེག་མ་གནང་བའི་སྔོན་ལ་མཐའ་མའི་ཞལ་ཆེམས་ཀྱི་བརྙན་ཐུང་ནང་། རྒྱ་ནག་གུང་ཁྲན་གྱིས་བོད་ལ་འཛིན་པའི་སྲིད་བྱུས་དང་། བོད་མི་རིགས་གཙང་མའི་རང་གཏོང་རྒྱུའི་ཆེད་དུ་ལས་འགུལ་སྤེལ་གྱི་ཡོད་པ་རེད་ཅེས་དང་། བོད་ནང་ལ་འཛམ་གླིང་གི་བོད་པ་ཚོ་ལ་རྩ་བ་ཉིད་ནས་ཞུ་རྒྱུ་མེད། དངོས་གནས་དྲང་གནས་ཟེར་རྒྱུ་དེ་ལྷག་ ལྷག་བསམ་རྣམ་དག་གི་ཐོག་ནས་སོ་སོའི་སྐད་དང་ཡི་གེ་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་ཉམས་པ་སླར་གསོ་གནང་བར་དངོས་གནས་དྲང་གནས་ཀྱི་ཧ་ལས་པའི་ཡག་པོ་རེད་ཤག་དེ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཞེས་དང་། ང་ཚོའི་བཙན་བྱོལ་ནང་ལ་སྡོད་མཁན་ཚོར་བསམ་ཚུལ་ཞིག་ཞུ་རྒྱུར། ང་རང་ཚོ་དངོས་གནས་དྲང་གནས་ཟེར་རྒྱུ་དེ་མི་རིགས་གཅིག་གི་འཐབ་རྩོད་ཀྱི་ཆེད་དུ་གཞི་རྩའི་གང་ཡང་བྱེད་མི་དགོས་པའི་ཐོག་ནས་རྩ་བ་ཉིད་ནས་རག་གི་མ་རེད། དེ་ཡིན་པར་སོང་ང་ཚོའི་བཙན་བྱོལ་གྱི་ནང་ལ་སྡོད་མཁན་དེ་ཚོས་ཤུགས་མང་ཙམ་ཞིག་རྒྱག་དགོས་ཀྱི་འདུག་ཅེས་ཞུ་རྒྱུ་ཡིན། ང་ཚོའི་མང་གཙོ་ནི་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་སྐྱབས་མགོན་ཆེན་པོ་མཆོག་འཕགས་པ་སྤྱན་རས་གཟིགས་ཀྱིས་དངོས་གནས་དྲང་གནས་མང་གཙོའི་ཚད་ལྡན་གནང་བར་ང་ཚོས་དངོས་གནས་དྲང་གནས་དཔེ་མི་སྲིད་པའི་བཀའ་དྲིན་ཆེན་པོ་རེད། དེ་ག་ནང་བཞིན་གྱི་ང་ཚོའི་མི་རྒྱུ་གཉིས་ཀྱི་འགྲོ་སོང་གང་ཡང་གཏོང་མི་དགོས་པའི་ཐོག་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་མར་གནང་ནའང་ང་ཚོས་མི་དགོས་ཟེར་ནས་ཡར་ཕུལ་བསྡད་པ་རེད། ཡིན་ན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོའི་ཚད་ལྡན་ཞིག་གནང་བ་བཞག་ཡོད་པ་རེད། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མང་གཙོ་གནང་བ་དེ་ག་རེ་ཟེར་ན། ནང་ལོགས་ལ་ནང་འཛིང་དགོས་པའི་ཆེད་དུ་རྩ་བ་ནས་མ་རེད། དེ་བོད་མི་རིགས་ཀྱི་ཆེད་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ཡར་རྒྱས་ཤིག་འགྲོ་ཐུབ་ན། ལྷག་པར་དུ་རྒྱལ་བ་རིན་པོ་ཆེས་སྔོན་མ་ག་རེ་གསུང་གི་ཡོད་རེད། ཕྱི་རྒྱལ་ཡུ་རོབ་དང་ཨ་རི་ལ་ཡོད་མཁན་ཡིན་ན་ཁང་པ་དང་མོ་ཊ་ཞིག་རག་ན་ད་ང་འགྲིག་སོང་བསམ་ནས་བསྡད་པ་ཡིན་ན་ཞབས་འདྲེན་རེད། ཁྱོད་ཚོ་གང་ག་བོད་མི་རིགས་ཀྱི་མགྲིན་ཚབ་པ་ཡིན་ད། བོད་མི་རིགས་ཀྱི་མགྲིན་ཚབ་པ་རེད། མགྲིན་ཚབ་པ་རེད། དེ་ཡིན་དུས་བོད་མི་རིགས་ཀྱི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་རེད་ཅེས་དེ་གསུངས་ཡོད་པ་རེད་ཅེས་དང་། དེ་ཡིན་དུས་ད་རེས་ནས་བཟུང་ངས་ག་རེ་ཞུ་རྒྱུ་ཡོད་ཟེར་ན། རྒྱ་ནག་གུང་ཁྲན་གྱིས་བོད་མི་རིགས་ཀྱི་ཆོལ་ཁ་གསུམ་ཟེར་ན་མི་འདུག་བོད་མི་ཡོངས་སུ་རྫོགས་པ་དབྱེ་བ་ཕྱེ་ཡོད་མ་རེད། རྩ་བ་རེད་ད། རྩ་གཅིག་རྩ་བ་རེད། མདོ་སྟོད་མདོ་སྨད་དབུས་གཙང་ཞེས་དབྱེ་བ་ཕྱེ་ཡོད་མ་རེད། གང་ག་རྩ་ཡོད་པ་རེད། དེ་རྒྱུ་མཚན་ལ་བརྟེན་ནས་ང་ཚོ་གང་ག་བོད་པ་རེད། བོད་རྒྱལ་ཁབ་ཀྱི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། བོད་མི་རིགས་ཀྱི་ཆེད་དུ་ལས་ཀ་ལས་དགོས་ཀྱི་རེད། ད་ལྟ་ང་ཚོ་གང་ལྟར་གཅིག་མི་འདུག་འགྲོ་བ་མིའི་ཐོབ་ཐང་མི་འདུག་སྨྲ་བརྗོད་རང་དབང་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བཞག་རྒྱུ་རང་དབང་མི་འདུག་ཟེར་དུས། རང་དབང་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། བོད་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་མེད་པ་ཆགས་པ་རེད། དེ་རྒྱུ་མཚན་དེ་ཡིན་དུས་ང་ཚོའི་གང་གའི་ཉིན་མོ་དེ་རིང་ནས་བཟུང་སྟེ་བོད་གཞུང་ཡིན་ན་ཡང་རེད། སྤྱི་འཐུས་གྲོས་ཚོགས་ཡིན་ན་ཡང་རེད། བོད་མི་མང་ཡིན་ན་ཡང་རེད། གང་གའི་རྡོག་རྩ་གཅིག་ཏུ་བསྒྲིལ་ནས་དེ་རིང་ནས་བཟུང་སྟེ་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་དེ་ཡི་ཆེད་དུ་ང་ཚོའི་གང་གའི་ཕྱག་ལས་གནང་དགོས་རྒྱུ་དང་རྡོག་རྩ་གཅིག་ཏུ་སྒྲིལ་རྒྱུ། རྡོག་རྩ་གཅིག་སྒྲིལ་བྱ་རྒྱུ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་འདུག་རྒྱུ་མཚན་དེ་ལ་བརྟེན་ནས་དེ་རིང་ནས་བཟུང་སྟེ་ང་ག་རེ་ཞུ་གི་ཡོད་ཟེར་ན། བཙན་བྱོལ་ནང་ལ་ཡོད་པའི་བོད་ཆོལ་ཁ་གསུམ་གྱི་འབྲུག་པ་དེ་ཚོ། ཆོལ་ཁ་དང་ཆོས་ལུགས་ཀྱི་རྩོད་པ་མ་བརྒྱབ་པའི་ཐོག་ནས་ང་ཚོ་བོད་པ་ཡིན་ཟེར་རྒྱུ་ཞིག་ཡོད་པ་ཞེས་དང་། རང་བཙན་མེད་པ་མ་རེད། རང་བཙན་ཡོད་པ་རེད། ཤོར་སོང་བ་རེད། ཚུར་ལེན་དགོས་ཀྱི་ཡོད་པ་རེད། ང་ཚོའི་དགོས་གལ་དེ་ཡིན་དུས་ད་ང་ཚོས་གང་གའི་རྡོག་རྩ་གཅིག་ཏུ་བསྒྲིལ་ནས་བོད་རང་བཙན་གྱི་ཆེད་དུ་ལས་འགུལ་སྤེལ་རྒྱུ། བོད་རང་བཙན་གྱི་ཆེད་དུ་ཕྱག་ལས་གནང་རྒྱུ། ངས་ཐུགས་རྗེ་གཟིགས་ཞེས་ལག་གཉིས་ཐལ་མོ་སྦྱར་ཏེ་བཙན་བྱོལ་ནང་ལ་ཡོད་མཁན་ཡོངས་སུ་རྫོགས་པའི་ཕྱག་ལས་དེ་གནང་རོགས་གནང་ཞེས་ཞུ་རྒྱུ་གཅིག་དང་། གཉིས་པའི་ཆར་དེ་རིང་གལ་སྲིད་ང་ལས་འགུལ་ཤུགས་ཆེན་པོ་ཞིག་སྤེལ་བ་ཡིན་ན། སྤེལ་བའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོའི་རིག་གཞུང་དེ་ཚོ་དཔེར་ན་སང་ཉིན་གནངས་ཉིན་སྤྱི་ནོར་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་99སྐུ་ཡི་འཁྲུངས་སྐར་དུས་ཆེན་ཆགས་ཡོད་ཀྱི་ཡོད་པ་རེད་ཅེས་དང་། སྲོལ་རྒྱུན་གཞིར་བཟུང་དངོས་གནས་དྲང་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་འཁྲུངས་སྐར་དུས་ཆེན་དེ་ཤུགས་ཆེ་ཙམ་ཞིག་དང་ཡག་པོ་ཞིག་གཏོང་རྒྱུ། གྲ་རྒྱས་པོ་ཞིག་གཏོང་རྒྱུ། དེ་ག་ནང་བཞིན་གཞས་ཞབས་བྲོ་འཁྲབ་མཁན་ལ་སོགས་པ་དེ་ཚོ་ཡོངས་སུ་རྫོགས་པ་གཞས་ཞབས་བྲོ་འཁྲབ་དགོས་ཀྱི་ཡོད་རེད་ད། དེ་བཀག་དགོས་ཀྱི་མ་རེད། མྱ་ངན་བྱེད་དགོས་ཀྱི་མ་རེད། ག་རེ་བྱེད་དགོས་ཀྱི་རེད་ཟེར་ན། དེ་འཁྲབ་པའི་ཞོར་ལ་སོ་སོའི་བོད་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་བོད་མི་རིགས་ཀྱི་ཆེད་དུ་བོད་རྒྱལ་ཁབ་དེ་ཡི་ཆེད་དུ་ག་རེ་བྱེད་དགོས་ཀྱི་འདུག་ག་རེ་ལབ་དགོས་ཀྱི་འདུག་དེ་ཡི་བསམ་བློ་གཏོང་དགོས་པ་གལ་ཆེན་པོ་རེད། དེ་ཡིན་དུས་མ་འོངས་པར་སྐུ་མཁྱེན། དེ་ཤུགས་ཆེ་ཙམ་གནང་རོགས་གནང་ཞེས་ངས་འབོད་སྐུལ་ཞུ་རྒྱུ་ཡིན། གང་ཡིན་ཞེས་ཞུ་བ་ཡིན་ན། གལ་སྲིད་ངས་ལས་འགུལ་ཞེད་སྣང་ཚ་པོ་ཞིག་སྤེལ་བ་ཡིན་ན། ག་རེ་བྱས་ནས་སྤེལ་གྱི་ཡོད་པ་རེད། ང་ལ་ཟ་རྒྱུ་མ་རག་པ། ང་ལ་གོན་རྒྱུ་མ་རག་པ། ང་ལ་སྡུག་བསྔལ་བྱས་ནས། ངའི་སྡུག་བསྔལ་བྱས་ནས་མ་རེད། ངས་རྒྱལ་ཁབ་དེ་ཡི་ཆེད་དུ་སྤེལ་གྱི་ཡོད་པ་རེད། བོད་རྒྱལ་ཁབ་དེ་ཡི་ཆེད་དང་། བོད་རྒྱལ་ཁབ་དེ་ཡི་ཆེད་དུ་སླེབས་ཀྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས། བོད་རྒྱལ་ཁབ་འདི་ལ་གང་དགོས་ཡོད་པ་གང་གས་མུ་མཐུད་ནས་བྱེད་དགོས་ཀྱི་ཡོད་པ་རེད། ཅེས་དང་། ང་ཚོ་ག་རེ་མེད་པ་ཡིན་ན་ཡང་། མེད་ས་ཡོངས་སུ་རྫོགས་པ་དེ་ག་རེ་བྱས་ནས་མེད་པ་རེད། རང་བཙན་མེད་པའི་རྒྱུ་མཚན། ང་ཚོ་རང་བཙན་ཤོར་བའི་རྒྱུ་མཚན་ལ་བརྟེན་ནས་རེད། ད་རང་བཙན་རག་པ་ཡིན་ན་ང་ཚོ་གང་ག་ཡོད་པ་རེད། དེ་ཡིན་དུས་ང་ཚོས་ག་རེ་བྱེད་དགོས་ཀྱི་རེད། རང་བཙན་དགོས་ཀྱི་ཡོད་པ་རེད། རང་བཙན་གྱི་ཆེད་དུ་ག་རེ་དགོས་ཀྱི་ཡོད་པ་རེད། གང་གས་དཀའ་ལས་རྒྱག་དགོས་ཀྱི་ཡོད་པ་རེད། དེ་མི་གང་གས་མུ་མཐུད་ནས་དཀའ་ལས་རྒྱག་རོགས་གནང་ཞེས་ཞུ་རྒྱུ་ཡིན། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ་ཞེས་ཞལ་ཆེམས་དངོས་སུ་གསུངས་པའི་དེ་བཞིན་དང་། བོད་དོན་ཆེད་དུ་དམ་པ་ཁོང་ནས་རང་གི་རྩ་ཆེའི་ལུས་སྲོག་བློས་གཏོང་གནང་བ་དེ་བོད་ཀྱི་ལོ་རྒྱུས་ནང་ནས་ཡང་བསུབ་ཏུ་མེད་པའི་རླབས་ཆེན་གྱི་མཛད་རྗེས་ཤིག་ཡིན་པ་མ་ཟད། ཕྱི་ལོ་2009ནས་བཟུང་ད་བར་བོད་གཞིས་བྱེས་གཉིས་སུ་རྒྱུན་མ་ཆད་པར་རང་ལུས་མེར་སྲེག་གཏོང་གནང་མཁན་བརྒྱ་ཕྲག་གཅིག་དང་ཕྱེད་ལྷག་བྱུང་ཡོད། འདི་ནི་འཛམ་གླིང་ལོ་རྒྱུས་ནང་རང་ལུས་མེར་སྲེག་བཏང་སྟེ་ཞི་རྒོལ་གྱི་ལས་འགུལ་རྒྱུན་རིང་ཤོས་དང་གྲངས་ཚད་མང་ཤོས་ཤིག་ཆགས་ཡོད་པ། རྒྱལ་སྤྱིའི་ནང་གཞུང་དང་གྲོས་ཚོགས། མཉམ་འབྲེལ་རྒྱལ་ཚོགས་ཀྱི་འབྲེལ་ཡོད་སྡེ་ཚན་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་མཐུན་སྒྲིལ་ཡར་ཐོན་སྐུལ་སྤེལ་གྱི་ཁྲིམས་ཡིག་ཟེར་བ་དེ་ཛ་དྲག་ངང་ཁྲིམས་དོན་བཅའ་ཁྲིམས་ནང་དུ་མི་རིགས་ཀྱི་རྩ་གཏོར་གྱི་ནག་ཉེས་འགོག་སྡོམ་གྱི་ཐབས་ཚུལ་གང་ཡོད་བསྟེན་གནང་ཡོང་བ་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་མི་རིགས་རྩ་གཏོར་གྱི་ནག་ཉེས་གསོག་མཁན་སུ་ཡིན་གྱི་ཁྲིམས་ལུགས་འགན་འཁུར་རྩད་ཞིབ་ཀྱི་ཉེས་ཅན་མང་པོ་མ་སོང་བར་ཁྲིམས་ཆད་ནན་པོ་ཐག་གཅོད་གནང་དགོས་ཞེས་ཞུ་སྐུལ་བྱས་ནས། དེ་ནི་བོད་མི་མང་སྤྱི་འཐུས་ཀྱིས་ད་ལྟ་ང་ཚོ་1000་2026ཕྱི་ཟླ་8པའི་ཚེས་3ལ་དེ་འདྲ་ཞིག་ཁོང་གི་ཞལ་ཆེམས་ཀྱི་ཡིག་ཐོག་ལ་ཕར་འདི་འདྲ་ཞིག་ནས་འདི་ནང་སྦྱར་རོགས་ཞུ་བ་ཡིན། ཚང་མས་ཀྱི་སྤྱི་བཏང་གི་ད་རྒྱལ་སྤྱིའི་བཙན་བྱོལ་བ་བོད་མི་ཡོངས་ཀྱི་ལས་འགུལ་རབ་དང་རིམ་པ་སྤེལ་གྱི་འདུག་འདི་གི་ལས་འགུལ་གྱི་མེ་རོ་འདི་མ་ཡལ་བ་བྱས་ནས་བོད་རང་བཙན་མ་ཐོབ་བར་དུ་སྤེལ་དགོས་པའི་ལས་འགན་གལ་ཆེན་པོ་ཅིག་ང་ཚོ་ཚང་མ་སྤྱི་པ་རེད། སྒེར་པ་གང་ཟག་སྒེར་དང་ཚང་མ་ལ་སྤེལ་དགོས་པའི་ལས་འགུལ་ཆེན་པོ་ཅིག་ལས་འགན་འདི་གལ་ཆེན་པོ་ཆགས་འདུག་བསམ་གྱི་འདུག་མང་པོ་མ་ཞུ་བའི་ཐོག་ནས་མཐའ་མའི་༸གོང་ས་ཆེན་པོ་༸སྐྱབས་མགོན་ཆེན་པོའི་སྐུ་ཚེ་ཁྲི་ལོར་ཆེད་དུ་ཕེབས་པའི་སྨོན་འདུན་ཞུ་ཡས། ཚང་མ་ལ་བཀའ་དྲིན་ཆེ། ཁོང་ལ་ཐུགས་རྗེ་གནང་། དེ་གཤམ་ལ་ཡ་རྣམ་པ་ཚོ་དྲི་བ་ཡོད་པ་ཡིན་ན་དྲི་བ་གནང་རོགས་ཞེས་ཞུ་ཡ་ཡིན། དེ་ལ་ང་ཚོ་སྐད་སྦུག་དེ་གྲ་སྒྲིག་ཞུས་ཡོད། རྣམ་པ་ཚོ་དེ་ནས་དྲི་བ་གནང་རོགས། གངས་རི་ར་བས་བསྐོར་བའི་ཞིང་ཁམས་ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་འདི་ག་དེ་ཆིབས་བསྒྱུར་ལ་ཕེབས་པའི་གི་སྤྱི་འཐུས་རྣམ་པ་གཉིས་ལ་ཐོག་མར་དེ་ལ་ཨ་ནི་མི་མང་གི་ཚབ་ཞུས་དང་ང་རང་སྒེར་གྱི་ཐོག་ནས་འཚམས་འདྲི་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། དེ་ནས་དེ་གར་གཟིགས་སྐོར་ལ་ཕེབས་པའི་གི་ས་གནས་འགོ་འཛིན་དགེ་ལེགས་འབྱུང་གནས་ལགས་དང་། རང་བཙན་ཚོགས་ཆུང་གི་ཚོགས་གཙོ་དེ་གཙོས་པའི་གི་ཨ་ནི་དགོན་སྡེ་ཁག་དང་། ཨ་ནི་སྤྱི་ཚོགས་ཞབས་ཞུ་བ། དེ་ནས་ཨ་ནི་མི་མང་རྒན་གཞོན་བར་གསུམ་དེ་ཕེབས་པའི་ཚང་མ་ལ་འཚམས་འདྲི་ངས་སྒེར་གྱི་ཐོག་ནས་སྔ་དྲོ་བདེ་ལེགས་ཞུ་གི་ཡོད། ང་དེ་ལ་དེ་འདྲ་དེ་ཞུ་དགོས་དེ་འདྲ་དྲི་བ་གཅིག་ཡོད། དེ་ནས་གསལ་བཤད་གཅིག་ཡོད། དེ་ནས་རེ་བ་གཅིག་ཡོད། དྲི་བ་དང་པོ་གཅིག་ཡར་ཞུས་བཞག་ན་བསམ་སོང་། དྲི་བ་དང་པོ་དེ་ད་ལྟ་ཉེ་ཆར་ད་ཕྱི་ཟླ་7པའི་གི་ཚེས་2ལ་སྐུ་ལུས་མེར་སྲེག་བྱས་ཨ་རི་ལ་དེ་འདྲ་དུས་བཏང་བ་ད་ཁ་གསལ་རེད། ང་རང་ཚོ་ནི་སྨོན་ལམ་དང་དེ་འདྲའི་ཐོག་ནས་བྱས་དང་བྱེད་བཞིན་པ་རེད། དེའི་ཐོག་ལ་ད་ལྟ་སྤྱི་འཐུས་རྣམ་པ་བཅས་ཀྱིས་དྲ་རྒྱ་ཡི་ཐོག་ནས་གསལ་བཤད་ཅིག་ཡང་དག་པ་ཞིག་ད་ལྟ་མར་འདུག་བྱས་ཡོད་རེད། ཚང་མ་མཁྱེན་བསྡད་ཡོད་རེད། བྱས་ཙང་ད་ང་རང་ཚོ་གྲོས་ཚོགས་སྐབས་18པ་དེ་གི་འགོ་བཙུགས་གནང་ས་རེད། དོན་ཚན་དང་པོ་དེ་འགྲོ་ཚར་བ་རེད། ཨ་ནི་མ་འོངས་པ་ནས་གྲོས་ཚོགས་འཚོགས་པའི་སྐབས་ལ་ཨ་ནི་ད་ལྟ་བློ་དགའ་རང་བཙན་ལགས་ཁོང་རང་གིས་ ཨ་ནི་དམིགས་ཡུལ་དང་ཨ་ནི་ང་རང་ཚོ་ལ་རེ་བ་དང་རེ་སྐུལ་ག་རེ་ཞུས་ཡོད་པ་དེ་ཚང་མ་མཁྱེན་གསལ་རེད། རྒྱ་མིས་དེ་སྡུག་པོ་བཏང་བའི་སྐབས་ལ་ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མ་ཕྱེ་བའི་ཐོག་ནས་འདུག་སེ་བྱས་ཡོད་རེད། བྱས་ཙང་བོད་ལ་བསྡད་མཁན་ལ་དམིགས་བསལ་གྱི་ངས་ཞུ་ཡས་གང་མེད། དམིགས་བསལ་བཙན་བྱོལ་སྡོད་མཁན་རྣམ་པ་ཚོ་ལ་རེ་བ་འདི་བྱེད་ཀྱི་ཡོད། བྱས་ཙང་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་ནས་འདི་མ་གསལ་པོ་ཅིག་མ་འདུག་སེ་བྱས་རེད། ཨ་ནི་འགོ་ཁྲིད་མཁན་ད་ང་རང་ཚོ་གི་སྤྱི་འཐུས་རྣམ་པ་45ཅིག་ཡར་དབུ་ལ་ཁྲིད་ནས་མི་མང་རྣམ་པ་ཚོ་གི་རྒོལ་གཏམ་ཅིག་ཡར་ཞུས་ཡོད་རེད། བྱས་ཙང་དེ་རྣམ་པ་ཚོ་གི་ཨ་ནི་སྐབས་18པའི་ད་གྲོས་ཚོགས་དེ་རྫོགས་པའི་སྐབས་ལ་ཨ་ནི་མ་འོངས་པ་ནས་འདི་ལ་འཆར་གཞི་ག་རེ་ཡོད། འོ་འདི་ཅིག་ངས་དྲིས་པ་རང་ཡིན། གསལ་བཤད་དེ་ག་ཡིན་ན་ད་ད་ལྟ་ང་རང་ཚོ་དེ་བོད་མི་མང་ཉུང་གང་འཚམ་ཞིག་ཏུ་འཛོམས་ཡོད་རེད། སྤྱིར་བཏང་ནས་ད་ལྟ་དེ་སྤྱི་འཐུས་རྣམ་པ་ཅིག་གིས་གསལ་བཤད་བྱས་ཡོད་རེད། དེ་ནང་བཞིན་གྱི་ང་རང་སྒེར་གྱི་ཐོག་ནས་ག་རེ་མཐོང་གི་འདུག་ལབ་ན། ད་ལྟ་དེ་ལ་ག་རེ་འཛོམས་པ་ཡོད་པ་དེ་དེ་ལ་མང་ཉུང་ཅིག་ད་ཉུང་བ་ཅིག་འཛོམས་ཡོད་རེད། ང་ཚོ་ད་ཚང་མ་མཁྱེན་གསལ་རེད། ངས་ཞེ་དྲག་ཞུ་དགོས་མ་དགོས་ཐོག་ནས། གང་ཡིན་ཟེར་ན་གྲོས་ཚོགས་སྐབས་16དང་17ལ་ཨ་ནི་རྣམ་པ་གི་ཕྱག་ལས་གནང་སྟངས་དང་བྱེད་སྟངས་ཀྱི་ཐོག་ལ་བརྟེན་ནས་ཨ་ནི་དེ་གིས་ད་ཁ་ཤས་བློ་ཕམ་བྱུང་བྱས་དེ་ལ་འཛོམས་ཐུབ་ཡོད་མ་རེད། ད་ངས་འདི་གསལ་བཤད་རང་ཡིན། ཨ་ནི་རེ་བ་ཡིན་ན་ཞུ་གི་ཡོད་ན། ད་ད་ལྟ་སྔོན་མ་སྐབས་འགྲོ་ཚར་བ་འགྲོ་ཚར་བ་རེད། ད་ད་ལྟ་སླེབས་པའི་གི་དུས་དེ་ལ་གྲོས་ཚོགས་ཚོགས་པའི་སྐབས་ལ་ཨ་ནི་བཀའ་མོལ་དང་། ག་རེའི་ཐོག་ནས་སྤྱོད་ལམ་དང་གང་ཅིའི་ཐོག་ནས་གཟབ་གཟབ་བྱས་བྱས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ད་ད་ལྟ་ང་རང་ཚོ་གོང་དུ་མ་ཞུས་པའི་ཐོག་ནས་མི་ཆེ་ཆུང་ག་འདྲས་བྱས་ནས་ཆོལ་ཁ་ཆོས་ལུགས་དབྱེ་བ་མ་ཕྱེ་བའི་ཐོག་ནས་ག་འདྲས་བྱས་རྒྱབ་སྐྱོར་ག་འདྲས་བྱེད་ཀྱི་ཐོག་ནས་ལྟ་བ་ག་འདྲས་ལོངས་སྤྱོད་དབུ་མའི་ལམ་དེ་ཡིན་རེད། རང་བཙན་ལོངས་སྤྱོད་ནས་ག་གིའི་ཐོག་ནས་ལྟ་བ་འཁྱེར་མཁན་ཅིག་མེད་པ། གོང་ས་མཆོག་ལ་མ་སུ་བཅས་ཡོད་མ་རེད། བྱས་ཙང་ཁོང་གི་གོམས་གཤིས་ཁོང་གིས་ད་ལྟ་ཞག་བཞུགས་བསྡད་སྐབས་ལ་ད་དགུང་ལོ་91ཕེབས་བསྡད་རེད། འདི་གི་ཞག་བཞུགས་དེ་མདུན་དེ་ལ་བཞུགས་ཡོད་རེད། དེ་ཚོགས་ས་དེ་གྲོས་ཚོགས་དེ་རྡ་རམ་ས་ལ་གོང་ས་མཆོག་ཡིན་བཞུགས་ས་རང་གི་གཟིམ་ཆུང་རང་ཆགས་བསྡད་ཡོད་ས་གནས་ཡིན་དུས་ཙམ་པ་རྣམ་པ་ཚོ་གིས་འདི་དགོངས་པ་ཆེ་བཞེས་ཀྱི་ཐོག་ནས་ཨ་ནི་མཐུན་ལམ་དང་ལྡན་པའི་གི་ངེད་ཀྱི་འདི་རེ་བ་རང་ཞུ་གི་ཡོད། རྣམ་པ་ཚོ་ལ་ཐུགས་རྗེ་ཆེ། ད་ང་དྲི་བ་འདི་འོ་ད་ག་རང་ནས་རྣམ་པ་ཚོ་འདི་ཞུ་ཡ་ཡིན། བསྐྱར་དུ་དྲན་གསོ་ཚོགས་ནས་ཨ་ནི་བློ་དགའ་རང་བཙན་ལགས་ཀྱིས་རྡོག་རྩ་གཅིག་སྒྲིལ་བྱེད་རོགས་ཟེར་ལབ་ནས་འདི་གསལ་པོ་ཞུ་གི་མ་གསལ་བཤད་བྱས་ཡོད་རེད། ད་རྣམ་པ་ཚོ་གི་འདི་ཐོག་ལ་ཨ་ནི་གོམས་གཤིས་ག་རེ་ཡོད། འཆར་གཞི་ག་རེ་ཡོད་ལགས་སོ། གྲོས་ཚོགས་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་ཨོ་འདི་ཐུགས་རྗེ་ཆེ་གནང་། རྡོག་རྡོག་འདི་གྲོས་ཚོགས་ནང་ལ་ད་བློ་དགའ་རང་བཙན་ལགས་ཀྱིས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་ཡ་འཆར་གཞི་ག་རེ་ཡོད་ཟེར་ལབ་ནས་དྲི་བ་འདི་རེད། རྡོག་རྩ་གཅིག་སྒྲིལ་ལབ་ནས་རྡོག་རྡོག་སྟོན་ཡོང་ཡ་གང་ཡོད་མ་རེད། ཨ་ནི་གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས་དང་དེ་ཚོ་ལ་འགྱུར་བ་བཏང་དགོས་ལབ་ན་མི་རེ་རེ་གི་སྤྱོད་པ་དང་མི་རེ་རེ་གི་གཤིས་ཀ་དེ་ཨ་ནི་གྲོས་ཚོགས་ནང་འགྱུར་བ་བཏང་དགོས་ན་བཏང་ཐུབ་ཡ་ཡོད་མ་རེད། ག་འདྲས་བཏང་དགོས་རེད། མི་རེ་རེ་སོ་སོ་སོ་ལ་སྤྱོད་པ་འཁྱེར་སྟངས་རེ་རེ་ཡོད་རེད། སྐད་ཆ་བཤད་སྟངས་རེ་རེ་ཡོད་རེད། དེ་ཡིན་ན་རྡོག་རྩ་གཅིག་སྒྲིལ་བྱེད་དགོས་ལབ་ན་འགྱུར་བ་ག་འདྲས་བཏང་དགོས་རེད། མི་45གི་སོ་སོའི་ངོས་ནས་རེད་བ། རང་རང་སོ་སོའི་ངོས་ནས་ང་ཚོ་སྤྱི་འཐུས་གྲོས་ཚོགས་མི་45ཡིན་པའི་ནས་གྲོས་ཚོགས་སོ་སོའི་འཐུས་མི་མི་ངོ་རེ་ངོ་རེ་ནས་འགྱུར་བ་བཏང་དགོས་ཀྱི་འདུག་ལབ་ན་རྒྱུ་མཚན་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་ནང་ལ་ཁྱེད་རང་ཚོ་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཡ་ལ་འཆར་གཞི་ག་རེ་ཡོད་ལབ་ན། འཆར་གཞི་འདི་ཡོད་ལབ་ལབ་ཐུབ་ཡ་ཡོད་མ་རེད། ངས་ག་འདྲས་ལབ་དགོས་རེད། ང་ཚོ་ངའི་ཕྱག་རོགས་ཀྱིས་ག་འདྲས་ལབ་ཡོད་རེད། ང་ཚོ་རྡོག་རྩ་གཅིག་སྒྲིལ་མི་45རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡོད་ལབ་ན་ག་རེ་དགོས་རེད། རྡོག་རྩ་གཅིག་སྒྲིལ། ཁྱེད་ཚོས་དཔེ་བཞག་ན་འཛིན་སྐྱོང་བཀའ་ཤག་གིས་དྲི་བ་དྲིས་ན་ད་ག་རང་རེད་ལབ་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། ག་རེ་རེད་དེ། དེ་འདྲའི་ཕྱིན་ནས་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ལབ་ན་རྡོག་རྩ་གཅིག་སྒྲིལ་དུས་ནམ་ཡང་ཐུབ་ཀྱི་མ་རེད་ད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འགན་ག་རེ་རེད། རྣམ་པ་ཚོ་གི་མི་མང་གིས་ཡར་བདམས་བཞག་པ་ཡིན། ང་ཚོར་ག་རེ་འགན་སྤྲད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ནང་ལ་ག་རེ་གསལ་བཞག་རེད། འཛིན་སྐྱོང་བཀའ་ཤག་ལ་འགན་འཁུར་བའི་ཐོག་ནས་དྲི་བ་དྲི་དགོས་ཡོད་ཟེར་ན་ད་འདི་ཡོད་ད། དྲི་བ་དྲི་སྟངས་ཀྱི་ཨ་ནི་འདི་མི་སོ་སོ་གི་གཤིས་ཀ་དང་སྤྱོད་པ་དང་ཨ་ནི་རྣམ་དཔྱོད་འཁྱེར་སྟངས་དང་རྣམ་འགྱུར་སྟོན་སྟངས་དང་འདི་སོ་སོ་སོ་གི་འགན་རེད་མ་གཏོགས་སྤྱི་འཐུས་45ག་འདྲས་འགན་མི་འཁུར་རེད། དྲི་བ་དྲི་དགོས་ཀྱི་ཡོད། དྲི་བ་མ་དྲིས་ན་ང་ཚོས་རྣམ་པ་ཚོ་གི་བདམས་བཞག་པའི་རྐུབ་བཀྱག་འདི། ཨ་ནི་ཁྱེད་མི་མང་གི་བདམས་བཞག་རྐུབ་བཀྱག་དེ་ལ་ག་ལབ་དགོས་རེད། རྩིས་མེད་དང་། ཨ་ནི་མཐོང་ཆུང་དང་ཁྱད་གསོད་ཆགས་ཀྱི་ཡོད། གང་ཡིན་ཟེར་ན་བཅའ་ཁྲིམས་དང་འགལ་བ་ཆགས་ཀྱི་ཡོད། མི་མང་གི་བདམས་བཞག་པ་དེ་དང་འགལ་གྱི་ཡོད། ད་འཛིན་སྐྱོང་བཀའ་ཤག་གིས་གཅིག་ལབ་ཀྱི་འདུག་དེ་ལ་འགྲིག་གི་འདུག་མི་འདུག་ལབ་ནས་དེ་གཅིག་ལབ་ན་འགྲིག་གི་མི་འདུག་ལབ་ན། འདི་ལབ་ཆོག་གི་མེད་ལབ་ན་དེའི་དུས་ནམ་ཡང་ཡོང་ཡ་ཡོད་མ་རེད། འདི་ངས་ཐག་བཅད་ནས་བཤད་ཐུབ་ཀྱི་རེད། ང་དེ་ཆུ་ཚོད་དཀོན་མཆོག་གིས་ང་སྤྱི་འཐུས་བྱས་ནས་ད་ལོ་25ལྷག་འགྲོ་གི་འདུག་དེ་འདྲ་ཡིན་པ་ཙང་ནས། འཛིན་སྐྱོང་བཀའ་ཤག་ལ་དྲི་བ་དྲི་སྟངས་དང་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་དགོས་ལབ་ན་དུས་ནམ་ཡང་ཐུབ་ཀྱི་མ་རེད། རང་བཙན་བློ་དབང་ལགས་ཀྱིས་ག་རེ་གསུང་གི་ཡོད་རེད། རྡོག་རྩ་གཅིག་སྒྲིལ་བྱེད་པའི་ཐོག་ནས་བོད་རང་བཙན་ལ་འཐབ་རྩོད་བྱེད་དགོས་ཀྱི་འདུག་བོད་རང་བཙན་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་བོད་རང་བཙན་ལེན་དགོས་ཀྱི་འདུག་ཟེར་ནས་རྡོག་རྩ་གཅིག་སྒྲིལ་འདི་གསུང་གི་ཡོད་རེད་ད། སྤྱི་འཐུས་ལྷན་ཚོགས་ཡིན་ནའི་འགན་འདི་འཁུར་དགོས་ཀྱི་འདུག་མི་མང་ཡིན་ནའི་འདི་འགན་འཁུར་དགོས་ཀྱི་འདུག་བཙན་བྱོལ་ནང་ལ་ཡོད་མཁན་ཚོས་འགན་འཁུར་དགོས་ཀྱི་འདུག་འདི་གསུང་གི་ཡོད་རེད། ད་ལྟ་དེ་མི་མང་ལོགས་སུ་བ་གཞུང་ལས་གཉིས་དང་གསུམ་དང་ཕྱེད་ཀ་ལྷག་ཙམ། འདི་དགོངས་པ་བཞེས་ དམིགས་བསལ་གྱི་དེ་ལན་དེ་གང་མེད་པ་གསལ་བཤད་རང་ཡིན། ངེད་ཀྱིས་ད་ལྟ་ཡར་འདུག་གསལ་བཤད་དང་རེ་བ་དེ་རེ་སྐུལ་ག་རེ་ཞུས་ཡོད་ན་ངས་རེ་བ་ཅིག་ཞུས་ཡོད་དེ་ཅི་ལ། རྣམ་པ་ཚོ་ཡང་ཅིག་ཁ་ཤས་མཁྱེན་མཁན་ཐོག་ནས་ཡང་མཁྱེན་གསལ་བྱེད་མཁན་དེ་འདྲ་ཡོད། ད་དེ་ངས་ཁ་ཤས་ཡང་དེ་ངས་ཞུ་མི་དགོས་ཐོག་ནས་རང་ངས་གཙོ་བོ་རེ་སྐུལ་ག་རེ་ཞུ་དགོས་ཡོད་ན། བློ་དགའ་རང་བཙན་ལགས་ཀྱིས་སྐུ་ལས་མེ་མཆོད་མ་བྱེད་གོང་དུ་རྡོག་རྩ་གཅིག་སྒྲིལ་བྱེད་དགོས། དམིགས་བསལ་གྱི་བཙན་བྱོལ་ནང་དུ་ངས་རྣམ་པ་ཚོ་ལ་རེ་བ་ཞུ་གི་ཡོད་ཟེར་རེ་སྐུལ་ཞུ་གི་ཡོད་ཟེར་ཞུ་ཡོད་ཙམ་པ། ད་རྣམ་པ་ཚོ་ཡི་ཡ་གིའི་གྲོས་ཚོགས་འགོ་ཁྲིད་མཁན་མི་མང་ས་ཡ་དྲུག་ཡོད་ནའི་རེད་མེད་ནའི་རེད། ད་སྐབས་ཅིག་ལ་དེ་འདྲ་ས་ཡ་7་ཡོད་ནའི་རེད། གལ་སྲིད་ཡོད་ནའི་མེད་ནའི་ག་འདྲ་བྱས་ནས་འགོ་ཁྲིད་མཁན་ཞིག་རྣམ་པ་ཚོ་ཡོད་དུས་ཙམ་པ། ཨ་ནི་རང་ཚོས་ཀྱི་གང་ལ་ཐུག་ལ་དེ་ཉིད་ཀྱི་སྤྱོད་པ་འཁྱེར་སྟངས་ཀྱི་སྟེང་ནས་ང་རང་ཚོ་ནང་ཁུལ་ལ་ཨ་ནི་མ་དགའ་མང་པོ་ཅིག་ཆགས་ཏེ་ཆགས་བཞིན་པ་རེད། འདི་ཚང་མ་མཁྱེན་གསལ་རེད། ཉི་མ་དེ་རེད་བསྡད་བཞིན་དུས་ཚོད་མང་པོ་ཞིག་ད་ལྟ་གྲོས་ཚོགས་སྐབས་གཉིས་ལ་16་17་ལ་དུས་ཚོད་འདས་པ་དེ་ལས་མང་པོ་ཅིག་དགའ་མ་དགའ་མང་པོ་བྱུང་ཡོད་རེད། འདི་ངས་འགྲེལ་བཤད་མ་བརྒྱབ་པ་དང་ད་ངས་གཙོ་བོ་ག་རེ་ཞུ་གི་ཡོད་ན། ཁོང་གིས་ད་བློ་དགའ་རང་བཙན་ལགས་ཀྱིས་དེ་འདྲས་ཞུ་དུས་དངོས་གནས་ང་ཚོ་མི་ག་འདྲས་བྱས་ནས་རོགས་བློ་མ་ཕམ་ཕལ་ཆེར་སུ་གཅིག་ཡོད་མ་རེད་བསམ་གི་འདུག་མཚམས་མཚམས་ང་ཚོ་བྱོན་ཡོང་དུས་མིག་ཆུ་ཐོན་གྱི་ལས་གནས་སྟངས་ཆགས་ཀྱི་འདུག་བ། ཡོད་དུས་ཙམ་པ་ད་རྡོག་རྩ་གཅིག་སྒྲིལ་བྱེད་རོགས་བྱེད་ལབ་ནས་ད་དེ་འདྲས་བྱས་ཁོ་རང་གི་བློས་བཅད་བྱས་དེ་མ་ཚད་ཀྱི་ད་ཡུལ་གྲོགས་ཁོ་ར་དེ་འདྲས་བཞག་པས་དངོས་གནས་ཁོ་རང་ད་དེ་འདྲས་ང་ཚོ་མཐོང་མ་མྱོང་ཐུབ་ད་བར་སི་ད་ང་རང་ཚོ་དཔེ་མི་སྲིད་བློ་ཕམ་བྱུང་། འདི་གིས་ད་མི་མང་གི་འགོ་ཁྲིད་མཁན་སྒང་ལ་45་ཅིག་ཡར་བསྐོས་ཡོད་དུས་ཙམ་པ་རྣམ་པ་ཚོ་གིས་འདི་ལ་འཆར་གཞི་ག་རེ་ཡོད། འདི་མི་གཅིག་གི་སྤྱོད་པ་གང་ཡིན་མིན་འདི་སོ་སོ་སོ་གིས་རང་ལ་སོ་སོ་ལ་མཛུབ་གུ་བཙུགས་བྱས་པ་བསམ་བློ་བཏང་དགོས་འདི་གནས་སྟངས་ཅིག་གལ་ཆེན་པོ་ཆགས་ཀྱི་འདུག་སྤྱིར་བཏང་ནས་མི་རེ་རེ་ལ་དེ་དེ་ཡོད། ཡིན་ནའི་འགོ་ཁྲིད་མཁན་རྣམ་པ་ཚོ་སྒང་ལ་བཞུགས་ཡོད་དུས་ཙམ་པ་རྣམ་པ་ཚོ་གི་དྲ་རྒྱ་ལ་ཚང་མ་གཟིགས་ཀྱི་འདུག་ལ། བྱས་ཙང་མི་མང་ག་འདྲས་བྱས་ནས་ནང་ལ་ཕྱི་ལོགས་ཐོན་མ་ཐུབ་ཡིན་ནའི་དྲ་རྒྱ་ལ་གཟིགས་འདུག་རྒན་པོ་སྤོ་མོ་ཡིན་ནའི་སྤུ་གུ་དེ་ཚོས་སྟོན་གྱི་བར་གྲོས་ཚོགས་ནང་ག་རེ་ག་རེ་བཀའ་མོལ་གནང་གི་འདུག་སྤྱོད་ལམ་ག་རེ་ག་རེ་འཁྱེར་གྱི་འདུག་དེ་རྣམ་པ་ཚོ་གིས་དགོངས་པ་བཞེས་བྱས་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཟེར་ངས་རེ་ཞུ་དགོས་ཞེས། མི་རེ་ཟུང་གིས་ག་རེ་ཡིན་ནའི་འདི་ང་རང་ཚོ་ཤེས་དགོས་བྱས་ནས་སྒེར་གྱི་ནང་ལོགས་ལ་སོ་སོ་གི་སྤྱོད་ལམ་སོ་སོ་རང་ལ་རག་ལས་པ་སོ་སོ་རང་ལ་མཛུབ་གུ་བཙུགས་བྱས་སོ་སོ་རང་ཤེལ་སྒོ་ལྟ་བའི་སྐབས་ལ་རོགས་རྣམ་པ་ཚོ་གིས་ཕྱག་ལས་གནང་སྟངས་ག་འདྲས་ཡིན་འདི་བསྡད་པ་དེ་འདི་ལ་ངས་དམིགས་བསལ་གང་ཞུ་ཡས་མེད། མ་འོངས་པ་ལ་འཆར་གཞི་སོ་སོ་འཚོ་བའི་སྐབས་ལ་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས། འདིའི་ཐོག་ལ་རྣམ་པ་ཚོ་གི་ལས་འཆར་དང་འཆར་གཞི་ག་རེ་ཡོད་ན་འདི་ཞུས་པ་ཡིན། དེ་ད་ལྟ་ད་ཐད་ཀར་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ཡང་ཕེབས་པའི་སྐབས་ལ་རྣམ་པ་ཚོ་གི་གྲོས་གཞི་ནང་ལོགས་ལ་བཀོད་བྱས་འཆར་གཞི་ག་རེ་ཡོད་ན་འདི་མ་ས་གནས་ཀྱི་སྤྱི་འཐུས་ཤིག་མར་བཏང་བ་ན་ང་ཚོ་བློ་བདེ་པོ་བྱུང་ས་རེད། འདི་ཞུ་ཡས་ཐུགས་རྗེ་གནང་། གསལ་བཤད་འདྲ་བོ་ཡིན་གསུང་གི་འདུག་ཡིན་ནའི་དེ་ལ་ཡང་འགྲེལ་བཤད་ཅིག་རྒྱག་དགོས་ཆགས་འདུག་ངས་ད་ལྟ་ཅི་ན་གསལ་བཤད་གསུང་ཡིན་ནའི་ལན་འདྲ་བོ་གསལ་པོ་རྒྱག་ཡིན་བྱེད་ཀྱི་འདུག་ཡིན་ནའི་ད་སྐད་ཆ་འདི་བསྐྱར་ཟློས་འདྲ་བོ་ཆགས་ཀྱི་འདུག་དེ་ནས་ནན་ཏན་བྱེད་དགོས་གལ་ཆེན་པོ་རེད། རྡོག་རྩ་གཅིག་སྒྲིལ་ལབ་ཡ་དེ། རྣམ་པ་ཚོ་གི་གྲོས་ཚོགས་ནང་ལ་སྐད་ཆ་བཤད་དུས་ཙམ་པ་ལ་མི་གི་སྤྱོད་པ་དང་ཡོད་རེད་བ། སྐད་ཆ་བཤད་སྟངས་དང་དེ་ཚོ་ལྟ་གི་ཡོད་མ་རེད། མི་སོ་སོ་ངས་སྔོན་ཞུས་པ་ནང་བཞིན་སོ་སོ་སོ་ལ་མ་འདྲ་མ་འདྲ་ཡོད་རེད། ཁ་ཤས་འཇམ་པོ་བྱས་ནས་ཨ་ནི་ནག་པོ་ཅིག་ཞུས་བསྡད་མཁན་དེ་ཡོད་རེད། ཁ་ཤས་ཡང་བཤད་སྟངས་ཅིག་ལ་ངར་མ་བྱས་ཡོད་རེད་བ། ངར་མ་བྱས་དོན་དག་ངོ་མ་བཤད་བསྡད་མཁན་དེ་འདྲ་ཡོད་རེད། སྐད་ཆ་བཤད་དུས་ཁྱད་པར་སྙན་པོ་བཤད་མཁན་དེ་ཚོ་སྙན་པོ་མཐོང་གི་ཡོད་རེད། ཁྱེད་རང་ཚོ་དོན་དག་ངོ་མ་ལྟ་དང་ངར་བསྡད་མཁན་ལས་སྡུག་པ་ཡོད་རེད། ཞིབ་ཕྲ་ལྟ་ན། ཡིན་ནའི་ད་ངས་ཞུ་ཡས་གཙོ་བོ་ག་རེ་ཡིན་ལབ་པ་ཡིན་ན། གྲོས་ཚོགས་ནང་ལ་རྣམ་པ་ཚོ་གི་སྐད་ཆ་བཤད་སྟངས་མི་གི་སྤྱོད་པ་དང་མི་གི་སྐད་ཆ་བཤད་སྟངས་ལྟ་གི་ཡོད་མ་རེད། དོན་དག་ག་རེ་བཤད་ཀྱི་འདུག་དོན་དག་རེད་བ། གང་ཟག་ལ་བཙུགས་ནས་སྐད་ཆ་སྒེར་སྒེར་ལ་མ་དགའ་ནས་བཤད་ཀྱི་འདུག་ནི་དོན་དག་ལ་བཤད་ཀྱི་འདུག་བོད་མིའི་སྒྲིག་འཛུགས་ལ་རེད་བ། མི་མང་གི་ཆེད་དུ་སྐད་ཆ་བཤད་ཀྱི་འདུག་མི་འདུག་འདི་རྣམ་པ་ཚོ་ངེས་པར་དུ་གཟིགས་དགོས་མི་འདུག་གང་ཟག་རེ་རེ་ལ་བལྟས་བྱས་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན་ངས་ང་འདྲ་བོ་བྱས་ན་ད་ལྟ་ངས་རྣམ་པ་ཚོ་མི་མང་ཚང་མ་ངས་སྤོབས་པ་མཐོན་པོ་ངས་ཞུ་ཡས་ལ། དེ་འདྲའི་ཐོག་ནས་བརྗོད་དེ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན་དུས་ནམ་ཡང་བྱེད་ཐུབ་མ་རེད། ད་ལྟ་ང་འདྲ་བོ་བྱས་ན་ངས་ཀྱི་ཁོ་རང་གི་སྐད་ཆ་བཤད་སྟངས་རེད། སྤྱོད་པ་རེད། གྲོས་ཚོགས་ནང་སྐད་ཆ་བཤད་སྟངས་རེད། ངས་ག་འདྲས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན་ག་འདྲས་ཁོ་རང་ལ་དེ་སྟངས་འཛིན་བྱེད་ཐུབ་རེད། རེད་པ། གང་གྲོས་ཚོགས་ཀྱི་ཚོགས་གཙོ་གིས་སྟངས་འཛིན་བྱེད་ཐུབ་མ་རེད་ད་དེ། ད་ལྟ་ཁྱེད་རང་ཚོ་གསུང་ཡ་ལབ་ར་སྐད་ཆ་བཤད་སྟངས་རེད། སྤྱོད་པ་འཁྱེར་སྟངས་རེད། དེ་ཚོའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་དེ་ལ་འཆར་གཞི་ག་རེ་རེད། ག་འདྲས་འཆར་གཞི་བྱེད་ཐུབ་རེད། དགོངས་པ་བཞེས་ནས་དྲི་བ་དྲིས་བྱས་བསམ་ཚུལ་བཏོན་ན་འགྲིག་པ་དོན་དག་ངོ་མ། ད་དཔེ་བྱས་ན་ང་འདྲ་བོ་ཞིག་གིས་ངའི་གྲོས་ཚོགས་ནང་སྐད་ཆ་བཤད་ཀྱི་འདུག་ན། ཁྱེད་རང་གི་སྐད་ཆ་འདི་སྤྱི་པའི་སྐད་ཆ་བཤད་ཀྱི་མི་འདུག་གང་ཟག་དེ་ལ་བཙུགས་ནས་སྐད་ཆ་བཤད་ཀྱི་འདུག་འདི་འགྲིག་གི་མི་འདུག་འདི་འདྲས་ཀྱིས་ང་ཚོ་རྡོག་རྩ་གཅིག་སྒྲིལ་ལ་གནོད་ཀྱི་འདུག་ལབ་ན། ཨ་ནི་རྒྱུ་མཚན་ཡོད་རེད། དྲི་བ་དེ་ལ་གནད་འགག་ཡོད་རེད། ཨ་ནི་གང་ཟག་ང་འདྲ་བོ་ཅིག་དྲིས་པ་ཡིན་ནའི་ངེད་ཀྱིས་དེ་ལན་རྒྱག་གི་ཡོད་རེད། ད་ངས་ད་ལྟ་ཁོ་རང་ལ་སོ་མི་མང་པོ་མ་ཡོང་ཡ་དེ་གྲོས་ཚོགས་ནང་ལ་ཨ་ནི་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རེད་ལབ་ཀྱི་འདུག་བ། དེ་མི་མང་ཁོ་རང་ཚོ་གིས་ང་ཚོ་ལ་ནམ་རྒྱུན་སྟོན་མཁན་ཚོ་ཁོང་ཚོ་གི་གྱོང་རེད། ང་ཚོ་ལ་གྱོང་གང་ཡང་འགྲོ་ཡ་མེད། བཤད་པ་ཡིན་ན་རྒྱུ་མཚན་ཡོད། ཨ་ནི་སྐད་ཆ་བཤད་པ་ཡིན་ན་མི་ཉན་མཁན་བྱས་ན་རེད་པ། ཨ་ནི་ཁོ་དངོས་གནས་རྒྱུ་མཚན་འདུག་ཁོ་ག་ལ་བ་རེད། གནད་འགག་འདུག་བསམ་གྱི་འདུག་ད་ཚོགས་འདུ་ནང་མ་ཡོང་པ་ཡིན་ན་ང་ཚོ་གྱོང་ག་རེ་རེད། མི་གཅིག་མ་གཏོགས་མ་ཡོང་ནས་ང་ཚོས་སྐད་ཆ་བཤད་དགོས། ང་ཚོའི་འགན་རེད། ཤེས་ཀྱི་རེད། མི་དེ་གང་ཟག་དེ་མི་མང་ཅིག་ཡིན་པའི་ངོས་ཐོག་ནས་ང་ཚོའི་གི་ཆེ་མཐོང་དང་། རེད་པ། ཡིད་ཆེས་ཀྱི་ཐོག་ནས་ཁོ་ཚོར་སྐད་ཆ་བཤད་དགོས་ཀྱི་མ་གཏོགས་མི་གཅིག་མི་འདུག་མ་གཏོགས་མི་འདུག་ང་ཚོ་ཚོགས་འདུ་ཚོགས་མེད་ལབ་ན་འགྲིག་གི་མ་རེད། ཡོང་མ་ཡོང་མི་མང་ཁྱེད་རང་ཚོ་གི་དབང་ཚད་རེད། ཁྱེད་རང་ཚོའི་ཐོབ་དབང་རེད། ཁྱེད་རང་ཚོ་མ་ཡོང་པ་ཡིན་ན་ང་ཚོ་གྱོང་ག་རེ་རེད། ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གཞུང་འབྲེལ་ཐོག་ནས་ལས་རིམ་ལས་རིམ་འགྲོ་དགོས་ཡ་མི་འདུག་འགྲོ་བཞག་གི་རེད་མ་གཏོགས་ཁྱེད་ཚོ་མི་འདུག་ལབ་ནས་ང་ཚོ་ལས་རིམ་འགག་འགྲོ་ཡ་ཡོད་མ་རེད། མི་མང་མ་སླེབས་པ་ཡིན་ན། འདི་ད་ལྟ་སྐད་ཆ་ཉན་བསྡད་མཁན་ཡོད་རེད་བ་དེ། དངོས་སུ་མ་སླེབས་པ་ཡིན་ནའི་ད་ལྟ་དེ་ལྟ་ཁ་པར་དེ་ནས་པར་རྒྱག་གི་འདུག་བ། དངོས་སུ་ཉན་བསྡད་མཁན་ཡོད་རེད་བ། འདི་ཁྱེད་ཚོ་གྱོང་རེད་ད། ཁྱེད་ཚོ་གིས་ང་ཚོ་ལ་དགའ་གི་མེད་ན་དགའ་གི་མེད་པའི་གི་རྣམ་འགྱུར་སྟོན་ག་ཡོང་དགོས་རེད་ད། ང་ཕྱི་ལོགས་ཐོན་པ་ཡིན་ན་རྣམ་འགྱུར་སུས་སྟོན་གི་ང་ཚོ་ག་རེ་ཧ་གོ་གི་འདི་དངོས་གནས་མི་དང་མི་གདོང་ཐུག་མ་ཐུབ་པའི་གི་མི་རེད་མ་གཏོགས་ཀྱི་ང་ཚོ་ལ་ཕྱི་ལོགས་ཐོན་པ་ཙམ་གྱིས་ང་ཚོ་ལ་དགག་པ་ཡོང་ན་ང་ཚོས་ངོས་འཛིན་བྱེད་ཐུབ་མ་རེད། དཔའ་བོ་ཡིན་ན་ཤོད་དང་། མདུན་ལ་ཤོད་དང་། གདོང་ལ་ཐུག་ཐུག་སྐད་ཆ་བཤད་དང་། དྲི་བ་དྲིས་དང་། འདི་མེད་པ་བྱས་སྤྱི་ཡོངས་ཀྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། དུས་ནམ་ཡང་ཡོང་ཡ་ཡོད་མ་རེད། ལྷག་པར་དུ་གྲོས་ཚོགས་ནང་ག་འདྲས་ཟེར་དགོས་རེད། སྐད་ཆ་དྲིས་ཀྱི་རེད་བ། གྲོས་ཚོགས་ལ་སྐད་ཆ་དྲིས་དགོས་ང་ཚོའི་འགན་རེད་བ། གྲོས་ཚོགས་ལ་སྐད་ཆ་དྲིས་ཀྱི་འདུག་ལ་རྡོག་རྩ་གཅིག་སྒྲིལ་མ་ལབ་ན་ག་འདྲས་ཟེར་ཁྱེད་རང་ཚོ་གིས་འདི་བྱེད་ཐུབ་རེད། སྐད་ཆ་འདི་ཏག་ཏག་རྩ་བ་ཉིད་བསྡད་ཀྱི་ཡོད་མ་རེད། ང་ཚོ་ཁས་ལེན་ཐུབ་མ་རེད། ང་འདྲ་བོ་བྱས་ན་ཁས་ལེན་ཐུབ་ས་མ་རེད། གྲོས་ཚོགས་ནང་ལ་མི་45་རྡོག་རྩ་གཅིག་སྒྲིལ་བྱེད་དགོས་ན་གྲོས་ཆོད་བཞག་པ་ནི་ངས་དཔེ་དགག་པ་རྒྱབ་རེད། དངོས་གནས་རེད་ད། སོ་སོ་སོས་དཔེ་བཞག་པ་ག་འདྲས་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་རེད། ངེད་ཀྱི་སྤྱོད་པ་དང་ངེད་ཀྱི་སྐད་ཆ་བཤད་སྟངས་ལ་ང་ལ་སུས་སྟངས་འཛིན་བྱེད་ཐུབ་རེད། ད་ལྟ་འདི་མི་མང་སླེབས་པ་རྣམ་པ་ཚང་མར་མ་འདྲ་མ་འདྲ་ཡོད་རེད་བ། བཤད་སྟངས། ཁ་ཤས་མཁས་པོ་སྙན་པོ་བྱས་ནས་བཤད་མཁན་ཡོད་རེད། ཁ་ཤས་ངར་ནས་བཤད་མཁན་ཡོད་རེད། ཁ་ཤས་སྐོར་ར་རྒྱག་ནས་བཤད་མཁན་ཡོད་རེད་སྐད་ཆ། ཁ་ཤས་ཁ་རུ་ཁ་ཐུག་བཤད་མཁན་ཡོད་རེད། ང་ཁ་རུ་ཁ་ཐུག་བཤད་མཁན་མ་རེད། སུ་དགའ་གི་ཡོད་ནའི་རེད། དགའ་གི་མེད་ནའི་རེད་བ། མ་འགྲིག་ན་མ་འགྲིག་འདུག་བཤད་ཀྱི་ཡོད་རེད། ང་རང་དགའ་ས་ཅིག་མི་ཅིག་མེད་ནས་ངས་མ་འགྲིག་ན་འགྲིག་གི་མི་འདུག་ལབ་བཤད་ཀྱི་རེད་ངས། འཛིན་སྐྱོང་བཀའ་ཤག་ལ་དེ་ལོས་ཡིན། ང་ནི་མི་མང་ཁྱེད་རང་ཚོ་བདམས་བཞག་པའི་རྐུབ་བཀྱག་སྒང་ལ་སླེབས་བཞག་ཡོད། ང་བདམས་མཁན་ཁམས་པ་ཚོ་གིས་བདམས་རེད། ཡིན་ནའི་ང་ཡི་གེ་སྒང་སླེབས་ཚར་དུས་ཙམ་པ་ལ་ཁྱེད་རང་ཚང་མའི་སྐུ་ཚབ་རེད། ཁྱེད་རང་ཚོ་རྩིས་མ་རྩིས་མི་མང་ཁྱེད་རང་ཚོ་རག་ལས་ཀྱི་རེད་མ་གཏོགས་ང་བཙན་པོ་བྱས་ནས་ངས་དུས་ནམ་ཡང་ཞུ་གི་མ་རེད། ད་ང་མདོ་སྟོད་མི་མང་གི་མཐོང་དང་ཡིད་ཆེས་དང་བརྩི་མཐོང་བཞག་ནས་ང་དེ་རྐུབ་བཀྱག་སྒང་བཞག་རེད། ངས་མདོ་སྟོད་མི་མང་ལ་དུས་ནམ་ཡང་ཆུད་ཟོས་བཏང་གི་མ་རེད། རྩིས་མེད་བཏང་གི་མ་རེད། དེ་ངས་རྐུབ་བཀྱག་དེར་མདོ་སྟོད་མི་མང་ཞབས་འདེགས་ཞུ་གི་མ་རེད། ཧ་གོ་སོང་ཨ། དེ་དུས་འདི་ཚང་མ་ད་ཚང་མ་དེ་ཚང་མ་དེ་ཞུ་ཡ། ད་ད་ལྟ་ཁྱེད་རང་ཚོ་རྡོག་རྩ་གཅིག་སྒྲིལ་ལབ་དེ་ད་ལྟ་འགྲེལ་བཤད་རྒྱབ་མེད་ན་དུས་ནམ་ཡང་ཡོང་ཡ་ཡོད་མ་རེད་བསམ་ཞུ། བཀྲ་ཤིས་བདེ་ལེགས། ང་ལུགས་བསམ་ཞལ་འཛོམས་དང་པོ་ཧ་ཅང་གི་ང་ཡང་གི་ཕུན་ཚོགས་རེད་ཟེར་གྱི་ཡོད། ང་ད་རིང་འདིར་ད་དྲི་བ་ཟེར་ཡ་དྲན་མེད། ང་འབོད་སྐུལ་རང་ཡིན། ད་ལྟ་བར་དུ་ང་རང་ཚོ་སྤྱི་འཐུས་ག་དུས་ཚུགས་ཡོད་རེད། ཚོགས་འདུ་ཚུགས་ཡོད་ཟླ་བ་ད་ཟླ་བ་ཁ་ཤས་རྗེས་ལ་ཡང་ཚུགས་གནང་གི་རེད། ང་ཚོ་འཛམ་བུ་གླིང་ཀུན་ལ་ཡང་གཟིགས་བྱས་འགྲོ་བ་མི་འདུག་བཀའ་མོལ་རྣམ་དག་དང་གཅིག་ཡོད་རང་དེ་ནང་ལོགས་ཨ་ཡོད་ནང་གི་ད་ཡོད་དང་གོང་མ་ནང་གི་སྲིད་ཡིག་དེ་གས་སྐད་བཞག་ང་ཚོས། ཨ་ཡོད་ལས་སླེབས་དུས་འདུག་བསྟན་བཅོས་མཚམས་སྦྱོར་འདྲ་པོ་རེད་ཅིག་སྐད་ཆ་ཞིག་ཁུར་ཚུར་ཅིག་རྩོད་པ་འདྲ་བྱེད་དུས་སྐད་ཆ་ཨ་ཅིག་གང་ཟག་གཅིག་གཅིག་ལ་དགའ་གི་མེད་པའི་རྣམ་པའི་ཐོག་ལ་བཤད་ཀྱི་ཡོད་པའི་ཐོག་བོད་མི་ས་ཡ་དྲུག་སྐུ་ཚབ་རུ་མཐོང་གི་འདུག་ཅིག་འདི་བལྟས་ཏེ་དགོངས་པ་བཞེས་བྱས་ང་ཚོ་བཀའ་མོལ་རྣམ་དག་དེ་ང་ཚོ་སྦྱང་དགོས། འདི་གལ་ཆེན་པོ་ཞེ་པོ་རེད་ཤག་གང་ཡིན་ཟེར་ན་འཛམ་བུ་གླིང་གི་ང་ཚོའི་དྲ་རྒྱ་ལྟ་བསྡད་ན་ཉི་མ་དྲུག་བདུན་གྱི་ཚོགས་འདུ་ཚོགས་ཡོང་གི་འདུག་གཅིག་ལ་ང་ཚོ་འཚེ་མེད་ཞི་བའི་གི་ལམ་དང་ང་ཚོ་ཤར་བསྐྱོད་བྱེད་མཁན་གཅིག་རེད། གཉིས་ལ་ཡ་འཚེ་བ་མེད་པའི་གི་ཆོས་བྱེད་མཁན་རེད། ང་ཚོ་ཐོག་མར་ཡར་བཞེངས་དགོས་པ་ནི་ང་ཚོ་གང་ཟག་གཅིག་གཅིག་འདིར་འབྱོར་མ་ཞིག་གཅིག་རེད། ང་ཚོ་གཅིག་བོད་མི་ས་ཡ་དྲུག་ལྟ་འདོད་དུ་རྩོད་དགོས་སུ་མཐོང་མི་འདུག་འདིའི་ཐོག་ལ་ཁོང་ཚོ་དགོངས་པ་བཞེས་བྱས་ང་ཚོ་ཡི་གེ་ལ་ཅིག་འདྲ་ཆགས་པོ་འདུག་སྙིང་རྗེ་པོ་ཅིག་གསུང་སྟངས་འདུག་ཅིག་འཛམ་བུ་གླིང་ལྟ་བདེ་བ་ཙམ་ཅིག་འདུག་གསུང་རོགས་ཅིག་འབོད་སྐུལ་ཙམ་ཞུ་ཡ་ཡིན། ཐུགས་རྗེ་ཆེ། དྲི་བ་དང་བསམ་ཚུལ་གཅིག་འདྲ་ཅིག་བཤད་དོན་དག་ངོ་མ་སྐད་ཆ་བཤད་སྟངས་ཡག་པོ་བཤད་དགོས་རེད། ཁྱད་པར་ག་ལོག་རེད། མིར་གང་ཟག་ལ་སྐད་ཆ་བཤད་ཀྱི་ཡོད་ད། གང་ཟག་ལ་བཤད་ཀྱི་ཡོད་ན་སྤྱི་འཐུས་འདི་གིས་བཤད་ཀྱི་འདུག་ལབ་ནས་བཙུགས་ཐུབ་དགོས་ཀྱི་རེད་མ་གཏོགས་འདི་མ་གཏོགས་གང་ཟག་ལ་བཤད་ཀྱི་ཡོད་ན་སྤྱི་མོ་སྤམ་ཅིག་བཤད་པ་ཡིན་ན། སུ་གཅིག་གིས་སྤྱི་འཐུས་45་སུ་གཅིག་གིས་ངེད་ཀྱི་གང་ཟག་ལྟ་བུ་བཤད་ཀྱི་ཡོད་ན་ལབ་ཀྱི་ཡོད་མ་རེད། ལབ་ཀྱི་མ་རེད། ཚང་མས་ཀྱི་སྤྱི་པའི་དོན་དག་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་དོན་དག་རེད། མི་མང་གི་དོན་དག་ལ་བཤད་ཡ་གི་ཆེད་དུ་ཡར་ལངས་སྐད་ཆ་བཤད་ཀྱི་ཡོད་ལབ་ཀྱི་རེད་མ་གཏོགས། གང་ཟག་དེ་ལ་བལྟས་ནས་བཤད་ཡིན་དུས་ནམ་ཡང་ལབ་ད་ལྟ་པཱ་ལགས་ཁྱེད་རང་ཡར་ལངས་མཁན་འདི་གིས་སྤྱི་འཐུས་འདི་གི་རེད་བ་མིང་བཏོན་ཡོད་ན། སྤྱི་འཐུས་འདི་གིས་གང་ཟག་དེ་ལ་སྐད་ཆ་བཤད་སྟངས་དེ་འདྲ་བཤད་ཀྱི་འདུག་སྤྱི་པའི་དོན་དག་བཤད་ཀྱི་མི་འདུག་སྐད་ སྐད་ཆ་བཤད་སྟངས་ཡག་པོ་མི་འདུག་ལབ་ཡིན་ན། ད་ལྟ་ང་ཚོ་གཉིས་ཡོད་པ་ན་ང་ཚོ་གཉིས་དོ་བདག་གི་གསལ་བཤད་བྱེད་ཀྱི། འདི་མེད་པ་ཡིན་ན་ང་ཚོ་གི་ལས་བསྡོམས་ལ་ཁྲིད་དེ། ད་ལྟ་ཁང་གླ་དང་པོ་རེད་བ། ཀེམ་དང་པོ་རེད་བ། ཁོ་རང་གི་མི་འདི་གིས་ཨ་ནི་གང་ཟག་དེ་ལ་ཨ་ནི་གང་ཟག་འདི་གིས་སྤྱི་འཐུས་འདི་གིས་གང་ཟག་ལ་བལྟས་ནས་སྐད་ཆ་བཤད་ཀྱི་འདུག་གྲོས་ཚོགས་ནང་། འདི་འགྲིག་འདུག་འདི་འགྲིག་གི་མི་འདུག་ལབ་ཀྱི་འདུག་ན་ང་ཚོ་ལས་བསྡོམས་ནས་ཡང་འཁྱེར་ཆོག་རེད། འདི་མེད་པ་སྤྱི་མང་མང་སྐད་ཆ་བཤད་ན་ད་གང་ཟག་སུར་ག་རེ་བཤད་ཟེར་བ། མཛུ་གུ་བཙུགས་ཡས་མེད་པ་སྐད་ཆ་འདི་ལ་ནི་ཕན་ཐོགས་ཡོད་མ་རེད། འདི་ལ་ཟུར་སྐད་མ་རེད། དེ་དུས་འདི་དེ་ལ་འདི་སྙེད་ཀྱི་ལན་མི་འདུག་རེད། མི་རེ་རེ་གི་སྤྱོད་པ་སྤྱོད་ལམ་དང་སུ་གཅིག་གི་སྟངས་འཛིན་བྱེད་ཐུབ་ཡ་ཡོད་མ་རེད། གང་ཟག་ལ་པ་ལ་བཙུགས་ཡ་ཡོད་ན་བཙུགས་རོགས་བྱེད་རེད་བ། ད་ལྟ་ང་ཚོ་གཉིས་ཡོད་པ་ན་ད་སོ་སོ་གི་འགྲེལ་བཤད་རྒྱབ་རེད། གཞན་པ་ཅིག་བཙུགས་ཡོད་པ་ན་ང་ཚོ་ལས་བསྡོམས་འཁྱེར་དགོས་རེད་ཟེར་ཞུ་ཡ་ཡིན། ཚང་མ་འདུག་དེ་ནས་ཨ་ནི་ད་ལྟ་ཨ་ནི་ས་གནས་ལ་ཡང་བོད་མི་མང་གི་ཨ་ནི་སྤྱི་འཐུས་རྣམ་པ་གཉིས་དེ་ས་གནས་ཕེབས་ཡོད་རེད། སེམས་ཅན་ལ་ཡང་ད་ལྟ་ད་ལན་སྐབས་དང་དུས་གཉིས་ཨ་ནི་མཚུངས་པོ་ཅིག་མེད་འགྲོ་བསམ་གྱི་འདུག་ང་རང་བསམ་ཚུལ་ལ་ཡང་ག་རེ་ཟེར་ན་ཨ་ནི་ད་རེས་ཉེ་ཆར་ཨ་ནི་ཕྱི་ཟླ། དེ་ཐམས་ཅད་ཏ་རིག་2་ཉིན་ང་དེ་ལ་ཡ། ཨ་ནི་དཔའ་བོ་རང་བཙན་བློ་དགའ། ཨ་ནི་བོད་རྒྱ་ཆེ་མི་མང་གི་བོད་ཀྱི་ཨ་ནི་མ་འོངས་དང་ད་ལྟ་དུས་གསུམ་གྱི་ཚང་མའི་ཐོག་ནས་ཁོ་རང་གི་བོད་ཀྱི་སྐུ་ལུས་མེ་མཆོད་ཕུལ་བྱས་ཁོ་རང་གི་ཁ་ཆེམས་དཔེ་རང་དཔེ་སྐབས་དང་དུས་ལ་མཚུངས་པ་དཔེ་ཚ་ལ་ཡ་ཁ་ཆེམས་བཞག་གནང་ཡོད། ཁ་ཆེམས་དེ་ནི་དེ་ངས་ཡག་པོ་བྱས་ནས་རེ་རེ་བཞིན་ཞུ་ག་མི་འདུག་དེ་ཡིན་ན་ཡང་སྐབས་དང་དུས་ལ་བབ་པའི་ད་ལྟ་ང་རང་ཚོ་རྒྱ་གར་ནང་གི་གནས་སྟངས་ཀྱི་ཨ་ནི་མི་མང་ཚོས་གནང་ཡག་རེད། ད་ག་ནང་བཞིན་བོད་མི་མང་གི་སྤྱི་འཐུས་ཚོ་རེད། ཚང་མས་འདི་གནང་ཡག་གི་དེ་ད་ཅིག་བཟོ་རོགས་རེད། འོ་དེ་བལྟས་པ་གང་ལ་ཡང་ད་རེས་དཔའ་བོ་རང་བཙན་བློ་དགའ་ཨ་ནི་སྐབས་དང་དུས་མཚུངས་པའི་ཨ་ནི་ཁོ་རང་གིས་སྐུ་ལུས་མེ་མཆོད་ཕུལ་ཡོད་རེད། སྐུ་ལུས་མེ་མཆོད་ཕུལ་བའི་སྒང་ནས་ཨ་ནི་ད་ག་སྐུ་ལུས་མེ་མཆོད་ཕུལ་བྱས་ཨ་ནི་བོད་དེ་ཞལ་ཆེམས་མ་བཞག་པ་ཞིག་ཕྱིན་ཡོད་མ་རེད། ཨ་ནི་ད་རེས་ནས་ཞལ་ཆེམས་སྤེལ་བྱས་ལ་ཡང་མ་འོངས་པ་ལ་ཞུ་བ་ཅིག་གསུངས་ཡོད་རེད། བྱས་ན་འདི་ཡིན་པ་ཡིན་ཙང་ད་བོད་མི་མང་གི་སྤྱི་འཐུས་རྣམ་པ་ཚོ་ཡོད་ཚོད་རྒྱུ་མ་སྤྱི་ཟླ་9་པའི་ནང་ལ་ཡང་ཚོགས་འདུ་ཚོགས་པའི་ནང་ལ་ཡང་སྔོན་མ་དང་མ་འདྲ་བའི་འཆར་གཞི་གསར་པ་ཅིག་འཆར་གཞི་གསར་པ་ཞིག་བཏིང་གནང་ནས་རྣམ་པ་ཚོས་ག་རེ་བཏིང་དགོས་རེད་ཞུས་པ་ཡིན་ན། ང་རང་གི་བསམ་ཚུལ་རུ་བྱས་པ་ཡིན་ན་ད་ང་ཚོ་བོད་པ་ཚོ་ཚང་མ་ལ་ད་ཡང་གཉིད་སད་ཀྱང་གཉིད་ད་ལྟ་བུ་ད་གཉིད་ཁུག་བསྡད་པ་ད། ད་ལྟ་བུ་ད་གཉིད་ཁུག་བསྡད་པ་ང་ཚོ་རེད་པ། ག་རེ་ཟེར་ན་གཉིད་ཁུག་སྟངས་དེ། ཨ་ནི་མི་མང་ཚོ་ཚང་མ་ལོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་དཔལ་འབྱོར་ཡག་པོ་ཆགས་པ་ད་ཚང་མ་ལ་དཔལ་འབྱོར་ཡག་པོ་ཆགས་པ་དེ་ལ་བརྟེན་ནས་ཨ་ནི་ད་ལྟ་ལོ་གཅིག་སྔོན་ལ་ལོ་གཅིག་གཉིས་ལས་ཅིག་སྔོན་ལ་ཡང་ང་གཞོན་ནུའི་ས་གནས་གཞོན་ནུའི་ཚོགས་གཙོ་དང་བོད་རྒྱལ་ཡོངས་དམངས་ཚོགས་པ་ཚོགས་གཙོ་བྱས་པའི་སྒང་ལ་ཡ་ཨ་ནི། G20་གི་ཚོགས་འདུའི་སྒང་ལ་ཡ་ཨ་ནི་མི་མང་ཚོ་ད་ད་རིང་དེ་ཨ་ནི་G20་གི་ཚོགས་འདུ་ཚོགས་པའི་འཛམ་བུ་གླིང་གི་རྒྱལ་ཁབ་ཆེ་རིགས་ཅིག་ད་ཚང་མ་ལོ་དེའི་ནང་ལ་ཡ་རྒྱ་དམར་གུང་ཁྲན་ཡོད་རེད། ད་འདི་འདྲ་ཡིན་པ་ཡིན་ཙང་ད་ང་ཚོ་དངོས་གནས་སྐད་འབོད་བྱེད་པར་འགྲོ་དགོས་འདུག་ཟེར་ཏེ་མི་མང་སྐད་བཏང་བ་ཕྱིན་པའི་སྒང་ལ་ཡ་གཞིས་ཆགས་གསར་པའི་ནང་ནས་ཨ་ནི་མི་ཚང་གཅིག་གིས་གཞིས་ཆགས་གསར་པའི་ཁྱིམ་གཉིས་པ་ནས་མི་ཚང་གཅིག་ནང་ནས་ཁྱོ་ག་དང་སྐྱེ་དམན་མི་གཉིས་ལས་གཞིས་ཆགས་གསར་པའི་ནང་ནས། གཞིས་ཆགས་རྙིང་པ་ནས་ནས་ཁྱིམ་དང་པོ་ནས་མི་རོགས་པ་མེད། མི་གྲོགས་པོ་དེ་ནས་མི་བཞི་ལྔ་ཅིག་ཁྲིད་ཡོད། ཁྱིམ་ལྔ་དྲུག་ནས་ནས་མི་གཉིས་རེ་གསུམ་རེ་ཁྲིད། ད་ནི་ཧོན་སུར་གྱི་ཨ་ནི་སྤྱི་འཐུས་ཟུར་པ་ཚེ་རིང་ལགས་ཀྱིས་མི་བརྒྱད་ཅིག་ཁྲིད་པ་རེད། ང་ཚོ་སློབ་ཕྲུག་བྱས་ང་ཚོ་དེ་ཡང་སྐད་འབོད་དེ་ཡག་པོ་བྱུང་སོང་། ཡིན་ནའི་ཨ་ནི་མི་མང་ཚང་མ་ལ་དཔེ་དེ་ག་ལ་ཡག་ད། ད་ང་ཚོ་དཔལ་འབྱོར་ནི་ཡོད། ད་ཁེ་ཁེ་ལས་ཀ་བྱེད་མི་འདུག་སྐད་ཀྱང་ཆོ་མི་སེམས་ཀྱི་འདུག་ཡ་མ་ད། ད་དེ་འདྲ་མ་རེད་པ། ད་ང་ཚོ་དེ་ནི་རྒྱ་གར་ཡོང་རྗེས་ང་ཚོ་རང་བཙན་ལེན་ག་ཡོང་དགོས་པ་རེད་ཡ། རང་བཙན་ལེན་པའི་སྒང་ནས་ང་ཚོ་ལངས་དགོས་པ། ང་ཚོ་ལས་ཀ་བྱེད་དགོས་པ། སྔོན་མ་ཡིན་ན་ང་ཚོ་གཞོན་ནུ་སྦེལ་ཀོབ་ཀྱི་གཞོན་ནུ་སྦེང་ལོར་སྐད་རྒྱག་གི་ཡོད། ག་དུས་ཡིན་ན་ཨ་ནི་ཐག་ཐུང་སར་ཕྱིན་པ་གང་མེ་སོར་སྐད་རྒྱག་གི་ཡོད། ད་ད་ནི་སྤྱི་ཟླ་9་པའི་ནང་གྲོས་ཚོགས་ཚོགས་པ་གང་ནས་རྣམ་པ་ཚོས་འཆར་གཞི་ཡག་པོ་བཏིང་རོགས་གནང་། ཡག་པོ་བྱས་ན་རེད་པ། ཉི་མ་15་15་ནས་སྐད་རེ་རྒྱབ་དགོས་པ་དང་། ཉི་མ་15་ཙམ་ནས་གལ་སྲིད་དེ་འདྲ་མ་བྱུང་བ་ན་ཟླ་བ་རེ་རེའི་ཐོག་ལ་ཡང་སྐད་རྒྱག་པ་ས་གནས་ཚང་མ་ལོག་གི། རེད་བ། མི་མང་ཚང་མ་ལ་མར་ཐོན་བྱས་སྐད་རྒྱབ་དགོས་ཀྱི་ཡོད་རེད། དེ་འདྲ་ཞིག་གནང་རོགས་གནང་ཟེར་ནས་ངས་འབོད་སྐུལ་ང་རང་བསམ་ཚུལ་འདི་ཡིན། ད་ང་ཚོ་ལངས་དགོས་པ་རེད། ང་ཚོ་དུས་བབ་བཞག་རེད་བ། ང་ཚོ་ཉིན་གུང་ཁ་ལག་ཟ་གི་ཡོད་རེད་བ། ཆུ་ཚོད་12་ཕྱིན་པ་གང་ང་ཚོ་ཁ་ལག་ཟ་གི་མི་འདུག་བ། འོ་དེ་ཚོར་བྱས་བྱས་ད་ང་ཚོ་ཆུ་ཚོད་11་གི་ཁ་ཐུག་དེ་ལ་ཡ་ད་ང་ཚོ་གཉིད་སད་དགོས་རེད་དང་། དེ་ཚོ་ད་ལྟ་དཔའ་བོ་བློ་རང་བཙན་བློ་དགའ་ང་ཚོ་གཉིད་སད་སོང་། ད་ང་ཚོ་གཉིད་མ་ཁུག་རོགས་གནང་། ད་བོད་མི་མང་སྤྱི་འཐུས་ལྷན་ཁང་གི་བོད་མི་དེ་ཚོ་ཚང་མ་ལོ་གཉིད་ཁུག་མ་བཅུག་རོགས་གནང་། རྣམ་པ་ཚོ་སྒོ་ཕྱེ་རོགས་གནང་། རེད་པ། ད་ད་ནས་བཟུང་སྟེ་ད་ལྟ་བོད་མི་མང་གིས་སྐད་འབོད་བརྒྱབ་པ་དེ་ཐུགས་རྗེ་བཀའ་དྲིན་བསྟན་བྱས། དཔེར་ན་སྲིད་སྐྱོང་ཡིན་ན་ཕྱི་རྒྱལ་ཕེབས་དགོས་པ་རེད། འཛམ་བུ་གླིང་གི་རྒྱལ་ཁབ་ཚང་མ་ནང་ལ་ཡང་ཕེབས་དགོས་པ་རེད། ཕེབས་བྱས་ད་ང་ཚོ་བོད་མི་མང་ནང་འདི་བྱས་སོང་། དཔའ་བོ་བློ་དགའ་འདི་བྱས་སོང་ཟེར་བྱས། ད་ནི་ཅིག་བོད་མི་མང་སྤྱི་འཐུས་ཚོ་ཡིན་ན་རྒྱལ་ཁབ་གཞན་དག་ལ་ཡང་ཕྱིན་བྱས། རྒྱལ་ཁབ་གཞན་དག་གི་དོན་དག་ལ་ཕྱི་རྒྱལ་རྒྱལ་ཁབ་ཀྱི་དོན་དག་ལ་གྲོས་ཚོགས་ཀྱི་འཐུས་མི་ཚོ་དང་འབྲེལ་བ་བྱས། ཁོང་ཚོ་དང་འབྲེལ་བ་བྱས། ཁོང་ཚོ་ལ་ཡང་རྣམ་པ་ཚོ་ཕེབས་དགོས་པ་རེད། ད་ནི་བཀའ་བློན་རྣམ་པ་ཚོ་ཡིན་ནའི་རེད། ཨ་ནི་གཞུང་གི་ལས་བྱེད་ནང་གཞུང་གི་ལས་བྱེད་ནང་ལ་ཡང་ཁོང་ཚོ་དྲུང་ཆེ་དང་ལས་ཁུངས་ནང་ལ་ཡང་ཕྱག་ལས་གནང་མཁན་ཁོ་རང་ཚོ་ཡོད་རེད། ལས་ཀ་ཁོ་རང་ཚོས་གནང་གི་རེད་པ། བཀའ་བློན་དང་བོད་མི་མང་གི་སྤྱི་འཐུས་དང་སྲིད་སྐྱོང་དང་དེ་ཚོ་འཛམ་བུ་གླིང་ལ་སྐོར་ར་རྒྱུག་བྱས་བློ་དགའ་འགྲོ་བ་ད་ང་ཚོ་སྤང་དགོས་ཡིན་ན་དགོང་དག་འགྲོ་གི་ཡོད་པ། ང་ཚོ་ང་ལ་ཁ་ལག་ཅིག་སྟེར་རོགས་བྱེད། ལྟོ་སྟེར་རོགས་བྱེད། ཨ་ནི་མ་སྤྲད་ན་འདྲ་རེད་པ། དེ་ལ་ང་ཚོ་ཚང་མ་ལ་ད་སྐོར་ར་རྒྱབ་དགོས་པ་ད། རྣམ་པ་ཚོ་ཕེབས་རོགས་གནང་ཟེར་བྱས་ངས་འབོད་སྐུལ་ཞུ་ཡ་དེ་འདྲ་ཞིག་ཡིན། ཐུགས་རྗེ་གནང་། དང་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་བཀའ་མོལ་གནང་གི་ཡོད་རེད། ལྷག་པར་དུ་ད་ལྟ་དེ་བློ་དགའ་རང་བཙན་ལགས་ཀྱིས་ཉེ་ཆར་ཕྱི་ཟླ་7་པའི་ཚེས་2་ལ་ཁོ་རང་གི་གཅེས་པའི་ལུས་སྲོག་དེ་རང་ལུས་མེར་སྲེག་བཏང་བ་གི་དེའི་ཐོག་ནས་ད་ང་ཚོ་ཡར་གཉིད་སད་དགོས་ཀྱི་འདུག་ཁོ་རང་གིས་ཞལ་ཆེམས་བཞག་པ་ནང་བཞིན་ང་ཚོ་གི་ལས་ཀ་བྱེད་དགོས་ཀྱི་འདུག་བོད་རང་བཙན་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་གསུང་ཡས་དེ་དངོས་གནས་རྒྱུ་མཚན་དང་ལྡན་པ་རེད། ད་ལྟ་ང་ཚོ་ད་ས་གནས་ཨ་རི་ནས་གཙོས་པའི་བྱས་ནས་རྒྱ་གར་ཡུལ་གྲུ་གང་ས་ལ་ཚང་མ་ནས་ཚ་ཚ་འུར་འུར་ད་ལྟ་ལས་འགུལ་སྤེལ་གྱི་ཡོད་རེད། དེ་ཉིད་ནས་ཞུས་པ་ནང་བཞིན་ལས་སྨོན་ལམ་ཚོགས་ཡ་དང་གང་ཅིའི་ཐོག་ནས་བྱེད་ཀྱི་ཡོད་རེད། ངས་ད་འདོད་མུ་མཐུད་ནས་པཱ་ལགས་གསུང་ཡ་ལ་ད་མུ་མཐུད་ནས་བྱེད་དགོས་ཀྱི་འདུག་ད་འདུག་བསྡད་ན་འགྲིག་གི་མི་འདུག་གྲོས་ཚོགས་ནང་ནས་དེའི་ཐོག་ནས་འཆར་གཞི་ཅིག་བཏོན་དགོས་ཀྱི་འདུག་ལ་གསུང་གི་ཡོད་རེད། ང་ཚོས་ཀྱི་དེ་ལས་བསྡོམས་ནང་ལ་ཨ་ནི་ཅིག་ཞིབ་ཕྲ་བྱས་ནས་བསྐྱོད་བྱས་ཡར་ཞུ་གི་ཡིན་ཟེར་གྱི་རྒྱུ་མཚན་འདུག་ཞུ་ཡ་ཡིན། ད་ག་ནང་བཞིན་རྣམ་པ་ཚོ་མཁྱེན་ཡ་ཆེད་དུ་ཞུ་ཡ། ད་དེ་ཏ་རིག་27ལ་ང་ཚོ་རྒྱ་གར་གྱི་གྲོས་ཚོགས་ཚོགས་བསྡད་པའི་དུས་ཚོད་འཁེལ་བསྡད་དུས་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་སྤྱི་འཐུས་རྒྱུན་ལས་ཁག་ཅིག་ཨ་ནི་རྒྱ་གར་གྲོས་ཚོགས་ལ་ཐུག་བྱས་ཨ་ནི་ཞུ་གཏུག་གི་ལས་འགུལ་འདི་འདུག་སྤེལ་ཡ་གི་འགོ་ཚུགས་ཀྱི་ཡོད་རེད། བདུན་ཕྲག་གཅིག་རིང་ལ་སྤྱི་འཐུས་ཚང་མ་མཉམ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད། གང་ཡིན་ཟེར་ན་ང་ཚོ་ད་ཁག་ཅིག་ས་གནས་ལ་འཚམས་གཟིགས་འགྲོ་ཡ་གི་དུས་ཚོད་དང་མཉམ་དུ་འཁེལ་ཡོད་དུས་ཙམ་པ་ལ་ཨ་ནི་ཚང་མ་བཅར་ཐུབ་ཀྱི་མེད་དུས་སྤྱི་འཐུས་དྲུག་ཅིག་ཨ་ནི་ཁག་གཉིས་བགོ་བཤའ་རྒྱག་བྱས་གསུམ་གསུམ་བྱས་འདུག་བདུན་ཕྲག་གཅིག་རིང་ལ་ཨ་ནི་རྒྱ་གར་གྲོས་ཚོགས་འཐུས་མི་ཐུག་ཡ་དང་དེ་འདྲའི་ཐོག་ནས་ཨ་ནི་ད་ཉེ་ཆར་བློ་དགའ་རང་བཙན་ལགས་ཀྱིས་ཨ་ནི་ཞལ་ཆེམས་འདི་གཙོ་བོ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ཞུ་གཏུག་ལས་འགུལ་གྱི་འགྲོ་ཡ་ཡིན། བདུན་ཕྲག་གཅིག་རིང་ལ་འདི་ཞུ་ཡ་ཡིན། ད་ག་ནང་བཞིན་པཱ་ལགས་ཀྱིས་གསུངས་པ་ནང་བཞིན་ད་གྲོས་ཚོགས་ནང་འཆར་གཞི་ཅིག་དགོས་ཀྱི་འདུག་ལབ་ནས་ང་ཚོའི་ལས་བསྡོམས་ནང་ལ་འཁྱེར་ཆོག་ཟེར་འདི་ཞུ་ཡ་ཡིན། པཱ་ལགས་ཐུགས་རྗེ་ཆེ་ཞུ་ཡ་ཡིན། བཀའ་མོལ་འདི་འདྲ་གནང་བ་ཡིན་ན་ནི་རྒྱུ་མཚན་ཡོད་རེད། རྒྱུ་མཚན་ཡག་པོ་ཡོད་རེད། ཧ་ལོ། ཐོག་མ་དེ་ལ་ཨ་ནི་སྤྱི་འཐུས་རྣམ་པ་གཉིས་ཕེབས་པ་ལ་དགའ་བསུ་ཞུ་ཟེར་ཞུ་ཡིན། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་མི་དགོས་ཡ་དེ་ག་ཞིག་ནས་ལབ་ན་དེ་ནས་ད་ང་རང་ཚོ་དཔའ་བོ་བློ་དགའ་རང་བཙན་ལགས་རང་ལུས་མེར་སྲེག་བཏང་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཞུས་ན་འགྲིག་གི་མི་འདུག་དེ་ཞིག་བཀྲ་ཤིས་བདེ་ལེགས་མེད། འོ་དེ་ཞུ་ཡ་ཡིན། ཨ་ནི་རྣམ་པ་གཉིས་ལ་ད་དེ་ནས་ཐོག་མར་ང་ཚོ་བེ་ལ་ཀུ་པེ་ལ་ཕེབས་པ་དེ་ལ་ཡ་ཨ་ནི་དགའ་བསུ་དང་ཨ་ནི་མཉམ་དུ་ལ་རྣམ་པ་གཉིས་ལ་ང་དྲི་བ་གལ་ཆེན་ཞིག་ཡིན། རྣམ་པ་གཉིས་ལ་རེ་སྐུལ་ཅིག་ཞུ་ཡ་ཡིན། ག་ལ་ན་དེ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡ་རེ་སྐུལ་ཞིག་ཞུ་རོགས་གནང་ཟེར་ནས་དེ་ང་རང་གི་རེ་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། ད་ང་རང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ཅིག་ད་ལྟ་མིའི་ལྟ་བ་རེད། ཨ་ནི་དེ་གི་ནང་བཞིན་ནད་པ་རེད། ཨ་ནི་དེ་གི་ནང་བཞིན་ད་ང་ཚོ་ས་ཆ་འདྲ་མིན་མང་པོ་ཅིག་གི་ཅིག་ང་རང་ཚོ་བོད་པའི་གཞིས་ཆགས་ཀྱི་ནང་ལོགས་ལ་མནའ་མ་མག་པ་གནས་བསྡད་ཡོད་དེ་འདྲ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ཅིག་མནའ་མ་ཡིན་པ་ཡིན་ན་རེད། མག་པ་ཡིན་ན་ཡིན་པ་རེད། དེ་བཟའ་ཟླ་གཅིག་དེ་ང་རང་ཚོ་བོད་པ་བྱས། བཟའ་ཟླ་གཅིག་དེ་ད་ཁོ་ཚོ་ནེ་པཱལ་ཡིན་ན་རེད། མིའི་ལྟ་བ་ཡིན་ན་རེད། ད་དེ་འདྲ་བྱེད་དུས་ཀྱི་ཕྲུ་གུ་གསུམ་བཞི་གི་ཕ་མ་ལྟ་བུ་བྱས། ཨ་ནི་དེ་བཟའ་ཚང་ད་བཟའ་ཟླ་དེ་ག་རེ་ཡིན་པ་ཡིན་ན་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་རང་ལ་ར་འཚོ་བ་སྐྱེལ་བསྡད་ནས་ཨ་ནི་སོ་སོ་གི་ཅིག་ཆོས་དང་རིག་གཞུང་ག་རེ་ཐོག་ཡིན་ན་ཅིག་ད་ང་རང་ཚོ་བོད་པ་རང་གི་ཐོག་དེ་བྱས་ནས་དེ་ཡིན་དུས་བེ་ལ་ཀུ་པེ་ནང་ལ་དཔེ་མང་པོ་འདུག་དེ་གི་ནང་བཞིན་ང་རང་འདྲ་པོ་ཡིན་ན་ང་ཡང་ཚང་ཀེམ་བདུན་པ་ཡིན། ཀེམ་བདུན་པ་ནང་ལོགས་ན་མི་གཉིས་གསུམ་ཅིག་ཡོད་དེ་དུས། ཁོ་རང་ཀྱང་ཡིན་པ་ཡིན་ན་ག་དུས་ཡིན་པ་ཡིན་ན་ད་ཅིག་ང་རང་ཚོ་བོད་གཞུང་གི་ཡིག་ཆ་བཏང་དགོས་ན་རེད། སློབ་གྲྭ་གི་ཡི་གེ་ཞུ་དགོས་ན་རེད། ག་དུས་ཡིན་ན་ ཕ་མ་སོ་སོ་གི་ང་རང་ཚོ་དེབ་ལྗང་ཁུ་དེ་དགོས་ཡོད་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་ལ་དེབ་ལྗང་ཁུ་དེ་རག་གི་ཡོད་མ་རེད། དེ་རག་གི་མེད་དུས་ཙམ་པ་ལ་དངོས་གནས་དྲང་གནས་ད་ལྟ་ང་ཚོ་སྐྱེས་དམན་ཁ་ཤས་ཤིག་ཡོད། ཁོ་རང་ཀྱང་ངུ་གི་འདུག་དངོས་གནས་དྲང་གནས་དེ་ད་དེ་འདྲ་དཔེ་ང་ཚོ་ལ་དེབ་བཟོ་གི་འདུག་རག་ལྗང་ཁུ་དེ་རག་གི་མི་འདུག་ཨ་ནི་དེ་སློབ་གྲྭ་ཞུགས་དུས་ཡིན་ན་རེད། ག་དུས་ཡིན་ན་ར་དཀའ་ངལ་དཔེ་ཆེན་པོ་འཕྲད་ཀྱི་འདུག་ཟེར་ཞུ་གི་འདུག་ཡིན་པ་ཡིན་ན་ད་ཁོ་མི་རིགས་གཞན་པ་ཞིག་གི་དེབ་ལྗང་ཁུ་དེ་རག་གི་ཡོད་མ་རེད། ཡིན་པ་ཡིན་ན་ད་ང་རང་ཚོ་བོད་པ་ནང་ལོགས་རང་ལ་ཡང་མནའ་མ་མག་པ་བསྡད་བཞག་པའི་ཕྲུ་གུ་གསུམ་བཞི་གི་ཕ་མ་མི་འདུག་དེ་ཚོ་ནི་ང་རང་ཚོ་དངོས་གནས་བོད་པ་གི་ཆེད་སོ་སོ་གི་མི་ཡིན་པའི་ཐོག་ལ་ཡ་སོ་སོ་གི་བདག་པོ་རྒྱག་ནས་ཡ་ཨ་ནི་དུས་ཚོད་གང་ལ་ཡ་ཨ་ནི་ཆེད་དུས་སྐད་བཞག་ཐུབ་ན་དཔེ་མི་སྲིད་པའི་ཡག་པོ་ཡོང་ས་རེད། ཨ་ནི་དེ་ལ་ཡ་དུས་སྐད་རྣམ་པ་ཚོ་བྱ་རེད་ཀྱི་རེ་བ་དང་ཨ་ནི་དེ་ལ་ཡ་དུས་ཀྱི་རྒྱབ་སྐྱོར་ཐུབ་གནང་རོགས་བྱེད་ཟེར་ནས་འོ་དེ་སོ་སོ་རེ་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། བཀའ་དྲིན་ཆེ། ད་ཁོ་རང་གི་རེ་འདུན་བཏོན་ཏེ་མོའི་གཏམ་ཅིག་ལ་དེ་འདྲའི་བསྐུལ་ནས་ཨ་ནི་ད་མག་པ་དང་མནའ་མ་དེ་འདྲ་འགྲོ་བ་ཡིན་ན་ཕྲུ་གུ་ཚོ་ལ་དེབ་ལྗང་ཁུ་རག་གི་འདུག་ལབ་ཡོད་རེད་པ། བཟའ་ཚང་ལ། བཟའ་ཚང་ལ། ད་འདི་མི་རིགས་གཞན་པ་ཡིན་པ་ཡིན་ན། བོད་པ་མ་ཡིན་པ་ཡིན་ན། འདི་ང་ཚོ་བཅའ་ཁྲིམས་དང་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་དེ། དེ་སྔ་ཞིབ་འཇུག་ཚོགས་ཆུང་ཚར་གཉིས་སུ་བཙུགས་རེད། མི་རིགས་གཞན་པ་དང་གཉེན་སྒྲིག་བྱས་པ་ཡིན་ན་དེ་ལ་དཔྱ་ཁྲལ་ལག་དེབ་སྤྲད་དགོས་ཀྱི་འདུག་མི་འདུག་ལབ་ནས་ཞིབ་འཇུག་ཚར་གཉིས་བྱེད་དུས་ད་ལྟ་རྒྱ་གར་ཡུལ་ཁྲིམས་དང་དེ་འདྲའི་ཐོག་ནས་ང་ཚོ་སྒྲིག་གཞི་ནང་ལ་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་རྒྱལ་ཁབ་ང་ཚོ་ད་རྒྱ་གར་གཞུང་ཡོད་པ་དེ་གི་ཨ་ནི་ཁྲིམས་ཡིག་དང་དེ་འདྲའི་ཐོག་ནས་དཀའ་ངལ་འཕྲད་ནས་ད་ལྟ་བར་དུ་གཏན་འབེབས་བྱེད་ཐུབ་ཡོད་མ་རེད། དེ་ད་གཏན་འབེབས་བྱེད་མ་ཐུབ་བར་དུ་དཔེ་མ་སྲིད་དཀའ་ལས་ཁག་པོ་རེད། ཡིན་ནའི་ཕྲུ་གུ་ལ་དཀའ་ངལ་གང་ཡང་འཕྲད་ཀྱི་མ་རེད། ཕྲུ་གུ་ལ་དེབ་ལྗང་ཁུ་རག་ཡ་རེད། གང་ཡིན་ཟེར་ན་ཕ་མ་གཅིག་ང་རང་ཚོ་བོད་པ་ཡིན་པ་ཡིན་ན་དེ་ལ་དཀའ་ངལ་རྩ་བ་ཉིད་ནས་ཡོད་མ་རེད། དེ་དཀའ་ངལ་ཡོད་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་འདྲས་དེ་འདྲས་ཅིག་ཡིན་པ་ཡིན་ན་ཨ་ནི་ང་རང་ས་གནས་འགོ་འཛིན་ཡིན་ནའི་རེད། མཁྱེན་གྱི་རེད། འགྲོ་སྟངས་དེ་རྣམ་པ་ཚོ་དེ་འདྲས་དཀའ་ངལ་ཡོད་པ་ཡིན་ན་ས་གནས་འགོ་འཛིན་ལ་ཞུས་པ་ཡིན་ན་དཀའ་ངལ་དེ་སེལ་ཡ་དཀའ་ངལ་གང་ཡང་ཡོད་མ་རེད། ད་ད་ལྟ་མི་རིགས་གཞན་པ་མཉམ་དུ་གཉེན་སྒྲིག་བྱས་པ་ཡིན་ན་དེ་དཀའ་ངལ་དེ་ད་ལྟ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་སྒྲིག་གཞི་ཅིག་གཏན་འབེབས་མ་བྱས་བར་དུ་ལ་དེ་དཀའ་ངལ་སེལ་ཐུབ་ཡ་ཡོད་མ་རེད། དེ་དཀའ་ངལ་དེ་ཆེད་མངགས་སེལ་ཡ་གི་འབད་བརྩོན་མ་བྱས་པ་དང་དེ་འདྲ་གང་ཡང་མ་རེད། དེ་སྔ་ཚོགས་ཆུང་ཚར་གཉིས་ཙམ་བཙུགས་བྱས་ད་ལྟ་ཨ་ནི་ང་རང་ཚོ་ཡུལ་ཁྲིམས་དང་གང་ཅིའི་ཐོག་ནས་བལྟས་པའི་ཐོག་ནས་གཏན་འབེབས་བྱེད་མ་ཐུབ་པ་ཆགས་རེད་ཅེས་ཞུ་ཡ། ཨ་ནི་གཏན་འབེབས་ག་དུས་བྱུང་བ་ཡིན་ན་དེ་དུས་དཀའ་ངལ་སེལ་ཐུབ་རེད། ད་ངས་ཡང་ནས་ཞུ་ཡ་དེ། ནམ་རྒྱུན་ནས་ངའི་སེམས་ནང་ལ་ཡ་དེ་འདྲའི་བྱུང་ན་བསམ་ནས་ང་ལ་ཡ་རེ་བ་ཐོབ་ཀྱི་ཡོད། ཨོ་དེ་ཨེ་ནས་ཞུ་ཡ་ཡིན། དེ་མ་གཏོགས་ད་ཡ་དེ་བས་ཞུ་ཡ་དེ་དེ་འདྲ་ལྷག་ག་མེད། ང་རང་སེམས་ཀྱི་ད་རེ་བ་ཐོབ་ཀྱི་ཡིན། དེ་ག་རེ་ཡིན་ཟེར་ན་རྒྱལ་བ་རིན་པོ་ཆེ་ནས་ད་བཙན་བྱོལ་ནང་ཕེབས་པ་ནས་བཟུང་ནས། ད་འཛམ་གླིང་ནང་ལ་ཡ་ང་ཚོ་གཅིག་ལ་ངོ་མཚར་ཆེ་བའི་འཛམ་གླིང་ཀུན་ཁྱབ་ཀྱི་མཛད་པ་ཧ་ཅང་མང་པོ་བསྐྱངས་པ་རེད། ད་དེ་ལྟ་ངས་ཞུ་མི་དགོས་པ་སེམས་ལ་མཁྱེན་ས་རེད། ཨ་ནི་བྱེ་བྲག་ཨ་ནི་ཀོ་རི་ཡ་དེ་དེ་ནས་མཚོན་པའི་ཕྱི་རྒྱལ་མི་མང་པོ་ཞེ་པོ་ཅིག་གིས་རྒྱལ་བ་རིན་པོ་ཆེ་ལ་ཡ་ཆོས་ཞུ་ཡ་བཅར་ཡོད་རེད། ད་ནང་བཞིན་ང་རང་བོད་པའི་ནང་ལ་ཆ་བཞག་པ་ཡིན་ན་ཡང་ཨ་ནི་ཅིག་བརྟན་བཞུགས་བྱས་ཡོད་རེད། མཇལ་ཁ་ཞུ་ཡ་རེད། ཁྱོད་ཀྱང་ཧ་ལས་པའི་མཛད་པ་རྒྱ་ཆེན་པོ་ཞེ་པོ་ཡོད་རེད། མདོ་བརྗོད་ན་མཛད་པ་ཆོས་ཡིན་པ་ནང་བཞིན་ཆོས་མཛད་ཡ་མེད་པ་ཅིག་ཡོད་རེད། དེ་ཡིན་ན་ཡང་ཁོང་གིས་མཛད་པ་དེ་འདྲའི་ཅིག་གི་སེམས་ནས་ཡང་དངོས་གནས་དྲང་གནས་ཕྱག་བྲིས་མང་པོ་ཞེ་པོ་བརྩམས་འདུག་པ། ཕྱག་བྲིས་དེ་ཚོ་ནི་ཧ་ལས་དང་ངོ་མཚར་སྐྱེ་དགོས་ཧ་ལས་པ་རེད་ཤག་ཡིན་ན་ཡང་ད་ང་རང་ཚོ་མི་མང་ནང་ལ་ཡང་རྒན་གཞོན་བར་གསུམ་ནས་ཡང་དེབ་ཀློག་ཡ་དགའ་པོ་ཡོད་རེད། ཧ་ཅང་ཀློག་ཡོད་རེད། ཡིན་ན་ཡང་རྒྱལ་བ་རིན་པོ་ཆེ་གིས་བརྩམས་པའི་ཕྱག་དེབ་དེ་འདྲའི་མི་གཅིག་ལག་ལ་ཡང་མཐོང་ཡ་མི་འདུག་ཉི་མའི་སྐར་མ་ནང་བཞིན་རེད་ཤག་དེ་འདྲ་རེད་ཤག་ཤོད་ད། ང་རང་ཚོའི་མི་མང་ནང་ལ་ཡང་ག་རེ་ཡོད་ཟེར་ན། ཞལ་འདོན་གཅེས་བཏུས་ཀྱི་དེབ་དེ་ཚང་མ་ལ་ཡོད་རེད། དེ་ཚོ་ཀློག་ཡ་དེབ་ཞེ་པོ་ཡོད་རེད། ང་རང་ཡིན་ན་ཡང་ང་རང་ཆ་བཞག་པ་ཡིན་ན་ཞལ་འདོན་གཅེས་བཏུས་དེབ་ཡོད། དེ་ཀློག་གི་ཡོད། ཀློག་ཡ་ལ་ཆ་བཞག་པ་ཡིན་ན་མགོ་ནས་གཞུག་གུ་ད་ཚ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 ་མ་ཀློག་ཐུབ་ཀྱི་ཡོད། ཡིན་ན་ཡང་མི་ཞིག་གིས་ང་ལ་དྲི་བ་བཀོད་པ་ཡིན་ན། ཁྱོད་རང་དེབ་ཀློག་ཡ་དེ་ནི་ཡག་པོ་ཞེ་པོ་ཀློག་ཐུབ་ཀྱི་འདུག་ཡིན་ན་ཡང་ཁྱོད་རང་དེབ་ཀྱི་ནང་ནས་འགྲེལ་བཤད་ཅིག་རྒྱོབ་ཅེས་ལབ་ཡིན་ན་ང་མགོ་སྒུར་བསྡད་ཡ་རེད་ཤག་འགྲེལ་བཤད། རྣམ་པ་ཚོ་ལ་ཆེ་མཐོང་དང་བརྩི་མཐོང་མ་སྤྲད་ཁུ་ན་ང་ཚོ་གཉིས་མ་ཡོང་ནས་འགྲིག་གི་མ་རེད། ད་རྣམ་པ་ཚོ་གཟིགས་དང་། སྤྱི་འཐུས་45་ཆ་ཚང་འགྲོ་གི་འདུག་འགྲོ་གི་འདུག་ཕྱི་རྒྱལ་ལ་ཡོད་མཁན་ཕར་ཕུད་བྱས་འཚམས་གཟིགས་གཟིགས་དང་། ད་ཕྱི་ཟླ་9་པ་ནང་ལ་ཚང་མ་འགྲོ་དགོས་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་ད་ལྟ་ཕ་གིར་ཁ་པར་རྒྱག་གི་འདུག་འདི་ཡག་པོ་འདུག་ཨ་ནི་ད་ལྟ་འདི་མ་ཡོང་མཁན་དེ་ཚོ་ལ་གོ་ན་དེ་ཚོ་ཆེད་དུ་རང་ངས་ཤེས་ཀྱི་ཡོད། འདི་ཡོང་མཁན་དེར་ཡོང་མཁན་ཚོར་ག་རེ་ཞུ་གི་མེད། བོད་མི་སྒྲིག་འཛུགས་ལ་ཆེ་མཐོང་ལྡན་པའི་ཐོག་ནས་ཡོང་གི་ཡོད་རེད་མ་གཏོགས་ང་ཚོ་གཉིས་ལ་ཆེ་མཐོང་མ་རེད་ད། བོད་མི་མང་སྤྱི་འཐུས་ལྷན་ཚོགས་རྐུབ་བཀྱག་དེར་ཆེ་མཐོང་སྤྲད་ནས་རྣམ་པ་ཚོ་ཡོང་གི་ཡོད་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་མ་འོངས་པ་མ་ཡོང་མཁན་དེ་ཚོ་ཡིན་ནའི་དངོས་སུ་ཡོང་བྱས་ད་མ་འོངས་པ་སྤྱི་འཐུས་ཡོང་ཡག་གི་གང་ལྟར་ད་འགོ་ཚུགས་ཡོང་གི་ཡོད་རེད། ས་གནས་ས་ཁུལ་གྱི་ཆེད་ཡང་སྤྱི་འཐུས་ཡོང་གི་རེད། ད་ལོ་གཉིས་དང་ཕྱེད་ཀ་ཕྱེད་ཀ་བགོ་བཤའ་བརྒྱབ་དེ་དུས་ཡོང་བྱས་དངོས་སུ་དྲི་བ་དྲི་ཐུབ་ན་ཡག་པོ་ཡོད། དངོས་སུ་བསམ་ཚུལ་བཤད་ཐུབ་ན་ཡག་པོ་ཡོད་རེད། འདི་ངས་ཀྱི་ད་ལྟ་མ་ཡོང་མཁན་ཚོར་ནན་པོ་བྱས་ནས་ཞུ་གི་ཡོད་ཟེར་ཞུ་བས། ད་དུང་རྣམ་པ་ཚོ་དེ་ཡོང་མཁན་ཚོས་དྲི་བ་དྲིས་པ་ཡིན་ན་ཨ་ནི་དེ་མ་ཡོང་མཁན་ཚོ་ཉན་བསྡད་མཁན་མང་པོ་ཡོད་རེད་བ། དེ་ཚོ་ལས་གསལ་པོ་ཆགས་ཐུབ་ཡ་ཕན་གྱི་རེད་དྲན་གྱི་འདུག་བསྐྱར་དུ་ངས་དེ་ལས་ཁུངས་རང་ཡིན་རོགས། ཨ་ནི་ད་ལྟ་སྤྱི་འཐུས་དེ་མ་འདུག་བཀའ་མོལ་གནང་བའི་སྐབས་ལ་འདུག་ལྟ་ན་ལ་ཡང་སྒེར་ལ་ཕོག་མེད་པའི་དེ་འདྲའི་འདུག་རྣམ་པ་ཞིག་མཐོང་གི་འདུག་བ། དེ་ངས་ཡང་ཚང་མ་མཁྱེན་རྟོགས་ཐོག་ནས་མདུན་ལ་ཅིག་ཞུས་བཞག་ན་བསམ་སོང་། ད་ལྟ་ངས་ཀྱི་ད་ལྟ་དྲི་བ་དེ་ལ་ག་རེ་བཏང་ཡོད་ན་རེ་བ་བྱེད་ཀྱི་ཡོད་ཟེར། ཨ་ནི་གཅིག་དེ་ལ་དྲི་བ་དེ་ལ་མ་འོངས་པ་ལ་ཨ་ནི་གྲོས་ཚོགས་འཚོགས་པའི་སྐབས་ལ་ཨ་ནི་ང་རང་ཚོ་ནང་ཁུལ་ལ་བརྡབ་གསིག་མ་ཡོང་ཆེད་དུ་ལ་ཨ་ནི་ད་ལྟ་བློ་དགའ་རང་བཙན་ལ་ཉེ་ཆར་ད་ལྟ་སྐུ་ལས་འབད་བརྩོན་བྱས་པ་དེ་ལ་རྡོག་རྩ་གཅིག་སྒྲིལ་བྱེད་ལ་ནི་བཀའ་སློབ་གསལ་པོ་ཞུ་ཅིག་ཕེབས་ཡོད་རེད་བ། འདི་ཚང་མ་མཁྱེན་དགོས་པ་དེ་ངས་རབ་དང་རིམ་པ་ཞུ་མ་དགོས་ཐོག་ནས་འདི་གི་ཐོག་ལ་ད་ང་རང་ཚོ་གི་མི་མང་ནང་ནས་ད་ལྟ་རབ་དང་རིམ་པ་དེ་ཞུས་ཟིན་པ་རེད། ཨ་ཡོད་ནས་ད་ཡོད་གོང་ནས་སེ་ལི་ལ་ནས་ང་རང་ཚོ་བསྐོ་བཞག་བྱས་བྱས་45་འབྱོར་འགོ་ཁྲིད་འདི་རྣམ་པ་ཚོ་གི་རྡོག་རྩ་གཅིག་སྒྲིལ་བྱས་ཚུལ་ལས་ངེད་ཀྱི་རྣམ་པ་ཚོ་ལ་ལས་འཆར་ག་རེ་ཡོད། འཆར་གཞི་ག་རེ་ཡོད། ད་ལྟ་ཐད་ཀར་ད་ཞུ་ཐུབ་ཀྱི་མ་རེད། ཡིན་ནའི་ཡ་འདི་ནང་ལོགས་ལ་བསྐྱོད་བྱས་ཡ་སྙན་ཞུ་ཡ་མཉམ་ཞུགས་བྱས་བྱས་ཨ་ནི་གྲོས་ཚོགས་ནང་ལ་ཐག་གཅོད་ག་རེ་བྱུང་ཡོད་པ་དེ་འདི་མ་འོངས་པ་ནས་ཨ་ནི་ས་གནས་འགོ་འཛིན་དགེ་ལས་སྤྱི་འཐུས་ལ་བརྗོད་པར་དེ་ནས་མ་ང་རང་ཚོ་འདི་འདྲའི་འདི་འདྲའི་འཆར་གཞི་འདུག་ཟེར་ནས་འབྱོར་བ་ཡིན་ན་འགྲིག་གི་འདུག་ལབ་ནས་ངས་རེ་སྐུལ་ཞུས་པ་ཡིན། ཨ་ནི་ཡང་དེ་འདྲའི་ཅིག་མ་འགྲེལ་བཤད་རྒྱག་དུས་ཙམ་པ་སྒེར་གྱི་ཨ་ནི་ཅིག་ཕོག་མ་ཕོག་དེ་འདྲའི་རྣམ་པ་རུ་མཐོང་གི་འདུག་འདི་ངས་ཡང་གསལ་པོ་ཞུ་ཡ་ཡིན། ད་ལྟ་ངས་རྡོག་རྩ་གཅིག་སྒྲིལ་བྱེད་དགོས་འདུག་ཟེར་ང་དེ་སླེབས་པར་དགོས་པ་རྒྱུ་མཚན་འདི་གོང་ས་མཆོག་གིས་དེ་ཞབས་བཅགས་ལ་ཕེབས་པའི་གི་ཨ་ནི་དེ་ལས་བྱེད་རྣམ་པ་ཚོ་སྤྱི་འཐུས་རྣམ་པ་ཚོ་སྐུ་ཚབ་གཉིས་ཕེབས་ཡོད་རེད། འདི་ཆེད་དུ་ང་སླེབས་པ་ཡིན། སྤྱིར་བཏང་ནི་ང་ག་འདི་ཡིན་ལས་རོགས་དགའ་མ་དགའ་ལྟ་བ་རྩ་བ་རང་ནས་མེད། ཚང་མ་ལ་ང་བཅར་མཁན་དེ་འདི་ཡིན། དོགས་འདྲི་ལ་ག་རེ་ཡིན་ནའི་དྲི་བ་དྲི་མཁན་དེ་འདི་ཡིན་རོགས། དགའ་མ་དགའ་ད་འདི་སྒེར་གྱི་དགའ་མ་དགའ་ལས་འདི་ཁོ་རང་མི་གི་རྣམ་སྨིན་རྣམ་དཔྱོད་ཁ་ལག་ཡིན་ནའི་དགའ་མ་དགའ་ཡོད། ཁ་ཤས་མི་ཚང་གཅིག་ནང་ལོགས་ལ་ཁ་ཤས་འབྲས་དགའ་བོ་ཁ་ཤས་བག་ལེབ་དགའ་བོ་རེད། འདི་གནས་ཚུལ་ཐ་དད་རེད། ཡིན་ནའི་ད་ད་ལྟ་བློ་དགའ་རང་བཙན་ལགས་ཀྱིས་དེ་འདྲའི་ཅིག་བཀའ་མོལ་དེ་མ་ཚད་ཀྱི་ཁོ་རང་སྐུ་ལུས་མེར་བཅད་དངོས་གནས་ང་ཚོ་ནི་མིག་ཆུ་ཐོན་འདུག་ད་ངས་གསལ་པོ་གསལ་རྐྱང་ཞུ་གི་ཡོད། ཁོང་གིས་དེ་ལ་ད་ལྟ་དུས་བཀའ་མོལ་གནང་བའི་སྐབས་ལ་རྒྱ་མི་གིས་སྡུག་པོ་བཏང་ཡོང་དུས་ལ་ཁྱོད་བོད་དོན་རེད། ཁྱོད་དབུས་གཙང་རེད། ཁྱོད་ཁམས་པ་རེད། དེ་དབྱེ་བ་ཕྱེ་དགོས་མ་རེད། བོད་མི་ཡིན་པའི་ཆ་རྐྱེན་ལ་ཁོས་སྡུག་པོ་བཏང་གི་ཡོད་རེད་ཟེར་ན་གསལ་པོ་ཞུ་ཤེས་ཡོད་རེད། བྱས་ཙང་ང་རང་དངོས་གནས་ཁོ་རང་དྲང་པོ་བཤད་པ་ད་ཅི་ད་ནི་དེ་ནང་བཞིན་གྱི་རབ་དང་རིམ་པ་བོད་མི་ས་ཡ་དྲུག་ནས་ད་ལྟ་ང་རང་ཚོ་བཙན་བྱོལ་ཞུ་བའི་ཚང་མ་གི་དགོངས་པ་བཞེས་དགོས་ཆགས་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་བསམ་གྱི་འདུག་ད་ཕལ་ཆེར་ནི་འགྱུར་བ་འགྲོ་ཡོད་བསམ་གྱི་འདུག་བྱས་ཙང་འདི་གི་རྣམ་པ་ལ་བལྟས་ནས་འགོ་ཁྲིད་མཁན་ཅིག་ཡ་ད་ལང་ལ་45་འཇོག་གི་སོང་བ་སྲིད་སྐྱོང་ཟེར་འདི་རྣམ་པ་ཚོས་ཀྱི་ཨ་ནི་མ་འོངས་པ་ལ་འགོ་ཁྲིད་མཁན་གྱི་དེ་ཚོ་འཆར་གཞི་ག་རེ་ཡོད་ན་ཡ་ལས་འཆར་ལ་བསྐྱོད་བྱས་ཡ་རྣམ་པ་ཡ་ཞུས་བྱས་ཨ་ནི་མ་འོངས་པ་ལ་ནི་དེ་འདྲའི་དེ་འདྲའི་འཆར་གཞི་ཡོད་མཇུག་ལ་སྐྱེལ་ན་འགྲིག་གི་འདུག་ལམ་སང་ག་རེ་ཐག་ཆོད་དེ་བྱེད་ཐུབ་ཀྱི་མ་རེད། མི་གཅིག་གི་རྣམ་དཔྱོད་དེ་འདྲ་རེད། ང་ཡི་རྣམ་དཔྱོད་ཁོ་རང་རེད། དེ་འདྲའི་འགྲེལ་བཤད་རྒྱག་པ་ཡིན་ན་ང་ཚོས་ཀྱི་དགའ་མ་དགའ་གི་རྣམ་པ་མཐོང་གི་འདུག་མ་གཞི་རྡོག་རྩ་གཅིག་སྒྲིལ་བྱེད་ཡོང་ཡ་གི་རྣམ་པ་ཅིག་མཐོང་གི་མི་འདུག་འདི་ངས་ཀྱི་གསལ་པོ་དང་རེ་སྐུལ་རང་ཡིན། འོ་འདི་ངས་རེ་སྐུལ་རང་ཞུ་གི་ཡོད། བྱས་ཙང་འདི་ཡ་རེ་སྐུལ་ཞུས་བྱས་ཡ་གི་གྲོས་ཚོགས་རྣམ་པ་ཚོ་ལ་ཨ་ནི་དེ་འདྲའི་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཐོག་ལ་འཆར་གཞི་ཡག་པོ་ཅིག་བཏོད། ཨ་ནི་ངས་ཀྱི་མ་འོངས་པ་ལ་རེ་བ་ཡང་བྱེད་ཀྱི་ཡོད་རོགས། དེ་ནང་བཞིན་གྱི་ད་ངས་རབ་དང་རིམ་པ་ཞུ་མི་དགོས་ཐོག་ནས་འདི་ངས་ཚང་མ་ལ་ནི་རེ་སྐུལ་དང་འབྲེལ་ནས་འོ་འདི་ཞུ་ཡ་ཡིན་རྣམ་པ་ཚོ། ང་རང་སྒེར་གྱི་ཐོག་ནས་རོགས་དྲང་པོ་བཤད་དགོས། ད་ངས་ཀྱི་རོགས་སེམས་ཚེགས་མ་དགའ་ཞིག་གནད་འགག་གང་མི་འདུག་སྐབས་16་དང་17་སྐབས་ལ་དེ་ནང་ལོགས་ལ་མི་མང་ནང་ལོགས་ལ་བརྡབ་གསིག་གང་ཡོང་བ་དེ་འགོ་ཁྲིད་རྣམ་པ་ཚོ་གིས་དེ་ནང་ལོགས་ལ་བཀའ་མོལ་གནང་སྟངས་དེ་ནི་དེ་ཡིན་དགོས་རེད། འདི་མི་མང་ལ་དམིགས་བསལ་དངོས་གནས་བཤད་ན་མགོ་ཚོས་པ་ཆགས་ཀྱི་ཡོད་མ་རེད། མི་མང་གིས་མགོ་ཚོས་ནས་རྐང་བཙུགས་ནས་ང་རང་ཚོ་ཡར་བསྐོས་བཞག་བསྐོ་བཞག་གནང་བའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་བཀའ་མོལ་གནང་སྟངས་དང་རྣམ་དཔྱོད་དང་ལྡན་པའི་གི་ཚང་མ་དེང་སང་དྲ་རྒྱ་ཡར་རྒྱས་འགྲོ་དུས་ཚང་མ་གཟིགས་ཀྱི་ཡོད་རེད། དངོས་སུ་ཐོན་པ་རྡ་རམ་ས་ལ་ལ་བཞུགས་མེད་པ་ཡིན་ནའི་ས་གནས་ས་ཐོག་ག་པ་ལ་བཞུགས་ཡོད་ནའི་དྲ་རྒྱ་ནང་ལོགས་ལ་གཟིགས་ཀྱི་ཡོད་རེད། ཨ་ནི་རེ་ཟུང་གི་ཕྱོགས་ཞེན། ཨ་ནི་ལུང་པ་གི་ཕ་ཡུལ་གཅིག་པ་འདི་ལ་ལྟ་ནས་ཕྱོགས་ཞེན་བྱེད། ཨ་ནི་ནང་ཁུལ་ལ་དགའ་མ་དགའ། ང་ལྟ་བུ་ནི་དགའ་མ་དགའ་མང་པོ་ཆགས་ཡིན། ཡིན་ནའི་ང་རང་གི་ཐོག་ནས་མི་སུ་གཅིག་ལ་རོགས་རྣམ་པ་གཅིག་མེད། ང་དགའ་མ་དགའ་ག་དུས་ནས་སྐད་ཆ་བཤད་ཆོག་གི་འདུག་ཡིན་ནའི་ཕ་ཆོས་རྣམ་པ་ནི་སོ་སོ་སྒེར་གྱི་རྣམ་དཔྱོད་ལ་རག་ལས་རོགས་དགའ་མ་དགའ། ཡིན་ནའི་ང་རང་གི་ཐོག་ནས་སུ་ལ་དགའ་མ་དགའ་མེད། སྔོན་མ་ནས་ག་རེ་འཆམ་པོ་ཡོད་ད་ག་རང་ཡིན། ད་ཡ་ངེད་ཀྱིས་ད་མིང་ཞུ་བ་ཞིག་ན་ཚང་མ་མཁྱེན་གྱི་ཡོད། ད་ང་ཚོ་ལྟོ་ད་དེ་ བསྐོས་བཞག་ཡོད་པའི་མི་མིང་རྣམ་རྒྱལ་རེད། རྣམ་རྒྱལ་དབང་ལ་ཡིན། བྱས་ཙང་ར་ད་འདི་ངས་རྣམ་པ་ཚོ་ལ་རེ་སྐུལ་ག་རེ་ཞུ་ཡོད་རེད། ཚ་བ་ཚ་རེད། ཚ་བ་ཚ་རེད། ད་ད་ལྟ་ཁོང་གིས་དེ་འདྲའི་མི་བྱེད་པ་དངོས་གནས་སུ་ཡིན་ནའི་བར་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དགོས། དམིགས་བསལ་གྱི་བཙན་བྱོལ་ནང་དུ་ངས་འདི་ཚོ་ཞུ་གི་ཡོད་ཟེར་གསལ་པོ་ཞུ་ཤེས་སོང་། ད་དུང་གི་འགོ་ཁྲིད་མཁན་ཅིག་གིས་ཨ་ནི་ང་རང་ཚོའི་ལམ་སང་དེ་འདྲའི་བཀའ་མོལ་གནང་དེ་ང་བློ་ཕམ་བྱུང་སོང་། ངས་ཀྱང་ག་རེ་ཞུས་པ་ནི་དྲི་བ་དེ་གལ་སྲིད་མགོ་ཚོས་ཡོད་ན་ཚང་མ་སློབ་སྦྱོང་ཡོད་ཡོད་པ། ཡ་རེ་སྐུལ་ཞུ་ཡིན་བྱས་དངོས་གནས་གྲོས་ཚོགས་ནང་ལོགས་ལ་དེ་འདྲའི་རང་འཆར་གཞི་ག་རེ་ཡོད་ན་འཆར་གཞི་ད་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་དང་ག་རེ་དབྱེ་བ་མ་ཕྱེ་རུ་དཔེ་ཆ་བཞག་ན་ང་རང་ཚོ་གི་བཙན་བྱོལ་གཞུང་གི་ག་རེ་རེད་གོ། དབུ་མའི་ལམ་གོ། ཡ་ད་རྡོག་རྡོག་ཞུ་འོང་བྱུང་ན། ཡིན་ནའི་རང་བཙན་ཚང་མ་དགོས་རེད་བ། མི་དགོས་སུ་ཡོད་ད། རང་བཙན་མི་དགོས་མཁན་ཡོད་རེད་ཡིན་ན་སུ་ཡོད། ལེན་ཐུབ་ཀྱི་རེད། ཡིན་ནའི་ལམ་ཁ་ཁ་རོ། ཡིན་ནའི་འགྲོ་ས་དེ་གཅིག་རོ། དོན་དག་འདི་ང་རང་ཚོ་ས་ཆ་འདི་བོད་འདི་རང་དབང་དགོས་ཡ་གི་ས་ཆ་དེ་རོ། ལམ་ཁ་ཁ་རོ། ཡིན་ནའི་གཅིག་གཅིག་ལ་རོ། དམའ་འབེབས་མ་འབེབས་པའི་ཐོག་ནས། མཐོང་ཆུང་མ་བཏང་བའི་ཐོག་ནས། གཅིག་གཅིག་ལ་ཞེན་ཁོག་གོང་ས་མཆོག་གིས་ང་2018ལ་ལམ་དབུ་མའི་ལམ་ལ་ཡ་གི་མཉམ་ཞུགས་བྱེད་ཀྱི་ཡོད་དེ། ང་སྦེལ་ཀོབ་ནས་ཚོགས་མི་ཅིག་དེ་དུས་2018ལ་ཡ་གི་གྲོས་བསྡུར་ཡ་གི་ཚོགས་ཆེན་ཚོགས་པའི་སྐབས་ལ་དེ་མཇུག་ལ་གོང་ས་མཆོག་གིས་ང་ཚོ་ཉི་མ་གཅིག་སྐལ་བ་བཟང་པོ་དེ་འདྲའི་བཀའ་སློབ་ཅིག་དེ་འདྲའི་གོ་སྐབས་ཤིག་ཐོབ། ཡིན་ང་ཚོ་ཚོད་ལྟའི་ཕྱེད་ཀ་མ་ཞིག་གོ་སྐབས་དེ་འདྲའི་མ་ཐོབ་ཡོད་པ་རེད། ཡིན་ནའི་གོང་ས་མཆོག་མཉེས་པོ་བྱུང་སྟེ་ཚོད་ལྟ་གཅིག་ལ་སྐར་མ་15བཞུགས་སོང་། འདི་ནང་ལོགས་ག་རེ་བཀའ་མོལ་གནང་སོང་། ད་ལྟའི་ང་བྱ་བ་ཡོད་ཟེར་ན་ལ་དྲན་པ་ཡོད། ངེད་ཀྱི་ལམ་སྟོན་པ་འདི་ལ་ཁྱེད་རང་ཚོས་ཀྱི་ཨ་ནི་ངོས་ལེན་བྱེད་ཅེས་འདི་ནང་ལ་དམིགས་བསལ་གྱི་ལོ་གཞོན་པ་དཔེ་མི་སྲིད་ཡག་པོ་འདུག་དཔེ་མི་སྲིད་དགའ་པོ་བྱུང་སོང་ཟེར་ན་གསུངས་སོང་། ཡིན་ནའི་རང་བཙན་རྩོད་མཁན་ལ་ཡང་རང་ཚོས་ཀྱི་ཁ་དཔེ་བཤད་ཡ་སོགས་པ་དང་དེ་འདྲ་རྩ་བ་ནས་གནང་རྒྱུ་ཡོད་མ་རེད། ཡིན་ནའི་རང་བཙན་རྩོད་པ་ནི་ག་འདྲས་རྩོད་ཀྱི་མེད། སྐྲ་ལམ་བུ་རུ་ལ་ཅ་ལག་ཡར་བསྡུས་པ་ནི་ཞིག་ལེན་ཆོག་གི་དེ་ཡོད་རེད། ཡོད་མ་རེད། དགོངས་པ་ཡག་པོ་བཞེས་དགོས་རེད། དེ་འདྲ་འགྲེལ་བཤད་ད་མདོར་བསྡུས་ན། ཡང་ངེད་ཀྱི་རང་བཙན་རྩོད་མཁན་ལ་དེ་བསྡུས་པ་རེད་ལབ་དགོས་མ་རེད་ད། ངེད་ཀྱི་འགྲེལ་བཤད་རྒྱག་དགོས་ད། གསལ་བཤད། དབུ་མའི་ལམ་དེ་རྒྱ་དང་བོད་གཉིས་ཀ་ལ་ཕན་ཆེད་དུ་ལ་དབུ་མའི་ལམ་དེ་བེད་སྤྱོད་པ་རེད། མི་སྲིད་དེ་ཚང་མ་ཧ་གོ་བ་རེད་ད། ངས་ཞིབ་མོ་བ་ཐོན་རབ་དེ་རིམ་པ། ད་ད་ལྟ་ཚ་བ་ཚ་རེད་ཟེར་བ་ད་ངས་2026ར། སྤྱི་ཟླ་7པ། དེ་རིང་ཏ་རིག་19ར། ཚ་བ་ཚ་རེད། བློ་དགའ་རང་བཙན་ལགས་ཀྱིས་ཉེ་ཆར་སྤྱི་ཟླ་7པའི་གི་ཏ་རིག་2ལ་སྐུ་ལུས་མེར་སྲེག་མ་བྱས་གོང་ལ་ཁོང་གི་དགོངས་གཞི་ག་རེ་རེད་དོ། བོད་ནང་བསྡད་མཁན་ལ་དམིགས་བསལ་ཞུ་ཡས་མེད། དམིགས་བསལ་གྱི་བཙན་བྱོལ་ནང་བསྡད་མཁན་རྣམ་པ་ཚོ་ལ་ཞུ་གི་ཡོད། རྒྱ་མི་གིས་སྡུག་པོ་བཏང་ཡས་སྐབས་ལ་ཁྱོད་ཁམས་པ་རེད་ད། ཁྱོད་དབུས་གཙང་རེད་ད། ཁྱོད་ཁམས་པ་རེད་ད། ཁམས་པ་རེད་ད་ལབ་ནས་དེ་འདྲས་ཀྱི་དབྱེ་བ་ཕྱེ་བྱས་དབུས་གཙང་རེད་ད་ལབ་ནས་རྩ་བ་རང་ནས་དབྱེ་བ་ཕྱེ་གི་ཡོད་མ་རེད་ད། བོད་པའི་ཡིན་ཚད་ཆ་ཚད་ལ་ཁོས་ཀྱིས་སྡུག་པོ་བཏང་གི་ཡོད་རེད། བསད་ལ་བསད། གཏུབ་པ་ལ་གཏུབ། སྡུག་བསྔལ་ལ་གཏོང་། ཤི་བར་དཔེ་སེམས་ཤུགས་སོ། ང་ཚོ་ག་རེ་འདུག་སྐབས་གཅིག་དེ་ནས་སྟོན་པའི་སྐབས་ལ་ར་མིག་ཆུ་ཚ་ཚ་བྱེད། སེམས་པ་དེ་ཨི་མོ་ཤན་འགྲོ། ཨིན་ཇི་མ་སོང་ཨི་མོ་ཤན་འགྲོ་ཅིག་ཚོར་བ་འགྲོ་ཅིག་དེ་གྲོལ་བ་དང་ཡང་ནང་ལོགས་ལ་ཡང་ཅིག་ཇ་འཐུང་ས་དང་སྤུ་ར་ལ་ཡང་ཆོག་ཤེས་སྐད་བཤད་དེ་འདུག་རྩ་བ་རང་ནས་དེ་འགྲིག་གི་ཡོད་མ་རེད། དེ་དངོས་གནས་མགོ་ན་ཕྱི་ཉིན་ནས་རེད་བ། གཞུག་ལ་དེ་ཉིན་མི་མང་རྣམ་པ་ཚོས་ནས་དེ་དགོངས་པ་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ངས་རྣམ་པ་དེར་རེ་སྐུལ་ག་རེ་ཞུ་ཡོད་ན་ཚ་བ་ཚ་རེད། དེ་རིང་ཕལ་ཆེར་སྤྱི་ཟླ་7པའི་ཏ་རིག་20། དེ་རིང་སྤྱི་ཟླ་7པའི་གི་ཏ་རིག་19ཁེལ་རེད་བ། 2026ར། བོད་ཟླ་6པའི་ཚེས་5ཁེལ་རེད་བ། དེ་ཉིན་མོ་ནས་དེ་རིང་བཟུང་བྱས་ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་དེ་སྐུ་པར་ཐུགས་ཀྱི་ཞུ་བྱས་དམ་བཅའ་བཞག་དང་། དེ་ནང་ལ་མ་ཕེབས་དུས་ནས་དྲ་རྒྱ་ནང་ལོགས་གཟིགས་བསྡད་ཀྱི་རེད་བ། དངོས་གནས་ཚ་བ་ཚ་རེད། དེ་ངས་རེ་སྐུལ་རང་ཡིན། བྱས་ཙང་ངས་རྣམ་པ་ཚོ་ལ་སྤྱི་འཐུས་རྣམ་པ་གཉིས་དེ་ལ་སྐོར་སྐྱོད་ད་ལྟ་ལུགས་བསམ་གྱི་དེ་ཕྱོགས་མཐའ་ལ་ཕེབས་པའི་སྐུ་ངོ་རྣམ་པ་གཉིས་ངས་རེ་སྐུལ་ག་རེ་ཞུ་ཡོད་ན། གྲོས་ཚོགས་ནང་ལོགས་ལ་ད་བློ་དགའ་རང་བཙན་གྱི་དམིགས་ཡུལ་འདི་ང་རང་ཚོ་རྡོག་རྩ་གཅིག་སྒྲིལ་བྱས་ཀྱི་ཐོག་ལ་ཨ་ནི་ཡར་འདུག་གཏན་འབེབས་བྱས་ཏེ་ཡར་འདུག་ཡར་འདུག་མཉམ་ཞུགས་ཡར་འདུག་ཕུལ་བྱས་ཕེབས་རོགས་གནང་ལབ་དེ་ངའི་རེ་སྐུལ་རང་ཡིན། ཐུགས་རྗེ་གནང་། ད་ལྟ་དྲི་བ་དྲིས་པའི་ཉིན་དེར་གཙོ་བོ་ཁོ་རང་རེད་ཤག་ཡིན་ནའི་ད་ལྟ་ད་ག་ཚོད་བཤད་པ་ནས་དག་ས་གཅིག་རང་རེད། ད་ལྟ་གྲོས་ཚོགས་ནང་ལ་རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་ཁ་ས་ཡིག་ཆ་ཞིག་དགོས་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ཁོ་རང་གིས་དང་པོ་ག་རེ་དྲི་བ་དྲིས་ཡོད་ལབ་ན། ཨ་ནི་སྤྱི་འཐུས་45གིས་ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་ཡས་ལ་འཆར་གཞི་ག་རེ་ཡོད། འདི་ལ་རེད། ཨ་ནི་ སྐད་ཆ་བཤད་སྟངས་ཡིན་ནའི་རེད། རྣམ་འགྱུར་འཁྱེར་སྟངས་ཡིན་ན་རེད། འདི་ཚོའི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་བློ་དགའ་རང་བཙན་གྱི་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཀྱི་འདུག་ལབ་ཡ་འདི་གཞན་པ་ཅིག་ལ་འཁྱེར་ནས་སྐད་ཆ་བཤད་སྟངས་དང་སྤྱོད་པ་འཁྱེར་སྟངས་ལ་ཕར་སྦྱར་དགོས་པ་རང་གི་དེ་ལ་ངས་ཀྱི་ག་ལབ་ལབ་ན། གང་ཟག་སོ་སོར་སྤྱི་འཐུས་45་གི་མི་རེ་རེ་ལ་སྤྱོད་པ་འཁྱེར་སྟངས་དང་དེ་ཚོ་ལ་སུ་གཅིག་གིས་སྟངས་འཛིན་བྱེད་ཐུབ་ཡ་མ་རེད། གང་ཟག་སོ་སོ་གིས་བསམ་བློ་བཏང་དགོས་རེད། སྤྱོད་པ་འཁྱེར་སྟངས་དང་གཤིས་ཀ་དང་དེ་ཚོ། གང་ཟག་སོ་སོ་གིས་འགྱུར་བ་བཏང་ཐུབ་ན་ཐུབ་རེད་མ་གཏོགས་མི་གཞན་གྱིས་གྲོས་ཆོད་བཞག་པ་ཡིན་ན་རེད། ཨ་ནི་ཐག་གཅོད་ག་རེ་བཞག་པ་ཡིན་ན་དེ་འགྱུར་བ་བཏང་ཐུབ་ཀྱི་མ་རེད། དཔེ་བཞག་ན་ང་ཚོ་གཉིས་ཡིན་པ་ཡིན་ན་ང་ཚོ་གཉིས་ཕན་ཚུན་གྱི་སྟངས་འཛིན་བྱེད་ཐུབ་ཡ་ཡོད་མ་རེད། ཁོ་རང་གཤིས་ཀ་དེ་ངས་ག་འདྲས་སྟངས་འཛིན་བྱེད་ཐུབ། ངའི་གཤིས་ཀ་དེ་ཁོ་རང་སྟངས་འཛིན་བྱེད་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་འདི་སྟངས་འཛིན་བྱེད་ཐུབ་ཡ་མེད་ཙང་འདི་ང་ཚོ་འཆར་གཞི་གང་ཡང་མེད། ངས་འདི་ཞུ། ཐ་ན་གྲོས་ཚོགས་ནང་ལ་ཨ་ནི་ང་ཚོ་སྤྱོད་པ་འཁྱེར་སྟངས་སྐད་ཆ་བཤད་སྟངས་ཐོག་ནས་གྲོས་ཆོད་འཁྱེར་པ་ཡིན་ནའི་དང་པོ་བར་ངས་དགག་པ་རྒྱག་གི་ཡིན་སྲིད་ལ། རང་བཙན་བློ་དགའ་ལགས་ཀྱིས་ག་རེ་གསུང་གི་ཡོད་རེད། བཙན་བྱོལ་ནང་ནས་དམིགས་བསལ་ཞུ་ཡ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཡིན་པ་ཡིན་ནའི་རེད། རྡོག་རྩ་གཅིག་སྒྲིལ་ཐོག་ནས་བོད་རང་བཙན་ཆེད་དུ་ལས་ཀ་བྱེད་ཤོག་གསུང་གི་ཡོད་རེད། བོད་རང་བཙན་ཆེད་དུ་ལས་འགུལ་སྤེལ་ཤོག་གསུང་གི་ཡོད་རེད་མ་གཏོགས་ཁྱེད་རང་ཚོ་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་སྤྱོད་པ་འཁྱེར་སྟངས་འགྲིག་གི་མི་འདུག་ལབ་ཀྱི་ཡོད་མ་རེད། སྐད་ཆ་བཤད་སྟངས་དང་སྤྱོད་པ་འཁྱེར་སྟངས་འགལ་ནས་བོད་རང་བཙན་ལས་འགུལ་སྤེལ་ཡ་དང་འདི་ཚོ་ལ་གང་ཡང་ཕན་ནུས་ཐོགས་ཀྱི་ཡོད་མ་རེད། རྡོག་རྩ་གཅིག་སྒྲིལ་བྱས་ནས་ཨ་ནི་བོད་རང་བཙན་དང་ཨ་ནི་བོད་རང་བཙན་ཆེད་དུ་ལས་ཀ་བྱེད་དགོས་ཀྱི་འདུག་རང་བཙན་ལེན་དགོས་ཀྱི་འདུག་གསུང་གི་ཡོད་དུས། སྤྱི་འཐུས་45་གཅིག་པུ་གཅིག་གིས་བོད་རང་བཙན་ལེན་ཐུབ་ཀྱི་རེད་པས། ཐུབ་མ་རེད་པ། བོད་མི་ས་ཡ་དྲུག་བདུན་བོད་ལ་བཞུགས་མཁན་ཚོ་ད་ཞུ་ཡ་ཡོད་མ་རེད། བཙན་བྱོལ་ནང་བོད་མི་འབུམ་གཅིག་དང་ལྷག་ཡོད། གཅིག་དང་སྟོང་ཕྲག་50་ལྷག་ཙམ་ཡོད་ལ་ཡོད། དེ་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་རྒྱལ་ཁབ་དང་མི་རིགས་ཆེད་དུ་ལ་ལས་ཀ་བྱེད་གསུང་གི་ཡོད་ད། ང་ཚོ་བློ་དགའ་ལགས། དེ་འདྲའི་དུས་ཙམ་པ་དང་པོ་ཨ་ནི་སྤྱི་འཐུས་གང་ནས་བྱེད་དགོས་འདུག་གསུང་གི་ཡོད་རེད་པ། ད་ང་ཚོ་སྤྱི་འཐུས་གཉིས་བསྡད་ཀྱི་ཡོད་རེད། ཨ་ནི་མི་མང་ཚང་མ་ཤོག་ད་བསྡད་པ། རྡོག་རྩ་གཅིག་སྒྲིལ་དང་པོ་འདི་ནས་འགོ་ཚུགས་ད་ནི། རེད་པ། སྒང་ལ་ཡང་ལག་པ་གཅིག་པུ་ཕྱེ་སྟེ་མི་མང་གི་འགན་གཅིག་པུ་འཁུར་བ་ན་འགྲིག་མ་རེད་པ། ངས་ད་གིན་ཞུས་པ་ནང་བཞིན་རེད། ལག་པ་གཉིས་ཀྱིས་རྡོག་པ་རྒྱག་པ་མ་གཏོགས་ལག་པ་གཅིག་གིས་རྡོག་པ་རྒྱག་ཐུབ་ཡ་ཡོད་མ་རེད་པ། སྤྱི་འཐུས་45་གཅིག་པུ་གཅིག་གིས་ནི་རང་བཙན་ལེན་ཐུབ་ཡ་དང་བོད་པའི་རྒྱལ་ཁབ་དང་མི་རིགས་ཆེད་དུ་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ལོས་ཡིན། རེད་པ། ང་ཚོས་ལོས་བྱེད། ཁྱེད་རང་ཚོ་བདམས་བཞག་རྒྱུ་རེད། ང་ཚོ་གཅིག་པུ་ལ་འགན་དེ་ཡོད་ན་དབང་ཚད་ཡོད་ན། ཐ་ན་ང་ཚོས་ངས་གསལ་པོ་ཞུ་ཡ་ལ། བོད་དོན་འཐབ་རྩོད་བྱས་ད་ལྟ་ང་ཚོ་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་ཆགས་རེད། དེ་ལ་ད་ལྟ་སུ་གང་ཅིག་འགྱུར་བ་བཏང་ཡོད་མ་རེད། ད་ག་རང་གནས་བསྡད་ཡོད་རེད། ད་འདི་དབུ་མའི་ལམ་གྱི་སྲིད་བྱུས་འདི་ག་པར་འགྲོ་གི་ཡོད། ད་ལྟ་ག་པར་གནས་བབ་ལྷོད་ཡོད། ང་ཚོ་སྤྱི་འཐུས་ཡིན་ནའི་ཤེས་ཀྱི་ཡོད་མ་རེད། སྤྱི་འཐུས་ཡིན་ནའི་ཐག་གཅོད་བྱེད་ཡ་ལ་དབང་ཚད་ཡོད་མ་རེད། གསལ་པོ་ཞུ་ཡ་ལ་རྣམ་པ་ཚོ། ངེད་ཀྱི་གྲོས་ཚོགས་ནང་ལ་མང་པོ་ཞུས་ཡོད། ད་གི་དྲ་རྒྱ་ལྟ་བསྡད་ཀྱི་ཡོད་པ། སྤྱི་འཐུས་གྲོས་ཚོགས་ཀྱི། ང་ཚོ་ཤེས་དགོས་ཀྱི་འདུག་འཛིན་སྐྱོང་བཀའ་ཤག་ལ་ལབ་རོགས་གྱིས། ག་པར་སླེབས་ཡོད། ཁྱེད་རང་ཚོ་ལོ་ལྟར་རེ་རེ་ལ་ཨ་ནི་ཐབས་ཇུས་ཚོགས་འདུ་ནང་ཚོགས་ཀྱི་འདུག་འདི་ཐབས་ཇུས་ཚོགས་འདུ་ནང་ལ་ཐག་གཅོད་ག་རེ་བྱུང་རེད། ལས་ཀ་ག་རེ་བྱས་ཡོད། ལབ་རོགས་གྱིས་ལབ་ཀྱི་ཡོད་དེ་ལབ་ཀྱི་ཡོད་མ་རེད། སྲིད་སྐྱོང་གིས་ལན་རྒྱག་གི་ཡོད་མ་རེད། རྣམ་པ་ཚོ་གྲོས་ཚོགས་ནང་གཟིགས་ཡོད་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ནི་དྲི་བ་དྲིས་ནས་ལན་རག་གི་ཡོད་མ་རེད། དབུ་མའི་ལམ་གྱི་སྲིད་བྱུས་ལ་ནི་ཁོང་ཚོ་གི་ཐབས་ཇུས་ཐོག་ལས་ཀ་ག་པར་བྱས། རང་བཙན་དང་ག་པར། སྤྱི་འཐུས་45་ལ་ལག་པ་ཕར་འཆང་ས་ཡོད་མ་རེད། ཡིན་ནའི་རང་བཙན་དགོས་ཀྱི་ཡོད་རེད་པ། ང་ཚོ་ཚང་མར་དགོས་ཀྱི་ཡོད། ང་ཚོ་ལས་བོད་མི་ཚང་མར། དབུ་མའི་ལམ་གྱི་སྲིད་བྱུས་ཁོ་རང་ལ་དཔེར་ན་ང་ཚོ་ག་པར་འགྲོ་གི་ཡོད། ད་ལྟ་ག་པར་སླེབས། ལངས་ཕྱོགས་དང་ཕྱོགས་ག་པར་སླེབས་ཡོད་ཧ་གོ་གི་ཡོད་མ་རེད། ཨ་ནི། ང་ཚོ་སྤྱི་འཐུས་45་གིས་ནི་ག་རེ་བྱེད་ས་འདུག་ལམ་ཁ་ག་རེ་འདུག་ད། སྤྱི་འཐུས་ལ་ག་རེ་དབང་ཚད་ཡོད། བཅའ་ཁྲིམས་ནང་དྲི་བ་དྲི་ཡ་གི་དབང་ཚད་ཡོད། འགྲིག་གི་འདུག་ན་འགྲིག་གི་འདུག་འགྲིག་གི་མི་འདུག་ན་མི་འདུག་ལབ་ཡ་གི་དབང་ཚད་ཡོད། ལག་བསྟར་སུས་བྱེད་དགོས་རེད། འཛིན་སྐྱོང་བཀའ་ཤག་གིས་བྱེད་དགོས་རེད། ཐ་ན་ལས་འགུལ་ཅིག་སྤེལ་བ་ཡིན་ན་འཛིན་སྐྱོང་བཀའ་ཤག་ལ་གོ་བསྡུར་བྱས་ནས་བྱེད་དགོས་ཀྱི་རེད་མ་གཏོགས་སྤྱི་འཐུས་ལྷན་ཚོགས་གཅིག་པུ་ཐག་གཅོད་བྱས་ན་འགྲིག་གི་མ་རེད། གང་ཡིན་ཟེར་ན་འགྲོ་སོང་དེ་འཛིན་སྐྱོང་བཀའ་ཤག་གིས་བཏང་དགོས་ཀྱི་ཡོད་དུས། བཀའ་ཤག་གིས་འགྲོ་སོང་བཏང་གི་ཡིན། ང་ཚོ་གིས་འགྲོ་སོང་ཐབས་ཤེས་བྱེད་ཀྱི་ཡིན། ཁས་ལེན་བྱེད་ཀྱི་ཡིན་ལབ་ན། ཨ་ནི་ང་ཚོ་ལས་འགུལ་སྤེལ་ཡ་གི་ལམ་ཁ་ཅིག་ཡོད་རེད། འཛིན་སྐྱོང་བཀའ་ཤག་གིས་འགྲོ་སོང་བཏང་ཡ་གི་ཁས་ལེན་མ་བྱས་པ་ན་ང་ཚོ་ལས་འགུལ་སྤེལ་ཡ་ལ་ཐབས་ལམ་ཡོད་མ་རེད། ཨ་ནི་སུས་བཏང་གི་རེད། སྤྱི་འཐུས་ལྷན་ཚོགས་ལ་བཤད་ཡ་གི་ཐོབ་ཐང་ཡོད་རེད། སྒོར་མོ་གཅིག་བཏང་ཡ་དབང་ཚད་ཡོད་མ་རེད་ད། ང་ཚོ་ལས་འགུལ་སྤེལ་གྱི་ཡོད་ན་སྤྱི་འཐུས་ལྷན་ཚོགས་ཀྱིས་ལས་འགུལ་སྤེལ་དགོས་ལབ་ན་ལམ་སང་འགྲོ་ཆོག་ཆོག་ཡོད་མ་རེད། དངུལ་རྩིས་བཀའ་འཁྲོལ་ཞུ་དགོས། དངུལ་རྩིས་བཀའ་འཁྲོལ་སུས་ཞུ་དགོས། འཛིན་སྐྱོང་བཀའ་ཤག་གིས་ཞུ་དགོས། དེ་ནས་མཐའ་མ་བཀའ་འཁྲོལ་དེ་སྤྱི་འཐུས་ཀྱིས་སྤྲད་ཀྱི་ཡོད། དེ་ནས་དངུལ་ཐབས་ཤེས་དེ་འཛིན་སྐྱོང་བཀའ་ཤག་གིས་བྱེད་དགོས། གནས་སྟངས་དེ་འདྲ་རེད། གནས་སྟངས་མཁྱེན་པའི་ཐོག་ནས་ཨ་ནི་བཀའ་མོལ་གནང་ཁག་ཡོད་མ་རེད། སྤྱིར་བཏང་མི་མང་ཁ་ཤས་ཁག་ཡོད་མ་རེད། ཡི་གེ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་འགྲོ་སྟངས་རེད། འཛིན་སྐྱོང་གི་འགྲོ་སྟངས་རེད། ཤེས་མ་ཤེས་ཐོག་ནས་ཡོང་གི་རེད། དེ་འདྲའི་དྲི་བ་དྲིས་པ་ཡིན་ན་འགྲིག་གི་རེད། ང་ཚོ་གསལ་པོ་བཟོ་དགོས་ཡ་དེ་ གལ་ཆེན་པོ་རེད། ད་ལྟ་འདི་ཚོ་དམིགས་བསལ་ག་ཡེ་བྲིས་ཡོད་མ་རེད། ད་སྐད་ཆ་གི་འཕྲོས་རེད། ཨ་ནི་ཞོར་ལ་ཨ་ནི་རྣམ་པ་ཚོ་གསལ་པོ་བཟོ་དགོས་ཡ་དེ་རྒྱུ་མཚན་འདི་འདྲས་རེད། ད་རྡོག་རྩ་གཅིག་སྒྲིལ་དགོས་གསུང་གི་རེད། རྡོག་རྩ་གཅིག་སྒྲིལ་ད་ལྟ་ང་ཚོ་སྤྱི་འཐུས་ནི་ད་ལྟ་ཚ་པོ་ཚ་པོ་རེད། རང་བཙན་བློ་དགའ་ལགས་ཀྱིས་ཁ་ས་ཞལ་ཆེམས་བཞག་པ་དེ། ད་རྡོག་རྩ་གཅིག་སྒྲིལ་དགོས་ན་ང་ཚོ་སྤྱི་འཐུས་གཉིས་རེད་ལ་མི་མང་གི་འཐུས་མི་རེད་བསམ་ནས་རྣམ་པ་ཚོ་ཚང་མ་ཕེབས་ཤོག་དང་། འདི་ནས་འགོ་ཚུགས་ན་འགྲིག་གི་འདུག་ཨ། ཡིན་གཅིག་མིན་གཅིག་འགོ་ནས་འགོ་མ་ཚུགས་ན་བར་ནས་ཕྱིན་མི་ཆོག་མ་རེད་པ། རེད་པ། ད་ངས་མཐའ་མ་ཞུ་ཡས་དེ་ག་རེ་ལབ་ན། གང་ཟག་ལ་བརྟེན་ནས་འཛིན་སྐྱོང་ལ་སྐད་ཆ་དྲིས་ཀྱི་འདུག་གང་ཟག་ལ་བརྟེན་ནས་འཛིན་སྐྱོང་ལ་བཤད་ཀྱི་འདུག་དེ་འདྲ་གང་ཟག་ལ་བརྟེན་ནས་སྐད་ཆ་བཤད་ཀྱི་འདུག་བསམ་ན་གསལ་པོ་བཤད་རོགས་བྱེད་ཟེར་བ། ད་ང་དཔེ་བཞག་ན་ང་འཇུ་ཆེན་དཀོན་མཆོག་གང་ཟག་ལ་ཕོག་གི་འདུག་ལབ་ཀྱི་ཡོད་རེད་པ། ང་ལ་དཔེ་བཞག་དགོས་ཀྱི་རེད། ང་ད་ལྟ་སྤྱི་འཐུས་ཅིག་རེད། ང་གྲོས་ཚོགས་ནང་གི་འཐུས་མི་ཅིག་རེད། དེ་འདྲ་ཡིན་དུས་ང་རང་དཔེ་བཞག་ངས་ལབ་ཀྱི་ཡོད་རེད། ང་ལ་ཁྱེད་རང་ཚོ་གིས་སྐྱོན་བརྗོད་བྱེད་ཀྱི་ཡོད་པ་ན་ཁྱེད་རང་འཇུ་ཆེན་དཀོན་མཆོག་ཁྱེད་རང་གིས་གྲོས་ཚོགས་ནང་ལ་ཡང་མིན་ན་འཐུས་མི་དེ་ལ་གང་ཟག་ལ་བརྟེན་ནས་སྐད་ཆ་བཤད་སོང་། ཡང་མིན་ན་འཛིན་སྐྱོང་བཀའ་ཤག་ལ་གང་ཟག་ལ་བརྟེན་ནས་སྐད་ཆ་བཤད་སོང་ལབ་པ་ཡིན་ན། ཨ་ནི་ངས་གསལ་པོ་བཟོ་དགོས་དེ་ངའི་འགན་རེད། གསལ་པོ་མ་བཟོ་བས་ན་འགྲིག་གི་ཡོད་མ་རེད། ངས་མི་མང་ལ་གུས་བརྩི་དང་འབྲེལ་བའི་ཐོག་ནས་ལན་མ་བརྒྱབ་ན་འགྲིག་གི་ཡོད་མ་རེད། འགན་འཁུར་བའི་ཐོག་ནས་ལན་མ་བརྒྱབ་ན་འགྲིག་གི་ཡོད་མ་རེད། འདི་གསལ་པོ་བཟོས་ཤོག་ལབ། སྤྱི་མ་སྤང་བྱས་ཨ་ནི་རེད་པ། གྲོས་ཚོགས་ནང་གང་ཟག་ལ་བརྟེན་ནས་སྐད་ཆ་བཤད་ཀྱི་འདུག་ཨ་ནི་སྐད་ཆ་བཤད་སྟངས་འགྲིག་གི་མི་འདུག་འདི་འདྲ་ལབ་པ་ཡིན་ན། ག་འདྲས་ལན་རྒྱག་ང་ཚོས་སྤྱི་མ་སྤང་ལན་རྒྱག་པ་ཞིག་ཡིན་པ། ངས་ང་རང་དཔེ་བཞག་སྐད་ཆ་བཤད་དེ་ངས་དཔེ་དེ་ཡག་པོ་བཤད་ཤེས་ཀྱི་ཡོད་ད། སྤྱི་མ་སྤང་སྐད་ཆ་བཤད་པ་ཡིན་ན་ཁྱེད་ཚོ་གོ་ཐུབ་མ་རེད། ང་འདྲ་བོ་ཞིག་ན་ང་ལ་ཁྱེད་རང་ཚོ་སྐྱོན་བརྗོད་བྱེད་ཀྱི་ཡོད་ན། ང་དངོས་སུ་སླེབས་ཡོད་རེད། དངོས་སུ་སླེབས་དུས་ང་ལ་སྐྱོན་བརྗོད་བྱེད་ནས་བཤད་ད། དེ་གསལ་པོ་བཟོ་དགོས་ངའི་འགན་རེད། འདི་ལབ་ཡོད། མི་གཞན་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་ན་འདི་ངས་གསལ་བཤད་བྱེད་ཐུབ་མ་རེད། མི་གཞན་པ་འགན་དེ་ངས་ལེན་ཐུབ་མ་ཙང་ལས་བསྡོམས་ནང་འཁྱེར་གྱི་ཡིན་ལབ། ད་ལྟ་ངའི་ཕྱག་རོགས་ཡོད། ཁོ་རང་ལས་ཞུས་པ་ཡིན་ན་ཁོ་རང་ལས་གསུངས་ན་འགྲིག་གོ། ཁོ་རང་ད་ལྟ་གསར་པ་ཐོབ་རེད་དེ། སྔོན་མ་ཆབ་སྤྱི་འཐུས་ཅིག་གནང་མྱོང་བ་རེད། དེ་ད་ལྟ་གསར་པ་གསར་རྐྱང་དེ་འདྲ་མ་རེད། མཁྱེན་གྱི་རེད་ཁོ་རང་ཡིན་འགྲོ་སྟངས་ཚང་མ། དེ་འདྲ་ཡིན་དུས་རྡོག་རྩ་གཅིག་སྒྲིལ་གཅིག་སྒྲིལ་ལབ་ཡ་དེ་ཁ་ནས་གཅིག་པུ་མ་ཡིན་པས། ཕྱོགས་ཚང་མས་ཀྱི་འགན་འཁུར་བའི་དཔེ་མ་སྲིད་གལ་ཆེན་པོ་རེད། ལྷག་པར་དུ་གྲོས་ཚོགས་ནང་ལ་སྐད་ཆ་བཤད་སྟངས་ཀྱི་ཐོག་ནས་རྡོག་རྩ་གཅིག་སྒྲིལ་བྱེད་ལབ་ན་བྱེད་ཐུབ་ཡ་ཡོད་མ་རེད། ནི་ཡར་ཁྱི་འགྲོ་རོགས་བྱེད་པ་རེད། དེ་ཁྱི་ཐུང་མ་རེད། ང་ཚོའི་སྤྱི་འཐུས་དེ་ཡོང་རྗེས་ཐག་ཆོད་ཡིན་སྐད་ཆ་དེ་ཐག་ཆོད་ནས་བཤད་དགོས་མ། མི་མང་མགོ་སྐོར་བཏང་ན་འགྲིག་མ་རེད། གང་ཡིན་ཟེར་ན། ད་ལྟ་དཔེ་བཞག་ན་ཁོ་རང་གིས་ཁྱེད་རང་རྡོག་རྩ་གཅིག་སྒྲིལ་བྱེད་བྱས་གྲོས་ཚོགས་ནང་ཁྱི་འགྲོ་རོགས་བྱེད། ང་ཚོས་འོ་ཡ་ལ་ཁྱི་འགྲོ་ན། ཡོང་ཡས་མེད་པ་གི་སྐད་ཆ་ཅིག་ཁྱི་འགྲོ་ན་ང་ཚོའི་མི་མང་མགོ་སྐོར་ཆགས་དགོས། དེ་འགྲིག་གི་མ་རེད། ང་དེ་ཡང་བྱེད་ཡས་ཀྱི་གཤིས་ཀ་དེ་ཡོད་མ་རེད། མེད་ན་མ་རེད། རེད་ན་རེད། ང་རང་གི་ཐག་བཅད་ཐུབ་ཡས། སོ་སོ་གི་ཐག་བཅད་མ་ཐུབ་ཡས་དེ་ཡང་ཁྱི་འགྲོ་དགོས། གྲོས་ཚོགས་སྤྱི་འཐུས་ཁ་སང་ང་ཚོའི་ལས་བསྡོམས་ནང་ཁྱི་སོང་། དེ་འདྲ་བྱས་ནས་ཁྱི་འདུག་པ་ཁ་ཤས་ཀྱིས་འདུག་ང་ཚོ་སྤྱི་འཐུས་ཁ་ཤས་ཡོད་རེད། གང་གསུངས་པ་དེ་ཡང་ཁྱི་འདུག་པ། ཡིན་ནའི་དེ་འདྲའི་ནང་ནས་མི་ད་ག་ཚོད་ཁག་འགྲོ་འདུག་ད། མ་གསུངས་ན་ཐུབ་ཀྱི་མ་རེད་ལབ་དགོས་པ། མི་མང་མགོ་སྐོར་བཏང་ན་འགྲིག་མ་རེད། དེ་ང་གཤིས་ཀ་དེ་དེ་འདྲ་ཡོད་མ་རེད། ཡང་ཅིག་མེད་ན་ཡིན་མདོག་མདོག་ལབ་ཆོག་རེད། འདི་ངས་བྱེད་ཤེས་ཀྱི་མ་རེད། དེ་འདྲ་ཡིན་དུས་ང་ད་ལྟ་ཁོ་རང་ངས་གསལ་པོ་ཞིག་བཤད་དགོས་རེད། དེ་འདྲ་བྱས་ནས་ཁྱི་བྱེད་ལབ་ན་རྩ་བ་ནས་ཁྱི་ཐུབ་ས་མ་རེད། འདི་རེད། ལས་འགུལ་སྤེལ་ཡ་དེ་དེ་འདྲ་རྡོག་རྩ་གཅིག་སྒྲིལ་ལབ་ན་ད་ཡིན་ད་ཡིན་ལོས་ཡིན། ང་ཚོ་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་ནས་རྡོག་རྩ་ཁ་ས་བོད་རྒྱལ་ཁབ་དང་མི་རིགས་རང་བཙན་ཆེད་དུ་ལས་ཀ་བློ་དཀར་རང་བཙན་ལགས་ཀྱིས་ཞལ་ཆེམས་བཞིན་དུ་ལས་ཀ་བྱེད་དགོས་ལོས་ཡིན། མཐའ་གཅིག་ཏུ་དེ་ལ་རྒྱབ་སྐྱོར་ཞུ་གི་ཡོད་མ་གཏོགས་དེ་ལ་ང་ཚོ་ནི་དགག་པ་བྱེད་མི་སྲིད། གཟིགས་པ་ཆེན་པོ་མཆོག་ལ་སྐུ་པར་ཐོག་ལ་ལུས་པའི་ཆེད་ལ་སྐུ་གསུང་གུས་པ་གུས་ཕྱག་སྔོན་དུ་སོང་བའི་སྒོ་ནས། དེ་རིང་2021 སྤྱི་ཟླ་7པའི་ཚེས་19གཟའ་ཉི་མ་ཉིན་ཨ་ནི་འདིའི་མཉམ་འབྲེལ་གྱི་ཚོགས་ཁང་ནང་ལ་ཨ་ནི་ཆེད་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་18པའི་བོད་མི་མང་སྤྱི་འཐུས་སྐུ་ངོ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་སྤྱི་འཐུས་སྐུ་ངོ་འབའ་པ་ཚེ་དབང་བཀྲ་ཤིས་མཆོག་དང་། ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་མཆོག་གཞན་ཡང་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་འགན་འཛིན་རྣམ་པ། ཕྱི་མི་གཙོས་པའི་སྤྱི་མི་རྒྱབ་མགོན་རྣམ་པ་དང་། ཨ་ནི་དེའི་སྐྱབས་གནས་དགེ་འདུན་གྱི་སྡེ་ལ་ཅིག་ཁ་ཤས་ཤིག་ཕེབས་ཤག་ཁོང་རྣམ་ཚོ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་དེ་རིང་ངེད་ཀྱི་ལས་འགན་རེད་དེ་ཐུགས་རྗེ་ཆེ་ཞུ་བ་ཡིན། ཙང་ངས་ཐུགས་རྗེ་ཆེ་ཟེར་མ་དུས་ཚོད་རིང་པོ་མི་འགོར་གོང་ནས་མར་ཞུས་ཆོག་པ་བྱེད་ཙམ་ཞུ་བ་ཡིན། ཐོག་མ་དེ་སྐབས་18པའི་བོད་མི་མང་སྤྱི་འཐུས་སྐུ་ངོ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་མཆོག་དང་། སྤྱི་འཐུས་སྐུ་ངོ་འབའ་ར་ཚེ་དབང་བཀྲ་ཤིས་མཆོག་རྣམ་གཉིས་ནས་ནི་འདི་ལ་བཀའ་སློབ་གསུང་བཤད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། ས་གནས་འགོ་འཛིན་སྐུ་ངོ་དགེ་ལེགས་འབྱུང་གནས་མཆོག་ནས་ཁོང་རྣམ་གཉིས་ཀྱི་ངོ་སྤྲོད་གསུང་བཤད་གནང་བ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་ནི་མཛད་གཙོ་རྣམ་པ་དེ་ལ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་བ་ཡིན། སྤྱི་མི་གཙོས་པའི་ཨ་ནི་མི་མང་དེ་ལ་ཨ་ནི་ག་ཚོད་རེད་དངོས་སུ་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ དེ་ནས་ལས་ཁུངས་ཀྱི་ལས་བྱེད་ཚོ་ད་ད་ལྟ་ཞོགས་ཀས་ནས་ཕྱིན་དེ་རིང་རེས་གཟའ་ཉི་མ་ཉིན་ངེས་མེད་ལ་མ་ལྟོས་པར་ཁོ་རང་ཚོ་དེ་གོ་སྒྲིག་ཞུ་ཡ་བྱུང་ན་ལས་ཁུངས་ཀྱི་ལས་བྱེད་ཚོ་སོང་ཙང་ཁོ་རང་ཚོ་ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐ་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་མཐའ་དག་གཉིས་ལྷུན་གྱིས་འགྲུབ་པའི་སྨོན་འདུན་དང་བཅས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས།